ཁ་སང་དེ་གོམས་པ་སྔོན་སོང་གི་སྒྲིབ་པ་ཟེར་དེ། གོམས་པ་སྔོན་སོང་གི་དབང་གིས་སྐྱེ་བ་སྔ་ཕྱི་དུ་བསམ་བློ་བཏང་ཡོང་དུས། ག་རེ་བསམ་བློ་བཏང་དགོས་རེད་ཟེར་ཏེ། ད་ལྟའི་གནས་སྐབས་ལ་ང་རང་ཚོ་གི་རྒྱུད་ལ་མངོན་དུ་གྱུར་བཞིན་པའི་ཆགས་སོགས་ཉོན་མོངས་དེ་ཚོ་ག་འདྲའི་ཅིག་སྐྱེ་གི་འདུག་དེ་ཚོ་ལ་བརྟེན་ནས་ཨ་ནི་ད་ཅིག་དེ་ཚོ་ལ་གོམས་ཆ་དེ་འདྲའི་ཞིག་ཆེན་པོ་ཅིག་འགྲོ་ཡ་དེ། ཚེ་འདི་རྐྱང་རྐྱང་ལ་དེ་འདྲའི་ཅིག་གོམས་མི་ཐུབ་པ། ཨ་ནི་སྐྱེ་བ་དེ་ནི་གཞན་ལ་དེ་ནི་གོམས་དགོས་པ། སྐྱེ་བ་གཞན་ལ་གོམས་པ་ཡིན་ན་ཨ་ནི་གང་ནས་གོམས་ཀྱི་རེད་ཟེར་ཏེ། སྐྱེ་བ་སྔ་མ་དེ་ལ་དེ་འདྲའི་ཨོ་གོམས་ཆ་སོང་བ་དེ་འདྲའི་ཅིག་ང་གོ་དགོས་ཀྱི་རེད། ད་ལྟ་ང་ཚོ་གོམས་ཆ་ཟེར་དེ་སོང་པ་ཡིན་ན་སོ་སོ་ལ་དེ་ནི་ག་རེ་ལ་ཡིན་གོམས་ཆ་སོང་པ་ཡིན་ན་ལས་སླ་བོ་ཆགས་ཡ། དཔེར་ན་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་གི་ནང་ལ། གོམས་ན་སླ་བར་མི་འགྱུར་བའི། དངོས་དེ་གང་ཡང་ཡོད་མ་ཡིན། ང་ཚོ་བཟང་ཕྱོགས་ཡིན་ན་རེད། ངན་ཕྱོགས་ཡིན་ན་རེད། ག་རེ་ལ་ཡིན་ན་ཡང་ཆུ་ཁོ་གོམས་སོང་པ་ཡིན་ན་སོ་སོ་ལ་དེ་ནི་ལས་སླ་བོ་ཆགས་ཀྱི་རེད། དེ་བས་སྡུག་བསྔལ་ཆུང་གོམས་པས། གནོད་པ་ཆེན་པོ་བཟོད་པར་བྱོས་གསུངས་འདུག་རྒྱུ་མཚན་དེ་ཡི་ཕྱིར་ན། ཨ་ནི་ང་ཚོ་དཀའ་ངལ་འདྲ་བོ་དང་ཅིག་སྡུག་བསྔལ་འདྲ་བོ་དེ་འདྲའི་ཆུང་ཙག་ཆུང་ཙག་དེ་ལ་སོ་སོ་གི་ཏོག་ཙམ་གདོང་ལེན་བྱེད་ཡ་དང་ཏོག་ཙམ་གོམས་ཆ་བཏང་དགོས་རེད། དེ་འདྲའི་སྡུག་བསྔལ་ཆུང་ཙག་དང་ཅིག་དཀའ་ངལ་ཆུང་ཙག་གི་རིགས་ལ་ཡང་ཏོག་ཙམ་གོམས་ཆ་དང་གོམས་ཆ་དང་གོམས་ཆ་དང་དེ་འདྲ་བྱས་པ་ཡིན་ན། ཕྱིས་སུ་སོ་སོ་ལ་དཀའ་ངལ་ཆེན་པོ་དང་སྡུག་བསྔལ་ཆེན་པོ་སྐྱེ་བའི་སྐབས་ལ་ཡིན་ན་ཡང་དེ་ལ་ཡང་བཟོད་ཐུབ་པ་ཅིག་ཡོང་གི་རེད། དེ་གསུངས་འདུག་དེ་ཚོ་ཡང་ད་ང་ཚོ་མི་ཚེ་ཁོ་རང་གི་ནང་ལ་བསླབ་བྱ་ཆེན་པོ་ཅིག་རེད་དོ། རེད་བ་ཡ། མ་གཏོགས་ཁ་ཤས་ཀྱིས་ཏོག་ཙམ་ཅིག་སོ་སོ་ལ་ཅིག་སྡུག་དཀའ་ལས་འགྲོ་ཏོག་ཙམ་བྱུང་ན་ལམ་སང་དཔེ་སྐད་ངན་ཞིག་ཆེན་པོ་རྒྱབ་བསྡད་མཁན་ཅིག་འདུག་དེ་ག་རེ་ད་དེ་གི་སྐད་ངན་རྒྱབ་བསྡད་ན་སོ་སོ་ལ་ཕན་ཐོགས་པ་ཙམ་དུ་མ་ཟད་པའི་གནོད་སྐྱེལ་གི་ཡོད་རེད། རེད་བ་ཡ། སྤྱིར་བཏང་གི་ཆ་ནས་དཀའ་ངལ་བྱུང་ནས་དེ་གི་ཐོག་ལ་ཡ་དཀའ་ངལ་གཅིག་བྱས། ཡང་སོ་སོ་དེའི་སྒང་ལ་སོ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 ་གི་སེམས་ཁྲལ་བྱས་ནས་དཔེ་དཀའ་ངལ་གཅིག་བྱས། དཀའ་ངལ་གཉིས་བསགས་ཆགས་འགྲོ་གི་རེད་བ། སོ་སོ་ལ་གང་དཀའ་ངལ་ཅིག་བྱུང་བ་ཡིན་ན་དེ་ལ་ཡ་ཏོག་ཙམ་བསམ་བློ་རྒྱ་ཆེ་ཙམ་བཏང་བཞག་པ་ཡིན་ན་དཀའ་ངལ་དེ་ཡོད་རེད་དེ། དཀའ་ངལ་དེ་གི་དེ་ཙམ་གི་སོ་སོ་ལ་སྡུག་བསྔལ་དེ་སྤྲད་ཐུབ་ཀྱི་མ་རེད་བ། དེ་ཚོ་ཏན་ཏན་ཁྱད་པར་ཡོང་དགོས་ས་རེད། དེ་བས་སྡུག་བསྔལ་ཆུང་གོམས་པས། གནོད་པ་ཆེན་པོ་བཟོད་པར་བྱོས་ཟེར་བ་དེ། དེ་ཚོ་ཡང་ད་བསླབ་བྱ་ཆེན་པོ་ཡིན་ས་རེད་བསམ་གི། དེ་ཞོར་ལ་ཡང་ངས་དེ་ཅིག་ཞུ་བཞག་ན་ཡག་ག་འདུག་བསམ་གི། དེ་ནས་ད་དེ་ནས་གོམས་པ་སྔོན་སོང་གི་སྒྲིབ་པ་ཟེར་དེ་ད་དེ་འདྲ་ཅིག་རེད། ད་ང་ཚོ་སྐྱེ་བ་སྔ་ཕྱི་སྒྲིབ་པ། འདི་ནང་ལ་དེ་གསུངས་འདུག་ཆགས་སོགས་རྣམས་ངང་གིས་འབྱུང་གི་འདུག་དད་པ་དང་སྙིང་རྗེ་ལ་སོགས་པ་ངང་གིས་འབྱུང་ཐུབ་ཀྱི་མི་འདུག་དེ་ག་རེ་བྱས་རེད་ཟེར་དུས་འོ་དེ་གོམས་ཆ་འགྲོ་མི་འགྲོ་གི་དབང་གིས་རེད་ཟེར་ནས་བསམ་བློ་དེ་བཏང་དགོས་རེད། ད་དེ་ནས་བཞི་པ་མྱོང་བ་སྔོན་སོང་གི་སྒྲིབ་པ་ཟེར། འདི་ལ་མྱོང་བ་སྔོན་སོང་གི་སྒྲིབ་པ་ཡང་ཟེར་གི་རེད། དྲན་པ་སྔོན་སོང་གི་སྒྲིབ་པ་ཡང་ཟེར་གི་རེད། འོ་དེ་རེད། ད་དེ་ལ་ག་རེ་གསུང་གི་འདུག་ཟེར་དུས་སྒང་ལ། ཨ་ནི་སྐྱེས་རབས་ལས། བསམ་གཏན་གོམས་བྱས། དེ་ནི་ག་རེ། དྲན་པ་གསར་བ་ཡིས། འོ་དེ། ཚེ་རབས་སྔ་མ་དྲན་པའང་དེ་ན་ཡོད། འཇིག་རྟེན་ཕ་རོལ་དེ་ལས་རྗེས་སུ་དཔོག་ཞེས་པ་དང་ཇི་སྐད་བཤད་པའི་རིགས་པ་རྣམས་ཀྱིས་ཚེ་སྔ་མ་ཡོད་པར་གྲུབ་ཅིང་། དེ་གྲུབ་པ་ན་ཚེ་ཕྱི་མ་ཡོད་པར་ཡང་དོན་གྱིས་གྲུབ་སྟེ་གསུངས་འདུག་འོ་དེ། ང་རང་ཚོ་དེ་ནས་ཡང་ད་ཅིག་གོང་དེ་ནས་དྲན་པ་སྔོན་སོང་གི་ཐོག་ནས་དེ་འདྲའི་སྒྲིབ་པ། དྲན་པ་དེ་ནི་སྐྱེ་བ་སྔ་ཕྱི་དྲན་ཡ་དེ་གཙོ་བོ་ཅིག་ག་རེ་ཡོང་དགོས་རེད་ཟེར་དུས་སྒང་ལ་ཡང་སོ་སོ་ཅིག་ཏིང་ངེ་འཛིན་དང་དེ་འདྲ་ལ་ཡང་གོམས་ཆ་ཤུགས་ཆེན་པོ་ཡོད། ཏིང་ངེ་འཛིན་གྱི་ཅིག་ཡང་ཉམས་ལེན་འགྲོ་དེ་འདྲ་ཤུགས་ཆེན་པོ་ཡོད་པ་ཡིན་ན་ཡང་སྐྱེ་བ་སྔ་ཕྱི་དྲན་ཡ་དེ་འདྲ་ཡོང་གི་རེད། ད་དོན་དག་འདི་དེ་གསུངས་འདུག་ཨ་ནི་ད་འདི་དེ་རིང་སང་ཉིན་ཡིན་ན་ཡང་སྐྱེ་བ་སྔ་མ་དྲན་བསྡད་མཁན་དེ་འདྲ་མང་པོ་ད་ཡོང་གི་འདུག་སྐྱེ་བ་སྔ་མ་དྲན་བསྡད་མཁན། རྒྱ་གར་ནང་ལ་ཡོང་གི་འདུག་དེ་མ་ཡིན་པའི་གཞན་དང་གཞན་དག་ལ་མང་པོ་འོ་དེ་འདྲ་ཡོང་གི་འདུག་སྐྱེ་བ་སྔ་མ་དྲན་བསྡད་ཅིག་ད་དེ་སྐྱེ་བ་སྔ་མ་དྲན་པ་ཡིན་ན་དེ་འདྲའི་གང་ཟག་དེ་གིས་སྐྱེ་བ་སྔ་མ་དྲན་གི་ཡོད་རེད། ཡང་སྐྱེ་བ་སྔ་མ་ཁོ་རང་ག་རེ་བྱས་ཡོད་མེད་དང་ག་འདྲ་ག་འདྲ་ཅིག་ཤི་ཡོད་མེད་དང་ཁོ་རང་གི་སྐྱེ་བ་སྔ་མའི་ཕ་མ་ག་རེ་ཡིན་མིན་དང་དེ་ཚོ་ཚང་མ་དེ་ནི་དྲན་པ་ཙམ་དུ་མ་ཟད་པའི་དེ་ཚོ་ལ་བརྟག་དཔྱད་བྱས་ནས་ར་འཕྲོད་དེ་འདྲ་བྱས་ནས་ཚང་མ་དེ་འདྲ་ཡོང་ཡ་འདུག་ཨ་ཟེར། རེད་བ། དེ་ཡོང་གི་ཡོད་པ་ཡིན་ན་དེ་འདྲ་གི་ཁོ་རང་ལ་སྐྱེ་བ་སྔ་མ་ཅིག་ཡོད་ནས་དྲན་རེད་མ་གཏོགས་མེད་ན་དྲན་གྱི་མི་འདུག་ཁོ་ག་རེ་རེད་ཟེར་དུས་སྒང་ལ་སྐྱེ་བ་སྔ་མ་དྲན་ཡོད་རེད་ཟེར་དུས་སྒང་དྲན་པ་དེ་ཁོ་སྐྱེ་བ་སྔ་མ་ཅིག་ཡོད་ནས་དེ་དྲན་པ་རེད་མ་གཏོགས་མེད་ནས་དྲན་ཡ་ཡོད་མ་རེད། རེད་བ། འོ་དེ་གཅིག་རེད། འོ་ན་དེ་འདྲའི་དེ་ལ་དེ་འདྲའི་གང་ཟག་དེ་ཚོ་ལ་ཡང་དེ་ནས་སྐྱེ་བ་སྔ་མ་ཡོད་པ་ཡིན། ཁོ་སྐྱེ་བ་སྔ་མ་ཅིག་དྲན་ཡ་ཡོད། སྐྱེ་བ་སྔ་མ་ཅིག་ཡོད་པ་ཡིན་ན། ད་ང་ཚོ་ལ་དེ་ནས་མེད་པའི་རྒྱུ་མཚན་བཤད་ཡ་རག་གི་འདུག་རག་གི་མི་འདུག་ང་གཉིས་ད་འདྲ་གི་མ་རེད་ཟེར་ཡ་ཅིག་གི་སྐད་ཆ་ཅིག་བཤད་ཡ་རག་ན་ད་འགྲིག་གི་འདུག་དེ་ཡང་རྒྱུ་མཚན་ཁག་པོ་རེད་འདུག་ཡ། རེད་བ། ཁོ་ཚོ་ལ་སྐྱེ་བ་སྔ་མ་ཡོད་རེད། འདྲ་གི་མ་རེད། ཁོ་ཚོ་ལ་འདི་རེད་འདི་ནི་འདུག་འདི་འདུག་འདི་འདུག་ཟེར་ནས་ཡང་རྒྱུ་མཚན་ཅིག་བཤད་ཡོང་ན་ད། ང་གཉིས་བར་ལ་འདྲ་གི་མ་རེད། ང་ལ་སྐྱེ་བ་སྔ་མ་ཡོད་མ་རེད། ཕྱི་མ་ཡོད་མ་རེད། ག་རེ་བྱས་རེད་ཟེར་ན། ད་དེ་རྒྱུ་མཚན་ཞེ་དྲག་རག་གི་མི་འདུག་ཡ། ད་དེ་འདྲའི་གི་མར་ཡོང་དུས་སྒང་ལ་ཡ་དེ་འདྲའི་དེ་གང་ཟག་དེ་ལ་སྐྱེ་བ་སྔ་མ་ཡོད། སྐྱེ་བ་སྔ་མ་དྲན་དེ་ཉིད་དེ་ལ་ཡ་ཁོ་ལ་སྐྱེ་བ་སྔ་མ་ཅིག་ཡོད་ནས་དྲན་ཡོང་དུས་སྒང་ལ་ཁོ་སྐྱེ་བ་སྔ་མ་ཡོད་འགྲོ་གི་རེད། ཁོ་སྐྱེ་བ་སྔ་མ་ཡོད་འགྲོ་སོང་བ་ཡིན་ན་དེ་འདྲའི་གི་སྐྱེ་བ་སྔ་མ་དེའི་ཕྱི་མ་དེ་ད་ལྟའི་གནས་སྐབས་ཀྱི་དྲན་དེ་ཉིད་གང་ཟག་དེ་རེད་འདུག་དེ་འདི་ཁོ་ལ་གང་ཟག་དེ་ལ་སྐྱེ་བ་སྔ་མ་འདུག་ཡུལ་གྱི་སྐྱེ་བ་སྔ་མ་དེ་གང་ཟག་དེ་ལ་སྐྱེ་བ་ཕྱི་མ་འདུག་དེ་ཡོད་པ་ཡིན་ན་ད་ང་རང་ཚོ་ཡིན་ན་100%ནང་ནས་འོ་ད་སྐྱེ་བ་སྔ་མ་དང་ཕྱི་མ་ཟེར་ཡ་དེ་ཕལ་ཆེར་ཕལ་ཆེར་ཡོད་པའི་ཕྱོགས་དང་མེད་པའི་ཕྱོགས་ལ་གཉིས་བྱས་པ་ཡིན་ན་ཡོད་པའི་ཕྱོགས་ཁས་ལེན་པ་ཡིན་ན་དེ་ཚེ་སོ་སོ་ལ་ཡ་ཁེ་བཟང་མང་ང་ཡོད་ཡ་དང་ཡང་ཅིག་གང་ཅིའི་ཆ་ནས་ལས་ཀ་བྱེད་ཕྱོགས་དང་གང་ཅིའི་ཆ་ནས་དེ་ཚེ་དེ་ཁྱད་པར་ཡོང་གི་ཡོད་ས་རེད། དོན་དངོས་པོ་གནས་སྟངས་ལ་ཡོད་པ་ཅིག་དེ་ཡོད་པ་ཁས་ལེན་པ་ཡིན་ན་ཁོ་དེ་ནི་ཡག་པོ་རེད་བ་ཡ། དཔེར་ན་སངས་རྒྱས་བཅོམ་ལྡན་འདས་དང་རྒྱ་གར་གྱི་པཎ་གྲུབ་དང་བོད་ཀྱི་མཁས་པ་དེ་ཚོ་གིས་འདི་འདྲ་བྱས་ནས་སྐྱེ་བ་སྔ་ཕྱི་ཁོ་ཅིག་དཔེ་དཀའ་ངལ་མང་པོ་བརྒྱབ་ནས་བསྒྲུབས་བསྡད་ཡ་དེ་ཅིག་མེད་པ་ཅིག་ཨུ་ཚུགས་བརྒྱབ་ནས་ཡོད་པ་བཟོ་གི་ཡོད་མ་རེད་བ། རེད་བ་ཡ། མེད་རྒྱུ་ཅིག་དེ་ཨུ་ཚུགས་བརྒྱབ་ནས་ཡོད་པ་བཟོ་ན་ཆོས་སུ་ཕྱིན་མི་འདུག་ཡ། དེ་དགོས་པ་ཡ་གལ་ཅིག་ཡོད་མ་རེད་བ། ད་ཁོ་རང་ཚོ་གི་དཔེ་ཉམས་མྱོང་གི་གྲུབ་ད་ག་ཚད་ཅིག་ཨོ་ད་སྐྱེ་བ་སྔ་ཕྱི་ཡོད་རེད། ད་ཡོད་ཡ་ག་རེ་ཟེར་སངས་རྒྱས་ཀྱིས་གསུངས་ཡོད་རེད། སངས་རྒྱས་ཀྱི་མདོ་གི་ནང་ལ་གསུངས་ཡོད་རེད། དེ་དཔེ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་རེད། དེ་འདྲའི་འདྲ་བོ་ཅིག་བྱས་བསྡད་པ་ཡིན་ན་དེ་ཙམ་མ་རེད་དོ། ཁོ་ཚོ་གི་ཉམས་མྱོང་གི་ཐོག་ནས་གྲུབ་རྒྱུ་ཅིག་དེ་ང་ཚོ་ལ་བཤད་བསྡད་དགོས་རེད། དེ་འདུག་ཡོད་དེ་གང་ལ་ང་ཚོ་ཚེ་འདི་ཟེར་ཡ་དེ་ལོ་80་90་གི་ཡུན་ཚད་ཅིག་རེད། ཚེ་འདི་ཟེར་ཡ་དེ་རེད་བ་ཡ། ཚེ་འདི་ཟེར་ཡ་དེ་ལོ་80་90་གི་ཡུན་ཚད་ཅིག་རེད། སྐྱེ་བ་ཕྱི་མ་ཟེར་ཡ་དེ་དཔེ་གྲངས་མེད་པ་ཅིག་རེད། དེ་ནི་གོང་ལ་ལོ་80་90་གི་གནས་སྐབས་ཀྱི་བདེ་བ་དང་སྡུག་བསྔལ་སེལ་ཐབས་བྱེད་པ་ལ་དགའ་གི་རེད། དཔེ་ལོ་མང་པོ་དང་དཔེ་སྐྱེ་བ་མང་པོ་གི་དེ་ནི་སྡུག་བསྔལ་སེལ་ཐབས་ལ་འབད་རྩོལ་བྱས་ན་དགའ་གི་རེད་ལབ་ན། ད་དེ་གདམ་ག་བྱེད་དགོས་ཀྱི་འདུག་རེད་བ། ང་ཚོ་དཔེར་ན་ཉི་མ་གཅིག་ལ་སོ་སོ་སྐྱིད་པོ་བཏང་ནི་དགའ་གི་རེད། ཉི་མ་10་20་དེ་འདྲ་ལ་སྐྱིད་པོ་བཏང་ཡོད་ན་དགའ་གི་རེད་ལབ་ན། ད་ཉི་མ་གཅིག་དེ་ང་སྐྱིད་པོ་བཏང་གི་ཡིན་ལབ་དེ་ཉིད་བྱས་ན་ད་དཔེ་མི་གླེན་པ་བརྩི་གི་རེད་བ་ཡ། རེད་བ་ཡ། ད་ཁོ་ག་རེ་ཟེར་དེ་ཉི་མ་རིང་ཐུང་བྱས་ན་གཅིག་དེ་ལ་ཉི་མ་10་འདྲ་བོ་20་འདྲ་བོ་དེ་འདྲའི་ཅིག་སོ་སོ་ལ་སྐྱིད་པོ་བདེ་པོ་དེ་འདྲའི་བཏང་ཡོད་ཅིག་ཁྱོད་རང་དེ་ཉི་མ་གཅིག་དང་དེ་གཉིས་ག་རེ་གདམ་གི་ཡིན་ཟེར་ན། ཉི་མ་10་སོ་སོ་ལ་དེ་འདྲའི་སྐྱིད་པོ་དང་དེ་འདྲའི་གི་སོ་སོ་ལ་སྡུག་བསྔལ་མེད་པ་ཅིག་ཡོང་ཡ་ཡོད་ན་ངས་དེ་གདམ་གི་རེད་ཟེར་གི་རེད་མ་གཏོགས། འོ་ཉི་མ་གཅིག་དེ་གདམ་གི་རེད་ཟེར་མཁན་སུ་གང་ཡོད་མ་རེད་བ། རེད་བ། འོ་དེ་ནང་བཞིན་ང་ཚོ་ཡིན་ན་ཡང་ག་འདྲ་བཤད་དགོས་རེད་ཟེར་ཏེ་ཚེ་འདི་ལ་ཡང་བདེ་པོ་དང་སྐྱིད་པོ་དགོས་ཀྱི་འདུག་ཟེར། ཡིན་ན་ཡང་ཚེ་འདི་ཡི་བདེ་བ་དང་སྡུག་བསྔལ་དེ་འདྲའི་རྐྱང་རྐྱང་གི་ཆེད་དུ་མགོ་མ་འཁོར་ཟེར། མ་གཏོགས་སྐྱེ་བ་ཕྱི་མ་ཟེར་ཡ་དེ་ཡོད་རེད་ད་ཟེར། སྐྱེ་བ་སྔ་མ་ཟེར་ཡ་དེ་འདུག་ཨ། སྐྱེ་བ་སྔ་མ་ཡོད་ན་སྐྱེ་བ་ཕྱི་མ་ཟེར་ཡ་དེ་ཡོད་འགྲོ་རེད། ད་སྐྱེ་བ་ཕྱི་མ་ཡོད་པ་ཡིན་ན་སྐྱེ་བ་ཕྱི་མ་ཡང་ང་ཚོ་ནང་བཞིན་བྱས་ནས་དེ་ནས་ལུས་འདྲ་མི་འདྲ་ལེན་ནས་འགྲོ་གི་རེད། ལུས་འདྲ་མི་འདྲ་ལེན་པའི་སྐབས་ལ་ཡིན་ན་སོ་སོ་ལ་སྡུག་བསྔལ་འདྲ་མི་འདྲ་དང་གཅིག་པ་གཅིག་རྐྱང་ཡོང་གི་རེད་མ་གཏོགས། ད་སྐྱེ་བ་གསར་པ་ཅིག་ལེན་དུས་སྒང་ལ་སྡུག་བསྔལ་ཁྱོན་ནས་མེད་པ་ཆགས་འགྲོ་ཡ་དེ་འདྲའི་རྩ་བ་ཉིད་ནས་མ་རེད། འོ་དེ་སོང་། དཔེར་ན་ང་ཚོ་དེ་སྲིད་པ་འཁོར་ལོ་དང་དེ་ཚོ་ནང་ལ་རི་མོ་བྲིས་འདུག་རེད་བ། འོག་དེ་ལ་དམྱལ་བ་ཡི་དྭགས་དུད་འགྲོ་ཟེར། སྒང་དེ་ལ་ལྷ་དང་མི་ཟེར། འོ་དེ་ནས་བྲིས་འདུག་དེ་སྒོར་སྒོར་འདི་ནས་ཅིག་བྲིས་འདུག་དེ་ག་རེ་མཚོན་གི་རེད་ཟེར། འཁོར་བ་ཟེར་དེ་མཚོན་གི་རེད། འཁོར་ཟེར་དེ་སྒང་ལ་སྐོར་ར་རྒྱག་ཡ་དེ་རེད་ཟེར། ང་ཚོ་ཡིན་ན་ཡང་དེ་ནས་ཁོ་སྐྱེ་བ་ལེན་ཡ་དེ་ཁོ། དེ་ལྔ་པོ་གང་རུང་ལ་སྐོར་ར་བརྒྱབ་ནས་བསྡད་གི་རེད་ཟེར་དེ་དོན་དག་དེ་རེད། འོ་ན་དེ་ལྔ་པོ་གང་རུང་ལ་སྐོར་ར་རྒྱག་ཡ་དེ་ང་ཚོ་ཅིག་སོ་སོ་རང་དབང་གི་ཐོག་ནས་སྐོར་ར་རྒྱག་དགོས་ཡོད་རེད་པས་ཟེར་ན་དེ་རེད་མི་འདུག་ཡ། རེད་བ། ག་རེ་རེད་ཟེར་དུས་སྒང་ལ་དེ་ཁོ་རྒྱུ་རྐྱེན་ཅིག་གི་དབང་གིས་འཁོར་བཅུག་གི་ཡོད་རེད། རྒྱུ་རྐྱེན་དེ་ག་རེ་རེད་ཟེར་དུས་སྒང་ལ། འོ་རྒྱུ་རྐྱེན་དེ་སོ་སོ་གི་རྒྱུད་ཀྱི་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་ལ་སོགས་པ་དང་དེ་ལ་བརྟེན་ནས་ལས་འདྲ་མི་འདྲ་ལས་ཀ་འདྲ་མི་འདྲ་བྱེད་ཡ་དེ་ལ་བརྟེན་ནས་དེ་ནང་ལ་འཁོར་བཅུག་ཡོང་གི་རེད། འོ་ད་དེ་འདྲ་གསུང་གི་རེད། འདི་ནི་ང་ཚོ་བལྟས་ཚེ་ཕུགས་རྒྱང་རིང་པོ་ལ་ཡ་བསམ་བློ་ཅིག་བཏང་། ཚེ་འདི་ལ་ཡ་སོ་སོ་བདེ་པོ་སྐྱིད་པོ་དགོས་ཀྱི་རེད་ལ། སྐྱེ་བ་ཕྱི་མ་དེ་ལ་ཡ་བལྟས་ཚེ་བསམ་བློ་ཅིག་བཏང་ཐུབ་པ་ཡིན་ན། དེ་ནི་བལྟས་ཚེ་སོ་སོ་སྐྱེ་བ་ཕྱི་མ་ལ་ཡ་སྡུག་བསྔལ་མྱོང་མ་དགོས་པ་ཅིག་འོ་དེ་འདྲ་ཆགས་ཀྱི་རེད། མ་གཏོགས་སྐྱེ་བ་ཕྱི་མ་ད་ཡོད་ངེས་ཅན་ཅིག་ཆགས་ཡོད་པ་ཡིན་ན། ད་སྐྱེ་བ་ཕྱི་མ་དེ་ལ་མ་ཤི་ནས་དཔེར་ན་ད་འདི་ནས་སྐབས་ལ་ང་ཚོ་མཐོང་བཞིན་པ་གི་ཁྱི་འདྲ་བོ་དང་ཡང་ན་དེ་ཅིག་བ་ཕྱུགས་འདྲ་བོ་དང་དེ་བྱ་དེ་འདྲ་བོ་དེ་འདྲའི་སྐྱེ་བ་ལེན་སོང་ན་ད་ག་འདྲ་ཡོད་ས་རེད། རེད་བ་ཡ། དེ་ཚོ་ལ་མི་གི་འཐབ་རྩོད་ག་འདྲ་ཅིག་བཏང་གི་འདུག་རེད་བ། ཁྱི་དང་དེ་འདྲ་ཅིག་ལ་སྐྱེ་བ་ལེན་སོང་། གལ་སྲིད་ཉི་མའི་ཅིག་དེ་འདྲའི་འཐབ་རྩོད་མ་བཏང་བ་ཡིན་ན་ད་ཁོ་ཚོ་གླེན་ཞིང་གཏི་མུག་པ་སྐད་གུ་ཅིག་མ་ཤེས་གི་ཨ་ནི་དཀའ་ངལ་ཁོ་རང་གི་ནང་ལ་བསྡད་དགོས་ཡ་ཅིག་ཆགས་ཀྱི་འདུག་སོ་སོ་དེའི་སྐྱེ་བ་དེ་ཡིན་ན་ག་འདྲ་ཅིག་ཡོད་ས་རེད། དེ་སོ་སོ་གི་སེམས་ཀྱི་ཐོག་ལ་ཚོར་བ་ཅིག་སླེབས་ཅིག་ན་ཅིག་ཡོང་ཡ་འདུག་རེད་བ་ཡ། ཕར་ཕྱོགས་ལ་སྡུག་བསྔལ་མྱོང་བཞིན་པ་ཅིག་ཨ་ཙི་ཁོ་པས་དེ་སྙིང་རྗེ་དེ་ན་ཚ་དང་ཐར་བ་ཤོག་བསམ་པ་འདྲ་བོ་ཡིན་ན། ཁོ་མཐོང་བའི་ཚེ་གནས་སྐབས་དེ་ལ་སེམས་ལ་ཚོར་བ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་ཕར་འགྲོ་བཞག་པ་ཡིན་ན་དེ་ཙམ་སླེབས་ཀྱི་མི་འདུག་ཨ་ནི་ཁོ་དེ་འདྲ་ཅིག་མྱོང་བ་འདུག་ད་དེ་དངོས་གནས་དྲང་གནས་དཔེ་ཧ་ཅང་གི་སྡུག་བསྔལ་ཆེན་པོ་ཅིག་རེད་ཤག་དཔེར་ན་ང་ཁོ་ཡིན་ན་ད་ང་ག་འདྲ་ཡོད་ས་རེད་བསམ་བློ་ཅིག་བཏང་ན། ང་ཚོ་ང་ཟེར་ཡ་དེ་རྩ་བ་ཆེན་པོ་ཡིན་སོང་ཙང་ཡང་ང་དེ་ཡིན་ན་ད་ག་འདྲ་ཡོད་ས་རེད་བསམ་བློ་འགྲོ་ཅིག་སེམས་ལ་ཡ་ཚོར་བ་མ་འདྲ་ཅིག་སླེབས་ཡ་འདུག་རེད་བ། ཡ་ད་དེ་འདྲའི་འགྲོ་བ་ཡིན་དུས་གང་ལ་ང་ཚོ་དེ་འདྲའི་གི་ལུས་སྡུག་ག་སྡུག་ག་ཅིག་མ་ལེན་པ་ལུས་རྟེན་དུ་ཡིན་ན་བཟང་པོ་ཅིག་ཐོབ་པ་ལ་ཡ་ད་ ཨོ་དེ་འདྲ་གི་ཅིག་བསམ་བློ་རྒྱ་ཆེ་དེ་ཆེ་ཙམ་བཏང་དགོས་རེད་གསུང་གོ། འདི་ནང་ལ་དེ་གསུངས་འདུག་གྲུབ་སྟེ། ཚེ་སྔ་མ་ནས་འདི་འོང་ཞིང་འདི་ནས་ཕྱི་མ་མི་འགྲོ་བའི་རྒྱུ་མཚན་བཤད་དུ་མེད་པའི་གནད་ཀྱིས་སོ། འོ་དེ་རེད། ཚེ་སྔ་མ་ནས་འདི་ལ་སྐྱེ་དགོས་ཡོད་པ་ཡིན་ན་ད་འདི་ནས་ཕྱི་མ་ལ་མི་འགྲོ་བའི་རྒྱུ་མཚན་ཡོད་མ་རེད། དེ་དངོས་གནས་རེད་བ་ཡ། སྐྱེ་བ་སྔ་མ་དེ། ཁོ་ལ་སྐྱེ་བ་སྔ་མ་ཅིག་ཡོད། དེ་སྐྱེ་བ་སྔ་མ་དེ་མར་ཤི་འགྲོ་དུས་སྒང་ལ་མེད་པ་མར་མེ་ཤི་བ་ནང་བཞིན་གྱི་ཁོ་མེད་པ་མ་ཆགས་ནས་ཁོ་མར་རྒྱུན་མཐུད་ནས་ད་འདི་གི་སྐྱེ་བ་འདི་བླངས་ཡོད་པ་ཡིན་ན། ད་འདི་མར་ཤི་འགྲོ་དུས་སྒང་ལ་ཡང་ཁོ་མེད་པ་ཆགས་མ་འགྲོ་བ་ཡང་སྐྱེ་བ་གསར་བ་ཅིག་ལེན་དགོས་ཀྱི་རེད། དེ་མི་ལེན་པའི་རྒྱུ་མཚན་ཡོད་མ་རེད། འོ་དེ་གསུངས། ང་ཚོ་མར་མེ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཁོ་སྣུམ་དུ་མར་ཟད་འོང་དུས་སྒང་ལ་ཁོ་རྫོགས་འགྲོ་གི་འདུག་ཤི་འགྲོ་གི་འདུག་མེད་པ་ཆགས་འགྲོ་གི་འདུག་རེད་བ་ཡ། ཁོ་མེད་དུ། འོ་དེ་ནང་བཞིན་ང་ཚོ་དེ་འདྲའི་འདྲ་བོ་ཅིག་རེད་བས། ད་ལྟ་འདི་ལུས་རྟེན་འདི་བླངས་བསྡད་ཡོད་རེད། འདི་ལུས་རྟེན་འདི་ཁོ་ད་ང་ཚོ་ཡིན་ན་ཡོངས་གྲགས་ཀྱི་དེ་ནས་ཤི་འགྲོ་འོང་དུས་སྒང་ལ་ད་ག་རང་མེད་པ་ཆགས་འགྲོ་གི་རེད་བས། ལུས་པོ་དེ་འདི་གཟུགས་པོ་དེ་ཁེངས་འགྲོ་ནས་ཕར་ཤིང་རྩིག་ད་དེ་འདྲའི་སྒོ་ནས་མེ་སྲེག་བཏང་འོང་དུས་སྒང་ལ་ད་ག་རང་དེ་ལ་ཆགས་འགྲོ་གི་རེད་བས་ཟེར་ན། འོ་ད་དེ་ཆགས་གི་མ་རེད། ཁོ་འདི་ལུས་པོ་དེ་ཁོ་མེ་སྲེག་བཏང་བཞག་དགོས་རེད་མ་གཏོགས། འོ་ང་དང་དེ་ནི་རྣམ་ཤེས་དང་དེ་ལ་བརྟེན་པའི་ང་ཟེར་ཡ་དེ་འཇིག་རྟེན་ཕྱི་མ་ལ་འགྲོ་གི་རེད། འོ་དེ། དེ་འདི་གོང་ལ་རྒྱལ་སྲས་ལག་ལེན་སོ་བདུན་མའི་ནང་ལ་ཡ་ག་རེ་གསུང་གི་འདུག་ཟེར་དུས། ཨ་ནི། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན་གསུངས་འདུག་ད་དེ་གི་ག་རེ་གསུང་གི་ཡོད་རེད་ཟེར་དུས། ང་ཚོ་ཡུན་རིང་པོ་ལ་འགྲོགས་པའི་ད་སོ་སོ་གི་ནང་མི་དང་དགའ་ས་ཉེ་ས་ཚང་མ་ཡང་སོ་སོ་ཤི་བའི་གནས་སྐབས་དེ་ལ་ཚང་མ་དེ་བྲལ་ནས་འགྲོ་ཡ་རེད། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། སོ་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 བྱས་ནས་བྲལ་ནས་འགྲོ་ཡ་རེད་མ་གཏོགས། ད་ང་ཚོ་དཔེ་ཚེ་འདི་ལ་ཡ་དཔེ་རྒྱུན་རིང་པོ་མཉམ་དུ་བསྡད་ཡིན། དཔེ་ང་ཚོ་དཔེ་དགའ་པོ་ཉེ་པོ་ཞེ་པོ་ཡིན། ད་ང་ཚོ་མཉམ་དུ་འགྲོ་ཟེར་ས་རག་གི་མ་རེད། སོ་སོ་ཤི་བའི་གནས་སྐབས་དེ་ལ་སོ་སོ་གཅིག་པུ་འགྲོ་ཡ་རེད། གཞན་དག་ཚོ་ཚང་མ་བཞག་ནས་འགྲོ་ཡ་རེད། ཨ་ནི་སོ་སོ་གསོན་པའི་རིང་འདི་ལ་ཡང་སོ་སོ་གི་དཀའ་ངལ་མང་པོ་ཅིག་བརྒྱབ། ད་ཅིག་དཔེ་ཅིག་ཤ་ཐང་ཐང་དཔེ་ཐང་ཆད་ཆད་བྱས་ནས་དཔེ་ཅིག་བསགས་འཇོག་མང་པོ་ཅིག་སྒོར་མོ་ཡིན་ན་རེད། དེ་ནང་བཞིན་གྱི་ཅ་ལག་ཡིན་ན་རེད། དཔེ་མང་པོ་ཅིག་བསགས་འཇོག་བྱས་ནས་དེ་འདྲའི་དཔེ་ཞེ་པོ་ཅིག་བསགས་བཞག་ཡོད་པ་ཡིན་ན་ཡང་། དེ་ཚོ་ཚང་མ་ཡང་སོ་སོ་ཤི་འགྲོ་དུས་སྒང་ལ་ཏག་ཏག་བཞག་ནས་འགྲོ་གི་རེད་མ་གཏོགས་ཡང་ཁྱེར་ས་རག་གི་ཡོད་མ་རེད། འོ། ད་ག་ནང་བཞིན་གྱི་ཨ་ལས་དེ་གཞན་དག་དང་ཕར་ཙམ་ཞོག་ད་ཁྱེད་རང་ལ་དེ་ནས་དཔེ་ཁོ་འཇིག་རྟེན་འདིའི་ཁམས་ལ་ཡོང་དུས་སྒང་ལ་མཉམ་དུ་ག་རེ་ཡོང་ཡོད་རེད་ཟེར་དུས་སྒང་ལ། ལུས་པོ་འདི་དང་མཉམ་དུ་འཇིག་རྟེན་འདིའི་ཁམས་ལ་སྐྱེ་འགྱུར་རེད། ཡིན་ནའང་འཇིག་རྟེན་ཕྱི་མ་ལ་འགྲོ་དུས་སྒང་ལ་སོ་སོ་འཇིག་རྟེན་འདིའི་ཁམས་ལ་ཡང་གསར་དུ་སྐྱེ་བའི་སྐབས་ལ་ཡང་མཉམ་དུ་ཡོང་མཁན་གྱི་ལུས་པོ་འདི་ཡང་དེ་གཉིས་ས་སྒང་ལ་ཡང་བཞག་ནས་འགྲོ་ཡ་རེད། དཔེར་ན་ང་ཚོ་མགྲོན་པོ་འདྲ་བོ་ཅིག་ཡིན་པ་ཡིན་ན། ཁོ་ཉི་མ་གཅིག་གཉིས་ཅིག་མགྲོན་ཁང་ནང་ལ་བསྡད། དེ་ནས་ཁོ་མགྲོན་ཁང་ནང་ནས་མར་ཐོན་ནས་འགྲོ་བཞག་གི་རེད་མ་གཏོགས་མགྲོན་ཁང་ནང་ལ་དེ་རྒྱུན་དུ་བསྡད་གི་མ་རེད། འོ་དེ་ནང་བཞིན་ང་ཚོ་གི་ལུས་པོ་དེ་ཡང་མགྲོན་ཁང་ནང་བཞིན་རེད། འོ་དེ་ཡིན་དུས་སྒང་ལ་རྣམ་ཤེས་དེ་མགྲོན་པོ་ནང་བཞིན་དེ་རེད། དེ་ཡིན་དུས་སྒང་ལ་ཁོ་ནམ་ཞིག་གི་ཚེ་ན་ཐོན་ནས་འགྲོ་བཞག་གི་རེད། ལུས་པོ་དེ་བཞག་ནས་འགྲོ་གི་རེད་མ་གཏོགས་ལུས་པོ་དེ་ངས་མཉམ་དུ་ཁྱེར། ད་ལྟ་བར་དུ་ངས་ཉར་ཚགས་བྱས་ཡིན། ད་ངས་ཕྱི་མ་ལ་ང་རང་མཉམ་དུ་ཁྱེར་འགྲོ་གི་ཡིན་ཟེར་ནས་ཁྱེར་ས་རག་གི་མ་རེད། དེ་ཡིན་དུས་སྒང་ལ་ཚེ་འདི་བློས་བཏང་རྒྱལ་སྲས། བྱས་ཙང་འཆི་ཁ་ལ་མོ་དང་ང་ཚོ་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཟེར། སྐྱེ་བ་ན་ཡ་རྒ་ཡ་འཆི་ཡ་འོ་དེ་ཚོ་རེད། དེ་འཆི་བའི་གནས་སྐབས་དེ་ལ་དཀའ་ངལ་ཆེ་ཤོས་ཅིག་རེད། འཆི་བའི་གནས་སྐབས་དེ་ལ་དཀའ་ངལ་ཆེ་ཤོས་དེ་དེའི་སྐབས་དེ་ལ་དེ་ཚོ་དེ་ཙམ་གྱི་ཕན་ཐོགས་ཀྱི་མི་འདུག་ཨ། དེ་མ་གཏོགས་ན་དེ་ཚོ་ལ་ཧ་ཅང་གི་ཚེ་འདི་ལ་ཡ་དེ་ཚོ་ལ་ཡ་ཆགས་ཞེན་ཤུགས་ཆེན་པོ་བྱེད། དེ་ཚོ་ལ་དམ་འཛིན་ཤུགས་ཆེན་པོ་བྱེད། འོ་དེ་འདྲ་བྱས་ནས་དཔེ་བློས་མ་ཐོངས་ནས་དཔེ་བློ་གི་འཛིན་པ་ཤུགས་ཆེན་པོ་དེ་འདྲ་མ་བྱེད། འོ་ཚེ་འདི་གི་འོ་དེ་འདྲའི་དེ་ཚོ་ལྟོ་གོས་གཏམ་གསུམ་དེ་ཚོ་ལ་ཡ་ཧ་ཅང་གི་ཆགས་ཞེན་ཆེན་པོ་མ་བྱས་ནས་དེ་ཚེ་བློས་བཏང་བྱེད་དགོས་ཀྱི་རེད། འོ་དེ་གསུངས། ཡང་དེ་འདྲའི་གི་མ་བྱེད་འོང་དུས་སྒང་ལ་ཚེ་འདི་ལ་ཡ་སྐད་ཁུ་ཅིག་དགོས་ཀྱི་མ་རེད། ཚང་མ་དེ་མེད་པ་བཟོ་བཞག་དགོས་རེད། གཏོར་བཞག་དགོས་རེད། དེ་འདྲ་ཟེར་དགོས་མ་རེད། རེད་བ་ཡ། ཚེ་འདི་ང་ཚོ་མི་ཚེ་དེ་ནས་མིའི་སྤྱི་ཚོགས་ནང་ལ་བསྡད་དགོས་དུས་སྒང་ལ་ཡ་ཁོ་ཟ་ཡ་དང་གོན་ཡ་དེ་འདང་ངོ་ཤེས་ཅིག་དགོས་ཀྱི་རེད། ཡིན་ན་ཡང་དེ་ཁོ་ཅིག་དེ་ཙམ་གྱིས་ཆོག་པ་ཟིག་འདུག་གོས་ལོག་ཅིག་ཡོད་ན་ཡང་ཁོ་གཉིས་གསུམ་ཅིག་ཡོད་པ་ཡིན་ན་དེ་གི་འགྲིག་པ་འདྲ་བོ་ཅིག་འོ་དེ་ནི་དེ་འདྲའི་བྱས་པ་ཡིན་ན་སོ་སོ་འདོད་པ་དེ་ལ་ཚད་འཛིན་འདྲ་བོ་བྱས་པ་ཡིན་ན། འོ་མང་པོ་ཅིག་ལ་ཕན་འགྲོ་གི་ཡོད་ས་རེད། འདོད་པ་ལ་ཚད་འཛིན་བྱེད་མ་ཐུབ་པ་ཡིན་ན་དེ་ནི་རང་ལ་གནོད་པ། གཞན་ལ་གནོད་པ། ཨ་ནི་སྤྱི་ཚོགས་ལ་གནོད་པ། ཁོར་ཡུག་ལ་གནོད་པ། དེ་ནི་མང་པོ་ཅིག་ཡོང་གི་ཡོད་རེད་བ། ད་དེ་རིང་སང་ཉིན་ཁོར་ཡུག་དཔེ་འདྲ་མི་འདྲ་ཆགས་ཀྱི་འདུག་ཟེར་ཡ་འདྲ་བོ། གནམ་གཤིས་ཅིག་རེད་འགྲོ་གི་འདུག་ཟེར་སྐད་འདི་མང་པོ་རྒྱག་གི་འདུག་ཡ། དེ་ག་རེ་བྱས་རེད་ཟེར་ཏེ་མི་གི་དཔེ་འདོད་པ་དཔེ་ཁོ་རང་འདོད་པའི་དབང་དུ་བཏང་ནས་གང་བྱུང་མང་བྱུང་བཟོ་བཞག་གི་རེད། གང་བྱུང་མང་བྱུང་བྱས་བཞག་གི་རེད། གང་བྱུང་མང་བྱུང་དེ་ནི་དཔེ་བཟོ་བཞག་གི་རེད། ཟ་ཡ་ཡ་ད་དེ་རིང་སང་ཉིན་གང་བྱུང་མང་བྱུང་ཞིག་འདུག་ཡ། ད་ཡང་དེ་རིང་སང་ཉིན་སྐད་ཅིག་ག་རེ་རྒྱག་གི་འདུག་ཟེར་དུས་གང་། ཨོ་ད་ཟ་ཡ་འདྲ་མི་འདྲ་འདུག་དེ་ཚོ་ལ་རྫས་འདྲ་མི་འདྲ་འདུག་ད་དེ་ཚོ་ལ་བརྟེན་ནས་དཔེ་ཞེ་པོ་གནོད་གི། ལུས་ཁམས་ལ་ཞེ་པོ་འཕྲོད་བསྟེན་ལ་གནོད་གི་འདུག་ད་ཅིག་ཟ་ཡ་མི་འདུག་མི་མ་ཟ་ཡ་མི་འདུག་ཡང་སྐད་མང་པོ་རྒྱག་གི་འདུག་སྐད་རྒྱབ་གི་རྒྱབ་གི་བཟོ་གྲྭ་ཚོ་བཟོ་ཡོང་གི་རེད། ག་རེ་ཟེར་ཏེ་ཁོ་ལ་ཚོང་དགོས། ཁོ་འདོད་པ་ལ་ཚད་བཀག་བྱས་ཡོད་མ་རེད། དེ་ནི་བཟོ་ཡོང་གི་རེད། བཟོ་ཡོང་དུས་གང་ལ་ཡང་ཁོ་ཟ་མཁན་ཚོ་གི་ཡང་འདོད་པ་ལ་ཚད་བཀག་མ་བྱས་ནས་ཟ་བསྡད་ཡོད་རེད། དེ་ལ་བརྟེན་ནས་འབྲས་བུ་དེ་ག་རེ་ཡོང་གི་རེད་ཟེར། ཚང་མ་དེ་སོ་སོ་ནད་པ་ཆགས་ཡ་དེ་དེ་འབྲས་བུ་དེ་དེ་རེད་ད། དཔེར་ན་ང་ཚོ་བོད་ཀྱི་གྲྭ་ས་གྲྭ་པ་དེ་དཔེ་ཁྱོན་ནས་ད་འདི་འདྲའི་བསམ་བློ་གཅིག་བཏང་སྟེ་དེ་ལས་ཀྱང་དཔེ་ཞེད་སྣང་ཚ་བོ་རེད་ཤག་ག་རེ་རེད་ཟེར་དུས་གང་ལ་ང་ཚོ་ད་དགོང་དག་ཆུ་ཚོད་5་པ་ནས་ཞལ་ལག་བཏང་བཞག་གི་རེད་དེ། དེ་ནས་ཁྱོན་ནས་ཡོད་མ་རེད་ད། 5་པ་གཅིག 6་པ 7་པ་ནས་ཡུལ་གྱི་ཆོས་ར་བཏང་ཡོང་གི་རེད། 7་པ་ནས་ཆོས་ར་ནང་འགྲོ། ད་ང་ཚོ་གྲྭ་ཚང་འདྲ་བས་ན་ང་གྲྭ་ཚང་བློ་གསལ་གླིང་རེད། 7་པ་ནས་འགྲོ་ཡོང་དུས་གང་ལ་7་པ་ནས་8་པ་9་པ་དེ་འདྲ་ཞིག་བར་དུ་འདོན་པ་འདོན་ཡུལ་གྱི་བསྡད་ནས་འདོན་པ་འདོན་དགོས་རེད། འདོན་པ་འདོན་མར་བྲིས་ཚར་སོང་ན་ལམ་སང་ཤར་ལ་འགྲོ་ཡ་ཡོད་མ་རེད། དེ་ནས་རྩོད་པ་རྩོད་དགོས་རེད། རྩོད་པ་རྩོད་ནས་ཆུ་ཚོད་10་པ་11་བར་དུ་ངེས་པར་དུ་ཆོས་ར་ནང་རྩོད་པ་རྩོད་ནས་བསྡད་དགོས་རེད། དེ་ནས་གོང་ལ་ད་ཆུ་ཚོད་ག་ཚོད་ཆགས་སོང་། ད་དེ་ནས་ཅི་ནས་ཡོང་གི་ནས་རྩོད་པ་རྩོད་ནས་ཆུ་ཚོད་11་དང་ཕྱེད་ཀ་12་དང་པོ་དེ་འདྲ་ལ་རྩོད་པ་རྩོད་ནས་སླེབས་ཡོང་གི་རེད་ད། སླེབས་ཡོང་དུས་གང་ལ་ཡོང་གི་ནས་མར་སླེབས་ཡོང་དུས་གང་ལ་ད་ཕེ་གྲོད་ཁོག་ལྟོགས་གི་རེད་ད་ཚང་མ། གྲོད་ཁོག་ལྟོགས་དུས་གང་ལ་ད་ཕར་འགྲོ་ནས་ཕ་གི་ལ་དེ་ད་དེ་འདྲ་ཅིག་འདུག་ལམ་སང་ཆུ་ཁོལ་ནང་སྦངས་ནས་ཟ་ཡ་ཅིག་འདུག་ད་གྲྭ་པ་ཚོ་དེ་དཔེ་མང་པོ་ཤི་བཞག་གི་རེད་ད། ད་དེ་དེ་རིང་གཟའ་སང་ཉིན་ད་དེ་ཡ་ཉི་མ་གཅིག་གཉིས་ད་ཟླ་བ་གཅིག་གཉིས་མ་རེད་བ་ཡ། ད་ལོ་ནས་ལོ་དཔེར་ན་གྲྭ་ཚང་གི་ཡིག་ཚད་རྐྱང་རྐྱང་བཏང་ནས་ཡ་ལོ་18་ཡིན་ན་དེ་འདྲ་ཅིག་འགྲོ་དགོས་རེད། ད་དེའི་ཚེ་དེ་ལ་དེ་འདྲ་འགྲོ་རྐྱང་རྐྱང་བྱས་ནས་བསྡད་འདུག་ད་ལས་ཀའི་ང་ནང་བཞིན་ཅིག་ཡ་ཆགས་འོང་དུས་ག་ཡ་འཛིན་གྲྭ་དེ་ཡ་ཐོན་དགེ་བཤེས་འདྲ་བོ་ཅིག་ཆགས་འོང་དུས་ག་ལ་ཚང་མ་ཕོ་ཁ་ན་གི་འདུག་ཟེར་ན་གཅིན་སྙི་དང་ཁྲག་དང་ཅི་མང་པོ་ཅིག་ན་གི་འདུག་ན་གི་འདུག་ན་གི་འདུག་ད་ཚང་མ་ཕལ་ཆེར་ནད་པ་འདྲ་བོ་ཆགས་འདུག་འོ་དེ་འདྲ་ཡོང་གི་རེད་ད། ད་འདི་ཚོ་ག་རེ་གཙོ་བོ་དེ་ག་རེ་རེད། རྫས་སྦྱོར་འདྲ་མི་འདྲ་སླེབས་ནས་འདྲ་མི་འདྲ་བཟོ་བཞག་ཡ་དེ་གི་ད་མི་གི་ལུས་ཁམས་ལ་དེ་འདྲ་ཅིག་གནོད་ཡོང་གི་འདུག་ཡ། ཡ་ད་དེ་འཕྲོས་དོན་འདྲ་བོ་ཅིག་དེ་འདྲ་མང་པོ་ཅིག་ཆགས་སོང་ད། ཡིན་ན་ང་ཚོ་འདོད་པ་དེ་ལ་ཚད་བཀག་ཅིག་བྱེད་དགོས་ཀྱི་འདུག་ཟེར་ཡ་དེ་དེ་རེད། ད་དེ་མ་ཟ་ན་གཞན་ཤག་ལ་ཡོང་ནས་ཟ་ཡ་ཡོད་མ་རེད་ད། ཁོ་དེ་འདྲ་འདྲ་བོ་ཅིག་ཐབས་ཤེས་མ་བྱས་ན་གཞན་ཤག་ལ་ཟ་ཡ་རག་གི་མི་འདུག་ཡང་ན་ཆུ་འདྲ་བོ་དང་དེ་འདྲ་བཏང་ནས་ཡང་མ་ཉལ་ཡ་རེད་མ་གཏོགས་གཞན། ཁོ་དེ་འདྲ་འདྲ་བོ་ཅིག་ཉོ་ཡ་རག་སོང་ན་དེ་སྦང་མགྱོགས་པོ་དེ་འདྲ་ཆུ་ཁོལ་མ་འདྲ་བོ་ཅིག་རག་ན་དེ་མཉམ་དུ་སྦང་ནས་ཟ་བཞག་ན་ལས་སླ་བོ་འདུག་འོ་དེ་འདྲ་བྱས་ནས་ད་དེ་དཔེ་འཕྲོད་བསྟེན་ལ་གནོད་ཡ་འདྲ་བོ་དེ་དེ་འདྲ་ཤུགས་ཆེན་པོ་རེད་ཤག་ཡ་ད་དེ་འདྲའི་ཅིག་འདུག་འོ་དེ་ད་ལྟ་འདི་འདུག་ཚེ་སྔ་མ་ནས་འདི་རུ་འོང་ཞིང་འདི་ནས་ཕྱི་མ་མི་འགྲོ་བའི་རྒྱུ་མཚན་བཤད་དུ་མེད་པའི་ཕྱིར། ཚེ་སྔ་མ་ནས་འདི་ལ་ཡོང་དགོས་ན་འདི་ནས་སྐྱེ་བ་ཕྱི་མ་ལ་འགྲོ་ཡ་མི་འགྲོ་བའི་རྒྱུ་མཚན་ཡོད་མ་རེད། ད་རྣམ་འགྲེལ་ལས། མཚམས་སྦྱོར་བར། ཧ་ཅང་ཐམས་ཅད་ཐལ་ཕྱིར་མཚམས་སྦྱོར་བར། ནུས་ལྡན་མཐོང་བས་གང་དེ་ལ། ཅི་ཞིག་ཡོད་འགྱུར་གང་མེད་པ། གང་གིས་ཕྱི་ནས་མཚམས་སྦྱོར་མེད། ཅེས་པ་སྦྱོར་ངག་ཏུ་ཁོ་ན་ཟེར། ད་འདི་གི་དོན་དག་དུ་མ་ཤེས་ན་འདི་རེད་ཟེར། ད་ཚེ་འདི་ཡི་དེ་ནི། ཚེ་འདི་ཡི་རིགས་རྒྱུན་ཐ་མ་ཆོས་ཅན་ཟེར་དེ་གང་ལ་ད་ང་ཚོ་ཚེ་འདི་ཡང་དེ་ནི་ཤི་ཁ་ལ་མོ་གི་རིག་པ་ཐ་མ་དེ་ཆོས་ཅན་ལབ་དེ་འོ་ད། ང་ཚོ་ཤི་ཁ་ལ་མོ་དེ་ལ་རིག་པ་ད་དཔེ་ཤི་ཁ་ལ་མོ་དེ་གཅིག་ཡོད་རེད་བ། རེད་བ། ཤི་ཁ་ལ་ཤི་ཁ་འོ་དེ་འདྲ་གི་རིག་པ་དེ་ཆོས་ཅན་ཟེར་གོ་རེད་ད། རིག་པ་ཕྱི་མ་མཚམས་སྦྱར་ཏེ། དེ་ནི་ཆགས་བཅས་ཀྱི་རིག་པ་ཡིན་པའི་ཕྱིར་ཟེར། ད་དེ་དེ་གི་དེ་འདྲ་ཅིག་རེད། འོ་འདི་ནི་ཕྱི་མ་ལ་མཚམས་སྦྱོར་གི་རེད། ཁོ་རིག་པ་རེད་བ། འོ་རིག་པ་ཡིན་ན་རིག་པ་སྔ་མ་སྔ་མ་ནི་འདི་ལ་མར་མཚམས་སྦྱོར་དགོས་ན་འདི་ནི་ཡང་ཕྱི་མ་ཕྱི་མ་ལ་མར་མཚམས་སྦྱོར་ནས་འགྲོ་གི་རེད། འོ་དེ་དེ་གི་རྣམ་འགྲེལ་གྱི་ཚིག་དེ་གི་དེ་འདྲ་ཅིག་རེད་ཞེས་པའོ། སློབ་དཔོན་ཞི་བ་འཚོས། འཆི་ཁའི་སྐད་ཅིག་རྣམ་ཤེས་ནི་རང་གི་ཉེར་ལེན་སྐྱེས་ནས་ཏེ། དེ་ནས་ཆགས་པ་བྱས་པའི་འབྲེལ་བ་ཉིད་སྔོན་གྱི་རྣམ་པར་ཤེས་པ་བཞིན་ཞེས་གསུངས། བྱས་ཙང་འོ་འཆི་ཁ་མའི་རྣམ་ཤེས་དེ་ཁོ་མར་ཤི་འགྲོ་དུས་ག་ལ་རྣམ་ཤེས་རིགས་རྒྱུན་ཆད་མ་འགྲོ་བར་ཕར་ཕྱི་མ་ལ་ཕར་མཚམས་སྦྱོར་གི་རེད། དཔེར་ན་ག་རེ་རེད་ཟེར་ཏེ་ད་ལྟའི་གནས་སྐབས་ཀྱི་རིག་པ་དེ་སྔ་ཕྱི་མཚམས་སྦྱོར་གི་འདུག་བ། དེ་དང་གཅིག་པ་རེད། འོ་དེ་བསམ་བློ་བཏང་དགོས་རེད། འོ་དེ་ནས་གསུངས་ཤག་དེ་ནི་ག་རེ་ཞེས་གསུངས། ཚེ་སྔ་མ་ཡོད་པར་སྒྲུབ་པའི་རིགས་པ་བཞི་ནི། ད་གིན་ཡུལ་གྱི་རྐང་ལ་ཡང་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དེ་ལ་རིགས་པ་བཞི་འགྲོ་སོང་བ། ག་རེ་རེད་ཟེར་དུས་གང་ལ་རིགས་འདྲ་སྔོན་སོང་གི་སྒྲུབ་པ། ཉེར་ལེན་སྔོན་སོང་གི་སྒྲུབ་པ། ཨ་ནི་ག་རེ། ཨ་ནི་ཉེར་ལེན་སྔོན་སོང་གི་སྒྲུབ་པ། དེ་ནི། ཨོ་དེ་ནི་སྐོམ་པ་སྔོན་སོང་གི་སྒྲུབ་པ། དེ་ནི་མྱོང་བ་སྔོན་སོང་གི་སྒྲུབ་པ་ཟེར་ནས་བཞི་འདུག་ཨ། ཨོ་དེ་རིགས་པ་བཞི་ཟེར་གོ། དེ་ག་རེ་རེད། འབྲས་རྟགས་རེད་ཟེར། འབྲས་བུའི་རྟགས་ཟེར་དུས་གང་ལ་ང་ཚོ་ཡང་རྒྱུ་དེ་འདྲ་ཅིག་ཡོད་རེད། ག་རེ་ཟེར་ཁོ་ལ་འབྲས་བུ་དེ་འདྲ་ཅིག་མཐོང་ཡ་འདུག་ཨ་ཟེར། དཔེར་ན་ང་ཚོ་སོ་སོ་མེ་ཅིག་རི་སྒང་ལ་འགྲོ་བ་ཡང་ན་དེ་འདྲ་འགྲོ་བ་ཡིན་པ་ཡིན་ན་སོ་སོ་ ཡུལ་གི་མེ་ཅིག་བཏང་དགོས་ཡོད་པ་ཡིན་ན་ད་ཁོ་སོ་སོ་ལ་མེ་དགོས་རེད་བ། མེ་དགོས་དུས་ག་ཕན་ཚུན་བཏང་དུས་ལ་ཕར་ཕྱོགས་ཀྱི་རྒྱབ་ལོགས་དེ་ལ་ཡ་ཡུལ་གི་ལ་སྒང་ལ་ཡ་དེ་ནས་དུ་བ་ཡོང་དགོས་པ་ཡིན་ན། ཨོ་ད་དེ་འདི་ཕར་ཕྱོགས་རྒྱབ་ལོགས་ལ་འགྲོ་ན་མེ་རག་གི་འདུག་ག་རེ་རེད་ཟེར་ཡུལ་གི་ལ་དུ་བ་ཡོང་གི་འདུག་བྱས་ཙང་། ཁོ་དུ་བ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་མེ་ཡོད་པ་ཤེས་ཐུབ་ཡ་ཅིག་འདུག་ཨ། འོ་དེ་ཚོ་ལ་འདྲིས་པའི་རྟགས་ལ་བརྟེན་ནས་རྒྱུ་དཔོག་ཟེར། རེད་སོང་། ཁོ་ག་རེ་ཟེར་དུ་བ་འདུག་ཨ་ཟེར། འོ་དེ་དུ་བ་ཡོད་དུས་སྒང་ལ་དེ་ལ་མེ་ཏན་ཏན་ཡོད་རེད། ང་ལ་དགོས་ཡ་དེ་མེ་རེད། ད་དེ་བསྟེན་ན་འགྲོ་ན་མེ་ཏན་ཏན་འདུག་བསམ་པ་དེ་ང་ཚོ་ལ་མང་པོ་དེ་འདྲའི་ཤེས་ཡ་འདུག་ཨ། འོ་དེ་ག་རེ་ཟེར་དུས་སྒང་ལ། ཁོ་འདྲིས་པའི་རྟགས་ལ་བརྟེན་ནས་རྒྱུ་དཔོག་པ་ཟེར། འདྲིས་པ་དེ་ཡོད་པའི་སྟོབས་ཀྱིས་རྒྱུ་དེ་ཡོད་པ་ཤེས་ཀྱི་ཡོད་རེད་ཟེར། འོ་ད་དེ་འདྲའི་དེ་འདྲའི་དེ་ལ་དེ་འདྲའི་རྟགས་དང་ད་དེ་འགྲིག་གི་འདུག་ད། དེ་ནས་ག་རེ་ཟེར་རྟགས་དང་། ཕྱི་མ་ཡོད་པར་སྒྲུབ་པའི་རིགས་པ་གཅིག་ནི་ཟེར། ད་ལྟ་རིགས་པ་དེ་ནི་འཆི་ཁ་མའི་རིག་པ་ཆོས་ཅན། རིག་པ་ཕྱི་མ། ད་འཆི་ཁ་མའི་རིག་པ་དང་རིག་པ་ཕྱི་མ། ག་རེ་ཟེར་རིག་པ་རྒྱུན་མི་འཆད་པར་རིག་པ་ཕྱི་མ་མཚམས་སྦྱོར་གི་རེད། ག་རེ་བྱས་རེད་ཟེར་ན་ཁོ་རིག་པ་རེད་འདུག་ཨ། འོ་དེ་འདྲ་གི་རྒྱུ་མཚན་ཅིག་ཤེས་སོང་། དེ་ག་རེ་ཟེར་ཡང་རང་བཞིན་གྱིས་བཏང་དང་ཟེར་ཡ་ཅིག་རེད། འོ་ད་དེ་རེད། དེ་ནས་གསུང་དགོས་རེད། ད་འདི་ཚོ་ཡང་ད་ང་ཚོ་རིགས་ལམ་ད་དེ་འདྲ་གི་ཐོག་ནས་མར་གསུང་དགོས་རེད། གཅིག་རང་བཞིན་གྱིས་རྟགས་དེ་སློབ་དཔོན་ཀ་མ་ལ་ཤཱི་ལའི་དགོངས་པ་ཡིན་པ་དང་། རྟགས་ཡང་དག་ཡིན་མིན་དཔྱོད་ཚུལ་ཡང་དཔྱོད་ཚུལ་མང་ཟེར། ད་དེ་ཚོ་རྟགས་ཡང་དག་རྒྱུ་མཚན་ཡང་དག་ཡིན་པ་དང་མ་ཡིན་པ་ག་འདྲ་ཡིན་མིན་འདི་དེ་ཡང་དག་དཔྱད་པ་བྱེད་ཡ་མང་པོ་འདུག་ཟེར། ད་དེ་ཚོ་འགྲིག་གི་འདུག་ད་དེའི་འོག་ཏུ་ལ། སྔ་མའི་རྣམ་ཤེས་ཕྱི་མའི་རྣམ་ཤེས་སུ་ཉིང་མཚམས་ཇི་ལྟར་སྦྱོར་ཟེར་ན། ད་ཉིང་མཚམས་སྦྱོར་བ་ཟེར་དེ་སྐྱེ་བ་ག་འདྲ་བྱས་ནས་ལེན་དགོས་རེད། སྔ་མ་ད་ལྟའི་གནས་སྐབས་ཀྱི་དཔེར་ན་ང་ཚོ་གི་རྒྱུད་ཀྱི་རྣམ་ཤེས་དེ་སྐྱེ་བ་ཕྱི་མ་ལ་ག་འདྲ་བྱས་ནས་འགྲོ་གི་རེད། ད་ལྟའི་འདིའི་གནས་སྐབས་ཀྱི་གང་ཟག་དེ་སྐྱེ་བ་ཕྱི་མ་ལ་སྐྱེ་བ་ག་འདྲ་བྱས་ལེན་གི་རེད། ཉིང་མཚམས་སྦྱོར་བ་ཟེར་དེ་སྐྱེ་བ་ལ་ག་འདྲ་བྱས་ལེན་གི་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་སྐྱེ་བ་ལེན་ཚུལ་དེ་ཟེར་ན་མི་འདུག་དེ་འདྲ་གི་མ་ཕྱི་མ་ལ་མ་མཚམས་སྦྱོར་ཟེར་དེ་ལ་ཨ་ནི་དོན་ཚན་འགྲོ་དཔེ་དུ་མ་སོང་ན་དཔེ་བརྒྱད་གསུངས་བཞག་ཡོད་རེད། འོ་དེ་གསུངས་འདུག་བ་འདི་ནང་ལ། འདི། ཉིང་མཚམས་སྦྱོར་དུ་ཇི་ལྟར་དེ་ནས་ག་རེ་ཟེར། སྔ་མའི་རྣམ་ཤེས་ཕྱི་མའི་རྣམ་ཤེས་སུ་ཉིང་མཚམས་ཇི་ལྟར་སྦྱོར་བ་ནི། ད་འདི། བླ་མའི་ཁ་ཏོན་སློབ་མས་ཤེས་པའི་དཔེ་ལྟར་དང་། དེ་རེད་ད། སོ་སོ་གི་དེ་ནས་རྒན་ལགས་ཀྱིས་དེ་ནས་ཁ་འདོན་མང་པོ་འདོན་དེ་ཉིད་བྱས་པ་ཡིན་ན་ཨ་ནི་སོ་སོ་གི་དེ་ནས་སློབ་མ་དེ་དེ་ཤེས་འགྲོ་གི་རེད། འོ་དེ་ཡིན་དུས་གང་ལ་ཁོ་ཡང་བླ་མས་གང་སྟོན་པ་དེ་ཁོ་ཚོ་སྟོན་ཡོང་དུས་ང་ཚོ་དེ་མང་པོ་ཡོང་གི་ཡོད་ཡ། སོ་སོ་གི་རྒན་ལགས་ཀྱིས་མང་པོ་དེ་འདྲ་དེ་འདྲ་འདོན་སྐྱོར་བསྡད་ཡོང་དུས་གང་ལ་སོ་སོ་ཡ་དེ་ལ་དཔེ་ཉན་བསྡད་པ་ཡིན་ན་པར་ཙི་སོ་སོ་ཡ་དེ་སྐྱོར་ཤེས་པ་ཅིག་ཡོང་ཡ་ཡོད། འོ་དེ་འདྲ་གི་མ་ཡང་གཅིག་གིས་གཅིག་ལ་མ་རྒྱུན་མཐུད་ཡ་ཅིག་འདུག་ཨ་རེད་བ། འོ་དེ་གི་དཔེ་གཅིག་རེད། དཔེ་དང་པོ་དེ་དེ་འདྲ་ཅིག་ཡོང་གི་རེད། ད་ནང་ཉིད་དེ་ནས་ཉིང་མཚམས་སྦྱོར་བ་དེ་ནས་རྟག་ཆད་དུ་མི་འགྱུར་བ་ནི། འོ་ད་ཡང་མ་ཅིག་འདི་ནི་ཕྱི་མ་ལ་ཕར་མཚམས་སྦྱོར་ཡོང་དུས་སྐྱེ་བ་ལེན་ཡོང་དུས་གང་ལ་ཡང་ཅིག་ཡང་ན་ནི་ཁོ་དཔེ་ཅིག་འགྱུར་བ་ཁྱོན་ནས་མེད་ནས་ཁོ་རྟག་པ་ཡིན་ཡིན་པ་འགྲོ་ཅིག་ནི་ཕར་རིགས་འདྲ་མཚམས་སྦྱོར་གི་རེད་ཟེར་ན་དེ་ཡང་མ་རེད། ཡང་ན་ནི་ཕར་དཔེ་དེ་ག་མེད་པ་ཆགས་འགྲོ་གི་རེད་པས་ཟེར་ན་དེ་ཡང་ཆགས་གི་མ་རེད། ག་རེ་རེད་ཟེར་དུས་གང་ལ་མར་མེ་གཅིག་ལས་གཉིས་པར་ཆད་པའི་དཔེ་ལྟར་དང་། ག་རེ་གསུང་གི་རེད་ཟེར་ཏེ་དཔེར་ན་ང་ཚོ་འདི་ནས་མར་མེ་འགྲོ་འདི་ནས་བཞི་འབར་བ་ད་ཨ་ལས་མར་མེ་སོ་སོ་གི་ལྔ་བཟོ་ཡོད་པ་ཡིན་ན་དེའི་ནང་ནས་དང་པོ་དེ་གཅིག་ཏུ་འབར། གཅིག་ཏུ་འབར་ནས་འདིའི་གི་མེ་དེ་ཡང་ད་འདི་མར་མེ་དང་པོ་དེ་གི་དེ་ནས་འདི་ཚོ་ཚང་མ་འདི་གི་མེ་དེ་གི་འདི་ཚོ་ཚང་མ་འབར་གི་འདུག་དེ་ནས་མར་འབར་འོང་དུས་གང་ལ་འདི་གི་མར་མེ་དང་པོ་དེ་གི་མེ་དེ་ད་ག་རང་མར་ཁོ་མགོ་ལ་མར་བསྡད་ནས་འདི་ཚོ་མགོ་ལ་མར་འགྲོ་གི་མི་འདུག་འགྲོ་གི་མི་འདུག་དེ་ཡང་འདིའི་མེ་དེ་འདི་ལ་འབར། འདིའི་མེ་དེ་འདི་ལ་འབར། འདིའི་མེ་དེ་འདི་ལ་འབར། འདིའི་མེ་དེ་འདི་ལ་འབར་ནས་དེ་ནས་བྱས་ནས་ཁོ་མར་མེ་འབར་སྟངས་ཀྱི་ཁོ་མེ་མར་དེ་ནས་བྱས་ནས་རྒྱུན་མཐོང་ནས་མར་མེ་བཞིན་དུ་ངར་དུ་འགྲོ་ཟེར་ནས་མཛོད་དེ་ཚོ་ནང་ལ་དེ་ནས་འདུག་ཁོ་དེ་ནས་འགྲོ་བྱས་ནས་མར་མཐའ་ཁ་བརྒྱབ་ནས་འགྲོ་གི་རེད། རྒྱུན་ཆད་འགྲོ་གི་མ་རེད། ཁོ་དང་པོ་མར་མེ་དང་པོ་དེ་འབར། དེའི་མེ་དེ་གི་གཉིས་པ་དེ་འབར་ན་འདི་གི་རྫས་རྒྱུན་གཅིག་དེ་འདི་མགོ་ལ་མར་སླེབས་བསྡད་པ་རེད། འོ་ད་དེ་འདྲ་ཅིག་གསུང་གི་རེད། འོ་དེ་འདྲ་གི་ང་ཚོ་ཡང་དཔེ་གཅིག་འདུག་ཨ། འོ་དེ་གི་དཔེ་གཉིས་པ་དེ་བྱས། ད་དཔེ་སྔ་མ་དེ་ནས་དཔེ་གསུམ་པ་དེ་ག་རེ་ཟེར་ན། སྔ་མ་ཡོད་པའི་སྒོ་ནས་ཕྱི་མ་གི་ཡོད་པ་ནི། འོ་དེ་ཁོ་སྔ་མ་དེ་ཡོད་པའི་སྟོབས་ཀྱིས་ཕྱི་མ་ཡོད་དགོས་རེད། སྐྱེ་བ་དེ་ད་ལྟ་དེ་ཡོད་པའི་ཆ་ནས་སྐྱེ་བ་རྗེས་མ་དེ་ཡོད་དགོས་རེད། དེ་ག་རེ་བྱས་རེད་ཟེར་དུས་གང་ལ། མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་འབྱུང་བའི་དཔེ་ལྟར་དང་། འོ་དེ་རེད། ང་ཚོ་ཤེལ་སྒོ་ནང་ལྟ་བ་དེའི་ཚེ། ག་རེ་ཟེར་གདོང་པ་དེ་ཡོད་པའི་སྟོབས་ཀྱིས་ཕར་ཕྱོགས། ཤེལ་སྒོ་ནང་ལ་ཡང་སོ་སོ་གི་གདོང་པའི་གཟུགས་བརྙན་དེ་ཤར་གི་ཡོད་རེད། གདོང་པ་དེ་མེད་པ་ཡིན་ན། ཤེལ་སྒོ་ཁ་ལོག་བཞག་པ་ཡིན་ན་ཚུར་ཁ་ལོག་ནས་བསྡད་བསྡད་པ་ཡིན་ན་དེའི་ནང་ལ་ཡང་གདོང་པའི་གཟུགས་བརྙན་དེ་ཤར་ཡ་ཡོད་མ་རེད། ག་རེ་རེད་ཟེར་དུས་གང་ལ་ཁོ་ཤེལ་སྒོ་ནང་འདི་ལྟ་འོང་དུས་གང་ལ་ཁོ་ཕར་ཕྱོགས་ཤེལ་སྒོ་ནང་ལ་ཡང་སོ་སོ་གི་གདོང་པའི་གཟུགས་དབྱིབས་ཅིག་ཤར་ཡ་དེ་ག་རེ་བྱས་རེད་ཟེར་དུས་གདོང་པ་དེ་ཡོད་པའི་སྟོབས་ཀྱིས་དེ་གི་གཟུགས་བརྙན་དེ་ཕར་ཕྱོགས་ལ་ཤར་བསྡད་ཡོད་རེད། འོ་དེ་དེ་འདྲ་དཔེ་གཅིག་བཞག་འདུག་དེ་ནི་ལས་བཟང་ངན་ཇི་ལྟར་བསགས་པ་དང་མཐུན་པར་སྐྱེ་བ་ལེན་པ་ནི། འོ་དེ། རྒྱ་ལ་ཡོད་པའི་རི་མོ་དེ་ནས་ཅི་འདྲ་བ་བཞིན། རྒྱ་ཡི་འབུར་ལ་འབྱུང་བའི་དེ་ནས་དཔེ་ལྟར་དང་། དེ་རེད། དཔེར་ན་ང་ཚོ་འདི་འདྲའི་སྐུ་འདྲ་དང་དེ་འདྲའི་ལུས་ཁོང་འདྲ་བོ་དེ་འདྲ་ཡོད་པ་ཡིན་ན། དེ་སྐུ་འདྲ་ཁོ་བླུགས་ས་དེ་ཡག་པོ་ཅིག་དཔེ་ཚང་མ་དེ་དག་པོ་དང་སྤུས་དག་པོ་ཅིག་ཡོད་པ་ཡིན་ན། དེ་ནང་ལ་སྐུ་འདྲ་ཅིག་པར་བ་ཡིན་ན་ཁོ་སྤུས་དག་པོ་ཅིག་ཡག་པོ་ཅིག་ཡོང་གི་འདུག་རེད་བ། ཁོ་དེ་འདྲའི་གི་སྐུ་འདྲ་བླུགས་ས་དེ་དེ་ནས་དག་པོ་ཅིག་མེད། ཧ་ལི་ལི་དེ་འདྲའི་ཡག་པོ་ཅིག་མེད་པ་ཡིན་ན། ཁོ་དེ་ཙམ་གི་ཡང་སྐུ་འདྲ་དེ་ཡག་པོ་ཡོང་གི་མི་འདུག་དེ་ཡག་སྡུག་བྱེད་ཡ་དེ་ག་རེ་བྱེད་རེད་ཟེར་དུས་སྒང་ལ་ཁོ་བླུགས་ས་དེ་གི་བྱེད་ཡ་རེད། འོ། དེ་ག་ནང་བཞིན་གི་ང་ཚོ་རི་མོ་འདྲ་བོ་ཅིག་པར་དགོས་ཡོད་ན། ཁོ་གང་པར་ཆས་གི་དེ་འདི་ལ་རི་མོ་ཡག་པོ་ཡོད་པ་ཡིན་ན་ཕར་ཕྱོགས་དེ་ལ་རི་མོ་ཡག་པོ་ཡོང་གི་རེད། འདི་ལ་རི་མོ་ཡག་པོ་དེ་མེད་པ་ཕར་ཕྱོགས་དེ་ལ་རི་མོ་ཡག་པོ་ཡོང་གི་མ་རེད། དེ་ནང་བཞིན་གི་ང་རང་ཚོ་སྐྱེ་བ་རྗེས་མ་དེ་ཡག་པོ་ཅིག་ཡོང་དང་མི་ཡོང་། ད་འདི་གནས་སྐབས་ག་རེ་ཟ་ལ་ཡ་ང་ཚོ་ལུས་རྟེན་ཡག་བཙོག་དེ་ག་འདྲ་ལ་བརྟེན་ནས་ཡོང་དགོས་རེད་ཟེར་ཏེ། སྐྱེ་བ་སྔ་མའི་གང་ཟག་དེ་གི་ལས་བཟང་ངན་ཅིག་ལ་བརྟེན་ནས་ཡོང་དགོས་རེད། ད་སྐྱེ་བ་རྗེས་མ་ལུས་རྟེན་ཡག་བཙོག་དེ་ག་རེ་ལ་བརྟེན་ནས་ཡོང་དགོས་རེད། འོ་སོ་སོ་གི་དེ་ནས་ཡང་ལས་བཟང་ངན་བསགས་པ་ལ་བརྟེན་ནས་ཡོང་དགོས་རེད། འོ་དེ་གསུངས་འདུག་ད་ལྟ་སྔ་མ་གང་བྱས་ད་ལྟའི་ལུས་ལ་ལྟོས། སོ་སོ་གི་ད་ལྟའི་གནས་སྐབས་ལ་སོ་སོ་གི་དེ་ནས་ནོར་ལོངས་སྤྱོད་དང་སོ་སོ་གི་ལུས་ཁམས་ལ་སོགས་པ་ལ་བལྟས་ད། ང་ཚོ་གི་སྐྱེ་བ་སྔ་མ་དེ་གི་ག་རེ་ལས་ཀ་ཡག་པོ་བྱས་འདུག་ད་སྡུག་པོ་བྱས་འདུག་ད་ད་ལྟའི་གནས་སྐབས་ཀྱི་སོ་སོ་གི་གནས་སྟངས་དེ་ལ་ལྟ་ན་ཧ་གོ་གི་རེད། དེ་ཡིན་དུས་སྒང་ལ་ང་ཚོ་གི་སྐུ་ཐོག་སྔ་མ་དེ་དངོས་གནས་ཤུགས་ཏོག་ཙམ་བརྒྱབ་འདུག་དཀའ་ལས་བརྒྱབ་འདུག་དངོས་གནས་བརྒྱབ་ཤག་རེད་བ་ཡ། དངོས་གནས་དྲང་གནས་ཅིག་གང་ཅིའི་ཆ་ནས་ད་སང་ཉིན་གནངས་ཉིན་དེའི་འོག་ཏུ་ལ་དལ་འབྱོར་རྙེད་དཀའ་སྐོར་ལ་ཡོང་གི་རེད། དཔེ་ང་ཚོ་གི་སྐྱེ་བ་སྔ་མ་དེ་དངོས་གནས་དཀའ་ལས་བརྒྱབ་ཤག་རེད་བ་ཡ། ཡིན་ན་ཡང་ད་ཕྱི་མ་གར་འགྲོ་ད་ལྟའི་སེམས་ལ་ཡོད། ད་ཕྱི་མ་སོ་སོ་དཔེ་ནི་ག་འདྲའི་ཅིག་ལུས་རྟེན་བཟང་པོ་ཅིག་ལེན་ད་ལུས་རྟེན་སྡུག་པ་ཅིག་ལེན་ཏེ། ད་ད་འདི་གི་གནས་སྐབས་ཀྱི་སོ་སོ་ནང་གི་བསམ་བློ་འཁྱེར་སོ་དེ་ལ་རག་ལས་ཡོད་རེད། དེ་གསུངས་འདུག་ཨ། དེ་ནི་གོང་ལ་ད་དེ་རང་རང་སོ་སོ་ལ་སོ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 ་ཚོའི་ཁ་ནང་དུ་ཕྱོགས་ནས་བསམ་བློ་ཅིག་བཏང་ན་ག་འདྲ་ཡིན་མིན་དེ་ཧ་གོ་གི་རེད་བ། རེད་བ། སོ་སོ་ལ་ཡ་དེ་ནི་དཔེ་སོ་སོ་གི་ནང་ལོགས་ལ་བསམ་བློ་གཞན་ལ་གནོད་སེམས་དང་ང་རྒྱལ་དང་ཕྲག་དོག་དེ་གང་མང་མང་ཡོད་པ་དེ་ཚོ་གི་ག་རེ་རེད་ཟེར་དུས་སྒང་ལ། ལུས་ངག་གི་རྣམ་འགྱུར་དེ་ཡ་དེ་འདྲ་ཞིག་མ་གཏོགས་ཐོན་ཡོད་མ་རེད་བ། ད་དེ་མ་ཡིན་པའི་སོ་སོ་གི་ཅིག་བསམ་པ་བཟང་པོ་གཞན་ལ་ཕན་སེམས་བྱམས་པ་དང་བརྩེ་བ་དེ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན་དེའི་ཐོག་ལུས་ངག་གི་རྣམ་འགྱུར་དེ་ཡག་པོ་ཅིག་ཐོན་གི་རེད་བ། རེད་བ། འོ་དེ་ལུས་ངག་གི་རྣམ་འགྱུར་དེ་ཡག་པོ་ཅིག་ཐོན་ན་དེ་ཚོ་གི་སོ་སོ་གི་དགའ་ས་ཉེ་ས་ཟེར་ཡ་མི་འདུག་དེ་ནི་གྲོང་ཡི་ཁྱིམ་མཚེས་དང་རོགས་པ་དང་ཚང་མ་ལ་ཡ་སྐྱིད་པོ་ཅིག་ཡོང་གི་རེད་མ་གཏོགས་སྡུག་པོ་ཅིག་ཡོང་གི་མ་རེད་བ། ཁོ་ཞི་བདེ་ཅིག་སླེབས་གི་རེད་བ། དེ་ལ་བརྟེན་ནས་སོ་སོ་གི་ལས་འདྲ་མི་འདྲ་མ་བསགས་པ་ལ་ཕན་གི་འདུག་བ། འོ་དེ། འོ་ད་དེ་ནི་འཇིག་རྟེན་ཕྱི་མ་ལ་སོ་སོ་ཡག་པོ་ཅིག་ཡོང་དགོས་ཡོད་པ་ཡིན་ན་ད་ལྟའི་གནས་སྐབས་ལ་སོ་སོ་བསམ་བློ་དེ་ལ་བསྒྱུར་བཅོས་ཡག་པོ་ཅིག་བཏང་དགོས་རེད། ཡ་ད་དེ་འདི་ནང་ལ་ཡ་དེ་གསུངས་འདུག་དེ། ལས་བཟང་ངན་ཇི་ལྟར་བསགས་པ་དང་མཐུན་པར་སྐྱེ་བ་ལེན་པ་ནི་ཟེར་བ་དེ་དེ་ནས་གསུངས་ཤག་ད་དེའི་འོག་ཏུ་རིགས་མི་མཐུན་པ་ནས་རིགས་མི་མཐུན་པར་སྐྱེ་བ་ལེན་པ་ནི། མེ་ཤེལ་ལས་མེ་འབྱུང་བའི་དཔེ་ལྟར་དང་ཟེར་བ་དེ་རེད། དེ་ཡང་ད་ལྟའི་གནས་སྐབས་ལ་ང་ཚོ་མི་ཡིན་པ་ཡིན་ན་སྐྱེ་བ་ཕྱི་མ་དེ་ལ་ཁྱི་འདྲ་བོ་དང་དུད་འགྲོ་ལ་དེ་འདྲའི་སྐྱེས་སོང་པ་ཡིན། ཁོ་གཉིས་ཁྱི་དང་དུད་འགྲོ་གཉིས་ག་རེ་ཟ་མི་དང་ཁྱི་གཉིས་པོ་དེ་རིགས་མི་མཐུན་པ་ཅིག་རེད་བ་ཟེར། འོ་ཡིན་ན་ཡང་དེ་འདྲ་གི་སྐྱེ་བ་ལ་ཁོ་ཡང་དུ་མ་སྐྱེ་ཡ་ཡོད་རེད། ག་རེ་ཟེར་དུས་སྒང་ལ་མེ་ཤེལ་ལ་བརྟེན་ནས་མེ་འབྱུང་བ་ཡོད་རེད། ཁོ་མེ་ཤེལ་ཟེར་དུས་སྒང་ལ་ང་ཚོ་དེ་འདྲའི་གི་ཉི་མ་ལ་འདི་འདྲའི་བལྟས་ནས་བཞག་བཞག་ན་དེ་ནི་མུ་གི་ཤིང་དང་རྩྭ་དང་དེ་འདྲའི་ལ་མེ་འབར་ཐུབ་འདུག་ཨ། འོ་དེ་ནས་འབྱུང་གི་འདུག་ཨ། དེ་ཚོ་ཡང་ང་ཚོ་ཕུང་པོ་གི་ཁོ་རིགས་མི་མཐུན་པ་ཙམ་རེད་མ་གཏོགས། འོ། ཤེས་པ་དེ་ལ་ཡང་ཁོ་རང་རྣམ་ཤེས་གི་རིགས་འདྲ་རྒྱུན་འགྲོ་གི་རེད། ཡང་ཕུང་པོ་དང་མ་འདྲ་བ་རིགས་མི་འདྲ་བ་མི་འདྲ་བ་དེ་འདྲའི་ལེན་ཡ་ཡོད་རེད། དོན་དག་དེ་རེད། རེད་བ། ཕུང་པོ་བར་རིགས་བར་རིགས་མི་ཡི་ལུས་རྟེན། བར་རིགས་བར་རིགས་ཁྱི་ཡི་ལུས་རྟེན། འོ་དེ་ནི་འདྲ་མི་འདྲ་དེ་འདྲའི་ལེན་ཡ་ཡོད་རེད། འོ་དེ་གསུང་གི་རེད། སྐྱེ་བ་ཕྱི་མ་ལེན་དུས་སྔ་མའི་གང་ཟག་འགགས་ནས་མེད་ཀྱང་རྒྱུན་ཆད་དུ་མི་འགྲོ་བ་ནི། འོ་དེ། དེའི་དཔེ་དེ་ག་རེ་བཞག་འདུག་ཟེར་དུས་མྱུ་གུ་སྐྱེས་ཚེ་ས་བོན་འགགས་ནས་མེད་ཀྱང་རྒྱུན་ཆད་དུ་མི་འགྲོ་བའི་དཔེ་ལྟར་དང་། འོ་དེ་རེད་ད། ཡང་ག་རེ་རེད་ཟེར་དུས་སྒང་ལ་ང་དཔེར་ན་ང་ཚོ་འདྲ་བོ་ཡར་སྐྱེ་འོང་དུས་སྒང་ལ་ང་ཚོ་གི་སྐྱེ་བ་སྔ་མ་དེ་གང་ཟག་དེ་མི་འདུག་ཨ་ཟེར། ཁོ་འགག་འགྲོ་གི་འདུག་ཨ་ཟེར། ཡིན་ན་ཁོ་འགག་འགྲོ་གི་རེད་ད། ཁོའི་རྒྱུན་དང་བཅས་པ་མེད་པ་ཆགས་འགྲོ་གི་རེད་པས་ཟེར་ན་ཆགས་གི་མ་རེད་ཟེར། ད་ག་ནང་བཞིན་ང་ཚོ་ཡིན་ན་ཡང་ཤི་འགྲོ་འོང་དུས་སྒང་ལ་ཡང་ད་ལྟའི་གནས་སྐབས་ཀྱི་འདི་གང་ཟག་ཕུང་པོ་འདི་ལ་བརྟེན་པའི་གང་ཟག་དེ་དག་མེད་པ་ཆགས་འགྲོ་གི་རེད་ད། ཡིན་ན་ཡང་གང་ཟག་གི་རྒྱུན་འདི་འཇིག་རྟེན་ཕྱི་མ་ལ་ཕར་འགྲོ་གི་རེད་མ་གཏོགས། ཁོ་མེད་པ་ཆགས་གི་མ་རེད། དཔེར་ན། ནས་ཀྱི་ས་བོན་འདྲ་བོ་མར་བཏབ་ནས་དེ་འདྲ་བྱུང་འོང་དུས་སྒང་ལ་མྱུ་གུ་དེ་ཡར་བཏོན་ཡོང་དུས་སྒང་ལ་ཡང་ས་བོན་དེ་མེད་པ་ཆགས་འགྲོ་གི་འདུག་ད་གིན་ནས་རྡོག་རྡོག་མཁྲེགས་པོ་ཅིག་ས་འོག་ལ་བཏབ། ཆུ་དང་ལུད་ཚོགས་འོང་དུས་སྒང་ལ་བར་ཙམ་མྱུ་གུ་ཡར་སྐྱེ་འོང་དུས་སྒང་ལ་ས་བོན་དེ་མེད་པ་ཆགས་འགྲོ་གི་རེད། ཡིན་ན་ཡང་དེའི་ས་བོན་དེ་མེད་པ་ཆགས་སོང་ན་ཡང་ས་བོན་གྱི་རྫས་རྒྱུན་དེ་ཡོད་རེད་པས་ཟེར་ན་ཡོད་རེད། ཁོ་ཡར་མྱུ་གུའི་ངོ་བོ་འགྲོ། དེ་ནས་མྱུ་གུ་དེ་ཡང་དང་ཡང་ཡང་ནས་ངོ་འགྲོ། དེ་འདྲ་ཡོང་གི་འདུག་ཨ། དེ་ང་ཚོ་མཐོང་ཆོས་ལ་འདུག་ཨ། འོ་དེ་ནང་བཞིན་ཅིག་རེད། ང་ཚོ་སྐྱེ་བ་ལེན་སྟངས་དང་དེ་འདྲ་ཅིག་རེད། འོ་དེ་ནས་ཅིག་གི་ཕར་རྒྱུན་མཐུད་ནས་འགྲོ་གི་རེད་ཟེར་དེ་འདྲ་གསུངས་འདུག་ཨ། ད་སྐྱེ་བ་ལེན་དུས་སྐྱེ་བྱེད་ཀྱི་ལས་འགགས་ནས་མེད་ཀྱང་དེ་ལ་བརྟེན་ནས་སྐྱེ་བ་ལེན་པ་དེ་ནི་མི་འགལ་བ་ནི། ཨ་ནི་སྐྱུར་མོ་མྱོང་ཟིན་པ་མ་བརྗེད་པའི་མི་ལ་སྐྱུར་མོ་ཞེས་བརྗོད་ན། ད་ལྟ་ཁ་ནང་སྐྱུར་མོ་མེད་ཀྱང་འགྲམ་ཆུ་ལྡང་བ་དེ་ནི་མི་འགལ་བའི་དཔེ་ལྟར་དང་། འོ་དེ་རེད། ཡང་ང་ཚོ་མ་འཇིག་རྟེན་ཕྱི་མ་ལ་སྐྱེ་བ་ལེན་པའི་སྐབས་ལ་ཡང་སྐྱེ་བ་ལེན་བྱེད་ཀྱི་ད་གི་རྒྱུ་ཡི་གཙོ་བོ་དེ་ལས་དགོས་རེད་ཟེར་ནས་ངས་དེ་ཞུས་ཡིན་པ། ལས་དེ་འགག་འགྲོ་གི་རེད། ལས་དེ་འགག་འགྲོ་གི་རེད། ད་ཡང་ཁོ་སྐྱེ་བ་ལེན་ཆོག་གི་རེད། ག་རེ་བྱས་རེད་ཟེར་དུས་སྒང་ལ་དཔེར་ན་སོ་སོ་ནམ་རྒྱུན་སྐྱུར་མོ། སྐྱུར་མོ་ཟ་དེ་ཉིད་ཅིག་ཡིན་པ་ཡིན་ན། ད་འདི་གནས་སྐབས་ལ་ནམ་རྒྱུན་སྐྱུར་མོ་ཟ་དེ་ཡ་བྱེད། ཡང་ད་འདི་ཁོ་རང་ཁ་ཐུག་དེ་ལ་ཡང་སྐྱུར་མོ། ཁོ་ཁ་ནང་ལ་སྐྱུར་མོ་ཡང་མེད། སྐྱུར་མོ་ཟ་ཡ་མེད་པ་ཡིན་ན་ཁོ་ལ་ཡང་ཨོ་སྐྱུར་མོ་ཡོད་རེད་ད། ང་ཚོ་ག་རེ་ཟ་དེ་ག་རེ་ཟ་དེ་སྐྱུར་མོ་ད་ག་རེ་ཟ། ལུམ་བུ། ལུམ་བུ་འགྲོ་བ་ད་དེ་ནི་སྐྱུར་མོ་ཡོད་རེད་ད་ཟེར་ན། དེ་ནི་ཞེས་ཕོ་ཁོ་འགྲམ་པ་ན་ཆུ་སླེབས་ཡོང་གི་རེད། དེ་དངོས་གནས་རེད་དོ་ཡ། ཨོ་བྱས་ཙང་ད་གི་ཁོ་ཁ་ཐུག་དེ་ལུམ་བུ་ཟ་ཡ་སྐྱུར་མོ་ཟ་ཡ་ཟ་གི་ཡོད་མ་རེད་ད། ཁོ་ལ་སྐྱུར་མོ་གི་ལོ་རྒྱུས་འགྲོ་དེ་འདྲ་བཤད་བཞག་པ་ཡིན་ན་ཁོ་འགྲམ་ཆུ་ད་དེ་འདྲ་སླེབས་ཡོང་གི་འདུག་ཨ་ཟེར། ཨོ་ཁོ་ལས་དེ་ཁ་ཐུག་དེ་ཡོད་དགོས་གི་མ་རེད་ཟེར་ད། ཨོ་དེ་འདྲ་གསུངས་འདུག་དེ་ནས་དེའི་འོག་ཏུ་ག་རེ་རེད་ཟེར། དཔེ་བརྒྱད་པ་དེ་ག་རེ་རེད་ཟེར། ལས་ཉོན་སོགས་ཀྱི་རྒྱུ་རྐྱེན་རྟེན་འབྲེལ་ཚོགས་ཙམ་ལ་བརྟེན་ནས་སྐྱེ་བ་ལེན་ཀྱང་དོན་དམ་པར་གཅིག་ཐ་དད་གང་དུ་ཡང་མེད་པར་བསྟན་པ་ནི། ཚིག་བརྗོད་པའི་སྒྲ་ལས་བྲག་ཆ་འབྱུང་ཡང་བསྐྱར་ན་མི་རྙེད་པའི་དཔེ་ལྟར་རོ། འོ་ད་དཔེ་བརྒྱད་པ་དེ་དེ་རེད། ད་དེ་ག་རེ་གསུང་དགོས་རེད་ཟེར་དུས་སྒང་ལ་ད་ང་རང་ཚོ་ཨ་ནི་ལས་དང་ཉོན་མོངས་པའི་རྒྱུ་རྐྱེན་རྟེན་འབྲེལ་མང་པོ་ཅིག་ལ་བརྟེན་ནས་མདོར་བསྡུས་བཞག་པ་ན་སྐྱེ་བ་ཕྱི་མ་ལེན་ཡོང་དུས་སྒང་ལ་ཡ་ང་རང་ཚོ་བ་སྐྱེ་བ་ལེན་བྱེད་ཀྱི་རྒྱུ་དང་རྐྱེན་མང་པོ་ཅིག་ལ་བརྟེན་ནས་སྐྱེ་བ་ལེན་ཡོང་དགོས་རེད། འཇིག་རྟེན་ཕྱི་མ་ལ། འཇིག་རྟེན་ཕྱི་མ་ལ་སྐྱེ་བ་ལེན་ཡོང་དགོས་རེད། ད་ཡིན་ན་ཡང་དེ་ཚོ་ཅིག་དེ་འདྲའི་གི་དཔེ་རྒྱུ་རྐྱེན་དེ་ཚོ་ཅིག་ད་ང་ཚོ་ནམ་རྒྱུན་ནས་ཟེར་ན་ཅིག་ཁོ་རང་དབང་བ་འགྲོ་གང་ལ་ཡང་མ་ལྟོས་ནས་རྒྱུ་རྐྱེན་དེ་ཅིག་ཨ་རེད་ཟེར་ན་མ་རེད། ད་ནམ་རྒྱུན་བྱས་ན་གཞུང་གི་ཐ་སྙད་ནང་བཞིན་བྱས་ན་ཁོ་བདེན་པར་གྲུབ་པའི་རྒྱུ་རྐྱེན་ཅིག་ཨ་རེད་ཟེར་ན་མ་རེད། ད་དེ་གི་ཅིག་ཡང་གོ་བདེ་ཡོད་ན་མེད་ན་ད་ཧ་གོ་མི་འདུག་དེ་ཡིན་ན་ཅིག་གང་ལ་ཡང་མ་ལྟོས་པའི་རྒྱུ་རྐྱེན་མང་པོ་ཅིག་དེ་ཨེ་རེད་ཟེར་ན་མ་རེད། འོ་དེ་ཡི་རྒྱུ་རྐྱེན་དེ་ཚོ་ཡིན་ན་ཡང་ཁོ་གང་ལ་ཡང་མ་ལྟོས་པ་མ་རེད། རྒྱུ་རྐྱེན་དེ་ཚོ་ཡང་ཁོ་རྟེན་འབྲེལ་ཚོགས་ཙམ་གྱི་རང་བཞིན་ཅིག་རེད། དཔེར་ན་ག་རེ་རེད་ཟེར་དུས་སྒང་ལ་ཡང་ང་ཚོ་འདི་ནས་སྐད་རྒྱག་འོང་དུས་སྒང་ལ་དེ་བྲག་ཕུག་དང་དེ་ནས་ནང་ལ་སྐད་རྒྱག་འོང་དུས་སྒང་ལ་ཡུ་གེ་ནས་ཡང་འདི་ནས་ཡ་ཝེ་འདྲ་བོ་ལབ་ན་ཡུ་གེ་ནས་ཡ་ཝེ་འདྲ་བོ་ལབ་གི་རེད། ཡིན་ན་ད་དེ་གི་ག་འདྲ་འདྲ་བོ་ཅིག་དེ་སྐད་དེ་ག་རེ་རེད་དེ་འདྲ་ཅིག་བཙལ་ས་འགྲོ་ན་རྙེད་གི་མ་རེད་བ། འོ་དེ་ནང་བཞིན་འདི་ཚོ་ཡིན་ན་ཡང་ཁོ་ཕ་ག་རེ་ཟ་རྒྱུ་རྐྱེན་མང་པོ་ཅིག་ལ་ལྟོས་ནས་གྲུབ་པ་གང་ཞིག་ལ་དེའི་རྒྱུ་རྐྱེན་དེ་ད་གཅིག་དང་གཉིས་ཀྱི་ཕ་ཅིག་བསལ་ནས་འཚོལ་བ་ཡིན་ན་རག་གི་མ་རེད། ད་རྒྱལ་བ་རིན་པོ་ཆེ་ཁ་སང་གསུང་ཆོས་དང་དེ་ནས་ནང་ལ་མང་པོ་གསུང་གི་འདུག་ཡ། དཔེར་ན་ང་ཚོ་ཕན་ཚུན་གཅིག་གིས་གཅིག་ལ་ལྟ་ན་ཁོ་གཅིག་མ་བརྟགས་མ་དཔྱད་པའི་གནས་སྐབས་ལ་ཁོ་མི་གཅིག་འདུག་དེ་འདུག་གཅིག་འདུག་ཡ་འདུག་ཅོག་ཙེ་འདུག་ཆ་ཚང་འདུག་ཟེར། ད་ཁོ་ཕ་ལོག་གི་ཕ་སྐྱེས་པ་འདྲ་བོ་བྱས་ནས་དེ་འདྲ་འདྲ་བོ་བྱས་ད་ག་དེ་རེད་ཟེར། ཁོ་དེ་ནས་ཕར་ཕྱོགས་ལ་མི་གཅིག་འདུག་ཟེར། མི་དེ་ཡོད་ན་ད་ག་རེ་རེད་འདུག་ཁོ་ཕར་ཕྱོགས་ངོས་ནས་ཕུང་པོ་ལྔ་པོ་གང་རུང་ལ་ནང་ནང་ནས་མི་དེ་གཅིག་ཚད་གཞི་གཅིག་རྙེད་དགོས་ཀྱི་ཡོད་པ་ཡིན་ན་ཕར་བཙལ་ས་འགྲོ་ན་རྙེད་གི་མ་རེད་ཟེར། རྙེད་གི་མ་རེད་ཟེར། འོ་དེ་འདྲ་ཅིག་གསུང་དགོས་རེད་ད་འདི། ད་དེ་གི་སྐྱེ་བ་སྔ་ཕྱི་ད་འདི་ནས་ཕྱི་མ་ལ་ཕར་མཚམས་སྦྱོར་བའི་དཔེ་དེ་ལ་སངས་རྒྱས་ཀྱིས་དེ་ནས་འོ་དེ་འདྲ་བྱས་ནས་དཔེ་ཨ་ནི་བརྒྱད་ཐམ་པ་དེ་ནས་གསུང་དགོས་རེད། ད་འདི་ཚོ་ཡ་གི་ཆེན་པོ་འགྲོ་ཡིན་ས་རེད། ང་ཚོ་དེ་འདྲའི་གི་ཕྱི་ལོགས་གི་དཔེ་ལས་སླ་བོ་སླ་བོ་དེ་ཚོ་ལ་བསམ་བློ་བཏང་བསམ་བློ་བཏང་ན་ཨོ་ལེ་ད་འདི་འདྲའི་འདི་འདྲའི་ཅིག་ཡ་ཁོ་རང་མ་མཚམས་སྦྱོར་གི་འདུག་ཨ། འདི་འདྲའི་འདི་འདྲའི་ཅིག་ནི་ཁོ་སྐྱེ་སྟངས་འདི་འདི་འདྲའི་ཅིག་སྐྱེ་གི་འདུག་ཨ། ད་སྐྱེ་བ་ཡིན་ན་ང་ཚོ་གི་མཐོང་ཡ་མཐོང་ས་གི་གཟུགས་ཅན་དེ་ཚོ་འདི་འདྲའི་སྐྱེ་སྟངས་འདི་ཁོ་རང་ལ་ད་དོན་དག་ག་རེ་ཟེར། གཟུགས་ཅན་གི་ཆོས་དེ་ཚོ་ཡ་ཁོ་རང་ཚོ་ལ་ཡ་ཁྲིམས་འདྲ་ཟིག་གི་ཐོག་ནས་དེ་འདྲའི་ཅིག་ནི་ཁྲིམས་བཟོ་མཁན་ད་དམིགས་བསལ་ཡོད་མ་རེད། ད་ཡིན་ན་ཡང་ཁོ་རང་ཚོ་ངེས་པར་དུ་སྐྱེ་དགོས་པ་ལ་ཁོ་རང་སྒྲིག་འཛུགས་འདྲ་བོ་ཅིག་གི་ཐོག་ནས་མ་སྐྱེ་དགོས་འདུག་ཨ། དེ་དགོས་ཡོད་པ་ཡིན་ན་ང་རང་ཚོ་ནང་ལོགས་ཀྱི་བསམ་བློ་གི་དེ་འདྲའི་ཐོག་ལས་གཟུགས་ཅན་མ་ཡིན་པའི་ད་གཟུགས་ཅན་གྱི་ངོ་བོ་མ་ཡིན་པའི་དེ་འདྲའི་ཤེས་པ་ཟེར་ཡ་དེ་ཁོ་རང་ཡང་སྒྲིག་འཛུགས་ཅིག་གི་ཐོག་ནས་སྐྱེ་དགོས་ཀྱི་རེད། འོ་དེ་བསམ་བློ་ཅིག་བཏང་ན་ཕན་གྱི་ཡོད་ཀྱི་རེད་བསམ། རེད་བ་ཡ། ང་ཚོ་ནམ་རྒྱུན་ནས་རྒྱུ་རྐྱེན་འདི་ལ་མར་ཤེས་འོང་དུས་སྒང་ལ་ག་རེ་གསུང་གི་ཡོད་རེད། གཡོ་བ་མེད་པའི་ཅིག་ང་ཚོ་ཏན་ཏན་གནས་སྐབས་ལ་ཡང་འདི་འདྲའི་ཅིག་འདྲ་མི་འདྲ་མང་པོ་ཅིག་གནས་ལུགས་ལོངས་སྤྱོད་མང་པོ་ཅིག་ཏུ་མཐོང་ཡ་འདུག་དེ་ཚོ་ག་འདྲ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་དུས་སྒང་ལ་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་ཡོང་གི་ཡོད་རེད། ཡིན་ན་ཡང་རྒྱུ་རྐྱེན་འདི་ག་རེ་གཡོ་བ་མེད་པའི་རྐྱེན་ལས་བྱུང་གི་ཡོད་རེད་ཟེར་ན་བྱུང་གི་ཡོད་མ་རེད། ག་རེ་དང་གཡོ་བ་མེད་པའི་རྐྱེན་ལས་བྱུང་ཟེར་དུས་ཅིག་དཀོན་མཆོག་ལ་སོགས་པའི་དང་པོ་སྔོན་ལ་ཡང་ངས་འདི་འདྲ་ཅིག་བཟོ་དགོས་ཀྱི་འདུག་བྲག་རི་དང་རྫ་རི་དང་ཆུ་དང་ད་ང་ཚོ་ཁང་པ་ད་དེ་འདྲ་གི་ཅིག་འདྲ་མི་འདྲ་དེ་ཚོ་ཅིག་དང་པོ་སྔོན་ལ་ད་ཁང་པ་ད་ཡང་ང་ཚོ་མི་གི་ཅིག་འཆར་གཞི་བཀོད་ནས་ཡོང་དགོས་རེད། ད་སྤྱིར་བཏང་གི་ཅིག་ནི་འོ་ད་ཆུ་དང་དེ་འདྲ་གི་དེ་ཚོ་ཚང་མ་དེ་ཅིག་བཀོད་པ་པོ་ཅིག་གི་དང་པོ་ངས་འདི་འདྲ་ཅིག་བཟོ་གི་ཡིན་བསམ་པ་འདྲ་བསམ་བློ་ཅིག་སྔོན་དུ་བཏང་ནས་བཟོ་རྒྱུ་ཅིག་བསྐྲུན་རྒྱུ་ཅིག་རེད་པས། བྱུང་རྒྱུ་ཅིག་རེད་པས། དེ་མ་རེད། གཡོ་བ་མེད་པའི་རྐྱེན་ལས་བྱུང་བ། བློ་ཡི་གཡོ་བ་སྔོན་དུ་མ་བཏང་བར་ག་རེ་ཟེར། རང་རང་གི་རྒྱུ་རྐྱེན་ཚོགས་པ་ལ་བརྟེན་ནས་བྱུང་གི་རེད་ཟེར། ད་དོན་དག་དེ་རེད། འོ་ན་ད། དེ་འདྲའི་གི་དེ་ནི་ཁོ་ཅིག་རང་རང་གི་རྒྱུ་རྐྱེན་ཚོགས་པ་ལ་བརྟེན་ནས་བྱུང་དགོས་ན། དེ་འདྲའི་གི་རང་རང་སོ་སོ་སྐྱེད་བྱེད་ཀྱི་རྒྱུ་རྐྱེན་དེ་ཚོ་རྟག་པ་རེད་དམ་མི་རྟག་པ་རེད། མི་རྟག་པ་རེད། རྟག་པ་ཡིན་ན་ཁོ་ལ་དེ་ནི་སྐྱེ་ཡ་དང་འགག་པ་དང་གནས་པ་ཡོད་མ་རེད། འབྲས་བུ་ལ་འགྱུར་བ་འགྲོ་ཡ་འདུག་ཨ། འབྲས་བུ་ལ་འགྱུར་བ་འགྲོ་དུས་གང་དེ་སྐྱེད་བྱེད་ཀྱི་རྒྱུ་དེ་ལ་འགྱུར་བ་འགྲོ་དགོས་ཀྱི་རེད། དེ་སྐྱེད་བྱེད་ཀྱི་རྒྱུ་དེ་ལ་འགྱུར་བ་འགྲོ་སོང་པ་ཡིན་ན་ཁོ་འགྱུར་བ་འགྲོ་ན་མི་རྟག་པ་རེད། དེ་ནི་ཁོ་མི་རྟག་པའི་རྐྱེན་ལས་བྱུང་བ་ཟེར་གཉིས་པ་དེ་ལ་བསྟན་ཡོང་གི་འདུག་ཨ། ད་འོ་ན་འབྲས་བུ་གང་ཡིན་ཀྱང་གཡོ་བ་མེད་པའི་རྐྱེན་ལས་བྱུང་། མི་རྟག་པའི་རྐྱེན་ལས་བྱུང་དགོས་ན། འོ་ན་མི་རྟག་པ་ཡིན་ཚུལ་ཐམས་ཅད་ལས་འབྲས་བུ་ཐམས་ཅད་འབྱུང་དགོས་རེད་པས། དེ་འབྱུང་དགོས་མ་རེད། ག་རེ་རེད། ནུས་པའི་རྐྱེན་ལས་བྱུང་བ་གསུམ་པ་ཅིག་ཡོང་གི་འདུག་ཨ། ནུས་པའི་རྐྱེན་ལས་བྱུང་བ་ཟེར་དེ་ག་རེ་ལབ་དགོས་རེད་ཟེར་དུས་གང་། རང་རང་སྐྱེད་ནུས་པའི་ནུས་པ་དང་རང་རང་འབྲས་བུ་དང་རིགས་མཐུན་པའི་རྒྱུ་ཅིག་ལ་འབྲས་བུ་དེ་འབྱུང་དགོས་རེད་མ་གཏོགས། འབྲས་བུ་དང་རིགས་མི་མཐུན་པའི་རྒྱུ་ཅིག་ལས་འབྲས་བུ་དེ་དང་དེ་འབྱུང་དགོས་མ་རེད། དོན་དག་དེ་གསུང་དགོས་རེད། རེད་སོང་། ཁོ་རང་རང་སྐྱེ་བའི་ནུས་པ་ཡོད་ས་ཅིག་ལས་སྐྱེ་གི་རེད། དཔེར་ན་ང་ཚོ་ནས་འདྲ་བོ་ཡིན་ན། ནས་དེ་ཁོ་རང་སྐྱེ་བའི་ནུས་པ་ཡོད་ས་ཅིག་ལས་སྐྱེ་གི་རེད་མ་གཏོགས། ནས་སྐྱེ་བའི་ནུས་པ་མེད་ས་འབྲས་འདྲ་བོ་དེ་འདྲ་ལས་ནས་སྐྱེ་གི་མ་རེད། དོན་དག་ནས་ཟེར་ཡ་དེ་ཁོ་སྐྱེ་བའི་ནུས་པ་ཡོད་ས་ཅིག་ལས་སྐྱེ་གི་རེད། ད་ནང་བཞིན་ང་ཚོ་མི་སྐྱེ་དགོས་ཡོད་པ་ཡིན་ན། མི་སྐྱེ་བའི་ནུས་པ་ཡོད་པ་ཅིག་ལ་བརྟེན་ནས་སྐྱེ་དགོས་ཀྱི་རེད། ད་ནང་བཞིན་གྱི་ཅོག་ཙེ་འདྲ་བོ་སྐྱེ་དགོས་ན་གཅིག་པ་རེད། དེ་ནང་ནས་ནང་གི་བསམ་བློ་དེ་ཁོ་བསམ་བློ་དེ་སྐྱེ་བའི་ནུས་པ་ཡོད་ས་ཅིག་ལས་སྐྱེ་གི་རེད། འོ་དེ་རྐྱེན་གསུམ་བཤད་འདུག་རེད་སོང་། གཡོ་བ་མེད་པའི་རྐྱེན་ལས་བྱུང་བ། ཨ་ནི་མི་རྟག་པའི་རྐྱེན་ལས་བྱུང་བ། ནུས་པའི་རྐྱེན་ལས་བྱུང་བ། འོ་དེ་རྐྱེན་གསུམ་གསུམ་དུ་ཤེས་དགོས་རེད། ད་ནམ་རྒྱུན་དེ་ཚོ་གནད་འགག་ཆེན་པོ་ཆགས་དགོས་རེད། ང་ཚོ་ནམ་རྒྱུན་ནས་ཡིན་ན་ཡང་ལས་ཀ་བྱེད་ཕྱོགས། ཉི་མ་ཉིན་ཞག་ཕྲག་གཅིག་གི་ནང་ལ་ཡང་ལས་ཀ་བྱེད་ཕྱོགས། དཔེར་ན་ཞིང་པ་ཡིན་ན་ཡང་ཁོ་རང་ག་རེ་རེད་ཟེར་དུས་སྒང་ལ། ཁོ་རང་ནས་དགོས་ཀྱི་ཡོད་པ་ཡིན་ན། ནས་སྐྱེ་བྱེད་ཀྱི་རྒྱུ་རྐྱེན་མང་པོ་ཅིག་ཁོ་བསགས་ཤེས་དགོས་རེད། ནས་དགོས་ཀྱི་ཡོད་པ་ཡིན་ན་ཁོ་ནས་སྐྱེ་བའི་ཐབས་ལམ་དང་འབད་ཀྱི་འདུག་མ་གཏོགས། ང་ནས་དགོས་ཀྱི་འདུག་ཟེར་ནས་གཞན་པ་ཅིག་ལ་འབད་རྩོལ་བྱེད་ཀྱི་མི་འདུག་རེད་བ། ད་ནང་བཞིན་ང་ཚོ་འདི་འདྲའི་ཁང་པ་ཅིག་རྒྱབ་དགོས་ཀྱི་ཡོད་པ་ཡིན་ན། ཁང་པ་རྒྱབ་དགོས་ན་ཁང་པ་དེ་འགྲུབ་བྱེད་ཀྱི་རྒྱུ་རྐྱེན་དེ་ག་རེ་ག་རེ་དགོས་ཀྱི་འདུག་དེ་ཚོ་སོ་སོ་གི་བསམ་བློ་ཅིག་བཏང་ནས་དེའི་རྒྱུ་རྐྱེན་དེ་ཚོ་ཚང་མ་ལ་འབད་རྩོལ་བྱེད་ཀྱི་འདུག་མ་གཏོགས། ཁང་པ་རྒྱབ་དགོས་ཀྱི་འདུག་ཟེར་ནས་ཅིག་ཡང་གཞན་དག་ཅིག་ལ་འབད་རྩོལ་བྱེད་བསྡད་པ་ཡིན་ན་ཁང་པ་འགྲུབ་ཡ་མི་འདུག་རེད་བ་ཡ། ཁོ་ང་ཚོ་ཉིན་ཞག་གཅིག་གི་ནང་ལ་ཡོད་ན་ཁོ་ག་རེ་རེད་ཟེར་དུས་སྒང་ལ་དེ་འདྲའི་བསམ་བློ་བཏང་འོང་དུས་སྒང་ལ་ཁོ། ཨོ་འདི་འདྲ་ཅིག་བྱུང་དགོས་ན། འབྲས་བུ་དེ་འདྲ་ཅིག་དགོས་ན་དེ་ལ་རྒྱུ་འདི་འདྲ་ཅིག་དགོས་དགོས་རེད། འབྲས་བུ་དེ་འདྲ་ཅིག་བྱུང་དགོས་ན་དེ་ལ་རྒྱུ་འདི་འདྲ་ཅིག་དགོས་རེད་བསམ་པ་འདྲ་བོ་མང་པོ་ཅིག་ང་ཚོ་བྱེད་ཕྱོགས་ནང་ལ་ཡོང་དགོས་རེད། ཡིན་ན་ང་ཚོ་ལ་དེ་ར་དེ་ཁྱོན་ནས་མ་འཕྲོད་ནས་ལྷག་བསྡད་ཡོད་རེད་བ་ཡ། ར་ཡང་མང་པོ་ཅིག་ར་མ་འཕྲོད་ནས་ལྷག་བསྡད་ཡོད་རེད། དཔེར་ན་རྡོ་ཁང་པ་ཅིག་དགོས་ན་ཁོ་རྡོ་དགོས་དགོས། ཤིང་གི་ཁང་པ་ཅིག་དགོས་ན་ཤིང་དགོས་ཀྱི་འདུག་མ་གཏོགས། ང་ལ་ཤིང་གི་ཁང་པ་ཅིག་དགོས་ཀྱི་འདུག་ཟེར་ནས་རྡོ་རྐྱང་རྐྱང་བརྩིགས་བསྡད་ན་ཤིང་གི་ཁང་པ་རེད་རོགས་བྱེད་ཀྱི་མ་རེད། བྱས་ཙང་ཤིང་གི་ཁང་པ་དེ་གི་རིགས་མཐུན་གྱི་རྒྱུ་ག་རེ་དགོས་ཀྱི་འདུག་ཤིང་དགོས་ཀྱི་འདུག་འོ་དེ་འདྲ་ཅིག་ལ་བསམ་བློ་བཏང་པ་ཡིན་ན། ད་དེ་འདྲ་ལ་བསམ་བློ་བཏང་དུས། དེ་འདྲ་མང་པོ་ཅིག་ལ་བསམ་བློ་བཏང་དུས། ད་འོ་ན་ག་འདྲ་ཅིག་ཡོད། ང་ཚོ་བདེ་བ་དང་འདོད་ཆགས། འདོད་ཆགས་ཀྱི་བདེ་བ་དང་མི་འདོད་ཡ་གི་སྡུག་བསྔལ་ཟེར་ཡ་དེ་ཡང་དེ་འདྲའི་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ནས་འདོད་ཆགས་བདེ་བ་ཟེར་ཡ་དེ་ཁོ་རྒྱུ་རྐྱེན་ག་འདྲ་ཅིག་ལ་ཚོགས་དགོས་ཀྱི་རེད། ཁོ་བདེ་བ་ཟེར་ཡ་དེ་ཡག་པོ་ཅིག་ཡིན་སོང་ཙང་རྒྱུ་རྐྱེན་དེ་ཡག་པོ་ཅིག་བསགས་དགོས་ཀྱི་རེད། མི་འདོད་ཡ་སྡུག་བསྔལ་དེ་ཁོ་སྡུག་ཅག་ཅིག་ཡིན་སོང་ཙང་ཁོ་གི་རྒྱུ་རྐྱེན་དེ་སྡུག་ཅག་ཅིག་ནས་ཡོང་གི་ཡོད་རེད། ད་དེ་ཡོང་གི་ཡོད་པ་ཡིན་ན། ཁྱེད་རང་ལ་སྡུག་བསྔལ་དེ་མ་འདོད་ཀྱི་ཡོད་པ་ཡིན་ན། སྡུག་བསྔལ་གྱི་རྒྱུ་དེ་འགོག་ཐབས་བྱེད་དགོས་ཀྱི་རེད། རེད་བ། བདེ་བ་དགོས་ཡོད་ན་བདེ་བའི་རྒྱུ་དེ་སྒྲུབ་ཐབས་བྱེད་དགོས་ཀྱི་རེད། འོ་དེ། དཔེར་ན་མོ་ཊ་ཅིག་དགོས་ཡོད་པ་ཡིན་ན། ད་ང་ལ་མོ་ཊ་ཅིག་དགོས་ཀྱི་འདུག་ཟེར་ནས་བསྡད་ཐེ་ན་ཡོང་བ་ཅི་ཡོད་མ་རེད། ད་མོ་ཊ་དགོས་ན་སོ་སོ་ལ་ཡང་མོ་ཊ་ཡག་བཙོག་ཡོད་རེད་བ། རླངས་འཁོར། རླངས་འཁོར་ཡག་བཙོག་ཡོད་རེད། སྤུས་དག་པོ་ཅིག་དགོས་ཡོད་ན་དེ་ཚོ་གི་ད་དེ་རྒྱུ་ག་རེ་བསགས་དགོས་རེད། དེ་ཉོ་ཡག་གི་དཔེ་ཆ་བསགས་དགོས་འདུག་འབུམ་གཅིག་གི་རིན་པ་ཅིག་ཡིན་པ་ཡིན་ན་འབུམ་གཅིག་བསགས་དགོས་འདུག་མ་གཏོགས། འབུམ་གཅིག་གི་དེ་ནི་རིན་པ་གི་རླངས་འཁོར་ཅིག་དགོས་ཀྱི་ཡོད་ཟེར་ནས་ཉིད་བསྡད་ན་ཡོང་ཡ་མི་འདུག་རེད་བ། ད་ཁོ་ག་རེ་དགོས་ཀྱི་འདུག་ཟེར། དེ་ཁོ་ག་འདྲས་བྱས་ནས་ཁོ་ང་ལ་དཔེ་རླངས་འཁོར་དེ་འདྲས་ཅིག་དགོས་ཀྱི་འདུག་ཟེར་ན། དེ་ལ་གོང་ཚད་ག་ཚོད་རེད་འདུག་ཟེར། སྒོར་མོ་ད་འདི་འདྲས་ཅིག་འབུམ་ཡིན་ན་འབུམ་གཉིས་ཡིན་ན་གསུམ་ཡིན་ན་དེ་སོ་སོ་གིས་བསགས་དགོས། དེ་ད་ལྟ་སོ་སོ་དཔེ་མ་ཚང་བའི་མེད་པ་ཅིག་ཡག་པོ་ཅིག་བསགས་ཐུབ་སོང་པ་ཡིན་ན། མི་དགེ་འགྲོ་ནས་ད་ཚོད་ཤུལ་ད་དེ་འདྲ་ལ་ལྟ་ཡ་རེད་མ་གཏོགས་གཞན་ཁོ་དཀའ་ལས་ཁྱོན་ནས་མེད་རེད་ད། ད་དེ་མ་བྱས་ནས་ཁོ་དེ་འདྲའི་གི་དཔེ་ཆ་དེ་ཁྱོན་ནས་མ་བསགས་ནས་མུ་གེ་འགྲོ་ནས་མོ་ཊ་དེ་གར་ས་རླངས་འཁོར་བཙོང་ས་ཞིག་གི་ནང་ལ་འགྲོ་ནས་ད་ང་ལ་མོ་ཊ་ཅིག་དགོས་འདུག་དེ་ད་འདི་དགའ་གི་འདུག་དེ་སྟོང་པ་རེད་བ་ཡ། རེད་བ། ཡོང་ཡ་མེད་ཁོ་རྒྱུན་དུ་བསགས་ཡོད་མ་རེད་བ། འོ་ད་དེ་འདྲའི་ཅིག་རེད། དེ་ནང་བཞིན་ང་རང་ཚོ་སྐྱེ་བ་ཕྱི་མ་ལ་ལུས་རྟེན་བཟང་པོ་ཅིག་ཡོང་བ་ལ་ཡང་ངེས་པར་དུ་རྒྱུ་རྐྱེན་ཡག་པོ་མང་པོ་བསགས་དགོས་རེད། འོ་ད་དེ་འདྲའི་ཅིག་ད་ག་བ་ཞིག་འགྲོ་སོང་ན། འོ་ད། ད་སེམས་ཅན་རྣམས་ཀྱི་སྐྱེ་བ་ཇི་ལྟར། དེ་ནས་ཇི་ལྟར་ལེན་པའི་ཚུལ་བཅོམ་ལྡན་འདས་ཀྱིས་དཔེ་བརྒྱད་དང་སྦྱར་ནས་གསུངས་པ་ནི་སྐྱེ་བ་སྔ་ཕྱི་གོ་བྱེད་ཀྱི་དཔེ་མཚོན་ཡིན་གསུངས་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་སྐྱེ་བ་སྔ་མ་དེ་འདི་ནས་གར་ས། སྔ་མ་ནི་འདི་ནས་མར་ཕྱི་མ་ལ་མར་མཚམས་སྦྱོར་བའི་དཔེ་བརྒྱད་གསུངས་བཞག་ཡོད་རེད། དེ་ང་ཚོ་སྐྱེ་བ་སྔ་ཕྱི་ཡོད་པའི་ཨ་ནི་གོ་བྱེད་ཟེར་ན་མཚོན་བྱེད་ཟེར་ན་འོ་དེ་འདྲ་ཅིག་རེད། ད་རང་རང་སོ་སོ་དེ་ཚོ་ལ་སློབ་སྦྱོང་བྱས་ནས་ད་འདི་ཚོ་ལ་བརྟེན་ནས་སྐྱེ་བ་སྔ་ཕྱི་དེ་ག་འདྲ་གོ་དགོས། སངས་རྒྱས་ཀྱིས་གསུངས་ཡིན་ས་རེད། རྩ་བ་ཆེན་པོ་ཡིན་ས་རེད། ད་ད་ག་རང་ཡིན་ས་རེད་བསམ་ནས་དེ་ཙམ་བྱས་ནས་བསྡད་བསྡད་ན་ཡང་ཕན་གི་མ་རེད། ད་འདི་ཚོ་ནང་ལ་འདི་འདྲ་ཅིག་གསུངས་འདུག་ད་གསུངས་འདི་གང་ལ་ད་རང་རང་སོ་སོ་མི་ཟེར་ཡ་དེ་ར་རྣམ་དཔྱོད་ཁྱད་པར་ཅན། སེམས་ཅན་གཞན་དག་ལས་མ་འདྲ་བའི་ང་ཚོ་རྣམ་དཔྱོད་མ་འདྲ་འདྲ་ཅིག་ཡོད་རེད་ཟེར་དགོས་རེད་བ། ད་དེ་རིང་སང་ཉིན་བཤད་སྟངས་བྱས་ན་ཀླད་པ་མ་འདྲ་འདྲ་ཅིག་ཡོད་རེད་ཟེར་དགོས་རེད་ད། རེད་བ། སེམས་ཅན་གཞན་དག་ལས་ཀྱང་ང་ཚོ་མི་དེ་ལ་ཀླད་པ་མ་འདྲ་བ་ཅིག་ཡོད་རེད། ད་ཀླད་པ་མ་འདྲ་བ་ཅིག་ཡོད་ན་ཀླད་པ་བེད་སྤྱོད་བཏང་དགོས་ད། མ་གཏོགས་འདི་གསུངས་ཡོད་པ་ད་ད་ག་རང་ཡིན་ས་རེད། སྐྱབས་སུ་མཆི། ད་སངས་རྒྱས་ཀྱིས་གསུངས་རེད། ད་དེ་ད་ད་ག་རང་ཡིན་ས་རེད་ཟེར། འོ་དེ་དེ་ཙམ་གྱི་ཚད་འཛིན་བྱས་ན་ཡང་འགྲིག་གི་ཡོད་མ་རེད། ཡང་སངས་རྒྱས་ཀྱིས་གསུངས་ཡ་དེ་དེ་ཡིན་དགོས་པའི་རྒྱུ་མཚན་འདྲ་བོ་ག་རེ་རེད། རེད་བ་ཡ། ཡང་ང་ཚོ་དེ་ལ་ཡ་ཕར་ཞིབ་འཇུག་འདྲ་བོ་ཅིག་བྱས་ན། སངས་རྒྱས་ཀྱིས་དེ་འདྲ་གསུང་དགོས་ཡ་གི་རྒྱུ་མཚན་ག་རེ་རེད། ང་ཚོ་ལ་ཞེད་སྣང་འདྲ་བོ་བསྐུལ་བའི་ཆེད་དུ་རེད་པས། མེད་པ་ཅིག་ལ་ཡོད་པ་ཨུ་ཚུགས་བརྒྱབ་ནས་སྒྲུབ་བསྡད་དགོས་ཡོད་རེད་པས། དེ་ཡང་མ་རེད། མེད་པ་ཅིག་ལ་ཡོད་པ་ཨུ་ཚུགས་བརྒྱབ་ནས་དེ་འདྲ་བྱས་ནས་སྒྲུབ་དགོས་ཡོད་རེད་མ་རེད། དེ་སྒྲུབ་ན་དགོས་པ་ཡོད་མ་རེད་དོན་དག་ད་ག་ནང་བཞིན་གྱི་སངས་རྒྱས་འདི་གསུངས་པ་དེ་རྫུན་མ་རེད་པས་ཟེར་ན་རྫུན་མ་མ་རེད། སངས་རྒྱས་ཀྱིས་རྫུན་གསུང་གི་མ་རེད། ག་རེ་རེད་ཟེར། འབྲེལ་མེད་ཕྱིར་ན་རྫུན་མི་གསུང་གསུངས་འདུག་རྣམ་འགྲེལ་ནང་ལ། དཔལ་ལྡན་ཆོས་གྲགས་ཀྱིས། འབྲེལ་མེད་ཕྱིར་ན་རྫུན་མི་གསུང་ཟེར་དེ་ག་རེ་རེད་ཟེར། སངས་རྒྱས་ཀྱིས་འདི་འདྲ་གི་གཅིག་པ་མ་གསུངས་ནས་དེ་ནི་སེམས་ཅན་ལ་མ་དེ་འདྲའི་རྫུན་གསུང་བ་ལ་དགོས་པ་གང་ཡོད་མ་རེད། སོ་སོ་ལ་ལྟོས་ནས་ཡང་དགོས་པ་ཡོད་མ་རེད། གཞན་ལ་ལྟོས་ནས་ཡང་དགོས་པ་ཡོད་མ་རེད། སོ་སོ་རྫུན་མ་དེ་འདྲ་ཅིག་བཤད་ནས་ཁོ་རང་ལ་ཅིག་ཁེ་བཟང་འདྲ་བོ་ལ་ཡང་ལྟོས་ཡ་ཡོད་མ་རེད། གཞན་དག་ལ་ཡང་ཕན་ཐོགས་ལ་ལྟོས་ཡ་ཡོད་མ་རེད། དེ་ཡིན་དུས་གང་ལ་དེ་འདྲ་གི་ག་ཡ་གོ་ཅིག་ཕན་ཐོགས་ཡོད་མ་རེད། དེ་ཡིན་དུས་གང་ལ་རྒྱུ་མཚན་དེ་ཡི་ཆ་ནས་སངས་རྒྱས་ཀྱིས་རྫུན་གསུང་གི་མ་རེད། འོ་ན་ད་ག་འདྲ་བྱས་ནས་གསུངས་ཡོད་རེད། རང་རང་སོ་སོ་ལ་ཉམས་མྱོང་དེ་ཆ་ཚང་དུ་ཐོན་པའི་སྒོ་ནས་སོ་སོ་གི་དེ་ཡོད་པ་དེ་ཇི་ལྟ་བ་བཞིན་དུ་གཟིགས་པའི་སྒོ་ནས་སེམས་ཅན་ལ་བཤད་དགོས་རེད། གསུང་གི་ཡོད་རེད། འོ་ད་དེ་བཤད་དགོས་དེ་ཚོ་དཔེ་གལ་ཆེན་པོ་ཡིན་ས་རེད་བ་ཡ། ང་ཚོ་ཉམས་མྱོང་ཟེར་དེ་དཔེ་གལ་ཆེན་པོ་ཡིན་ས་རེད་བ། སྤྱིར་བཏང་གི་ཆ་ནས་སངས་རྒྱས་ཀྱི་གསུང་རབ་དང་། དེའི་རྗེས་འཇུག་གི་སྐྱེས་ཆེན་དམ་པ་ཚོའི་གསུང་འདི་ཚོ་ད་ག་ཚོད་ཅིག་མི་གཅིག་གིས་གཅིག་བཤད་གི་འདུག་དེ་ཟེར་ནས་དེ་ཚོ་འདི་ནང་ལ་བཀོད་བཞག་རྒྱུ་དེ་ནི་རྩ་བ་ཉིད་ནས་ཡིན་ས་མ་རེད། ག་རེ་རེད་ཟེར་དུས་སྒང་ལ་སངས་རྒྱས་ཀྱིས་གང་གསུངས་པ་དེ་ལ་སོ་སོ་གི་རིག་པས་བརྟག་དཔྱད་བྱས། དེ་དང་སློབ་སྦྱོང་བྱས། བརྟག་དཔྱད་བྱས། བརྟག་དཔྱད་བྱས་པའི་མཐའ་ལ་སོ་སོ་ལ་ཉམས་མྱོང་དེ་སླེབས། ཉམས་མྱོང་ད་ག་རང་དེ་མ་གདུལ་བྱ་ལ་ད་དཔེ་གོ་བདེ་པོ་གི་ཐོག་ནས་མ་གསུང་གི་ཡོད་ས་རེད། དེ་ནི་ཁོ་ལ་ཉམས་མྱོང་དེ་དཔེ་གལ་ཆེན་པོ་རེད་འདུག་ཡ། དཔེར་ན་ང་ཚོ་སྨན་པ་སྦྱོང་མཁན་ཅིག་ཡིན་པ་ཡིན་ན། ཁོ་ཕར་ཕྱོགས་དེབ་ཀྱི་ཐོག་ལ་གང་ཡོད་པ་དེ་ཅིག་བཤད་བཞག་ཡོད་པ་དེ་འདི་འདྲ་བྱས་ནས་སྦྱངས་བསྡད་ན་དེ་ཙམ་གྱི་ཕན་ཐོགས་མི་འདུག་ད་ག་རེ་རེད་ཟེར་ན་དངོས་སུ་དཔེ་གཤག་བཅོས་བྱས་མྱོང་ཡོད་མཁན། ཨ་ནི་དཔེ་ང་ཚོ་བོད་མི་ཡིན་ན་ཡང་ཡུལ་གྱི་རི་སྒང་ལ་འགྲོ་ནས་ཁོ་རང་རྩྭ་དང་ཤིང་དང་དེ་ཚོ་ལ་དངོས་སུ་ལག་ལེན་གྱི་སྐད་གཉིས་དེ་འདྲ་ཅིག་ས་ནས་ཁོ་ཉམས་མྱོང་དང་སྦྲགས་ནས་མ་ཅིག་ལབ་འོང་དུས་སྒང་ལ་ཡང་ཐུན་མོང་མ་ཡིན་པ་ཅིག་འདུག་འདུག་ཡ། ཁོ་རང་གི་ཉམས་མྱོང་དང་སྦྲགས་ནས་མ་ཅིག་སློབ། སོ་སོ་ཡང་དེ་ནང་བཞིན་བྱས་ནས་ཕར་ལག་ལེན་བཀལ་ནས་འོ་དེ་ནང་བཞིན་བྱས་ནས་ཉམས་མྱོང་བསགས་ཀྱི་བསགས་ཀྱི་བྱས་ནས་དེ་འདྲ་ཅིག་འགྲོ་བ་ཡིན་ན་ཁོ་སྨན་གང་ཤེས་པ་དང་སྤུས་དག་པོ་ཅིག་གཞན་ལ་ཕན་ཐོགས་ཆེན་པོ་ཅིག་ཡོང་གི་འདུག་འོ་དེ་འདྲ་ཅིག་ཡོང་གི་ཡོད་ས་རེད། ད་ག་བ་འགྲོ་སོང་། འོ། གཞན་ཡང་། ཡིད་ཆེས་འཕེར་བའི་ལོ་རྒྱུས་ཀྱི་སྒོ་ནས་ཀྱང་ཤེས་དགོས་ཏེ། ད་ང་ཚོས་ལོ་རྒྱུས་དང་དེ་འདྲའི་སྒོ་ནས་ཀྱང་ཤེས་དགོས་དགོས་རེད། སྐྱེ་བ་སྔ་ཕྱི་ཡོད་པ། ག་རེ་རེད་ཟེར་དུས་སྒང་ལ་བདག་ཅག་གི་སྟོན་པ་སྔོན་སློབ་པ་ལམ་གྱི། འདི་ནས་ག་རེ་སློབ་པ་ལམ་གྱི་དུས་སུ། དག་མ་དག་གི་སྐུའི་སྐྱེ་བ་ཇི་ལྟར་བཞེས་པ་དང་དེ་བཞིན་སངས་རྒྱས་བྱང་སེམས་རྣམས་ཀྱི་འཁྲུངས་རབས་ལས་བརྩམས་པའི། ཨ་ནི་ཇི་སྙེད་ཅིག་གསུངས་པ་ཐམས་ཅད་སྦྱར་ཆོག་ལ། འོ་དེ་རེད་ད། དེར་མ་ཟད་དེ་ནས་མཁས་གྲུབ་གོང་མ་རྣམས་ཀྱིས། ཨ་ནི་ག་རེ་རེད་འདུག་གོང་མ་རྣམས་ཀྱིས་ཚེ་རབས་སྔ་ཕྱི་གསལ་བར་དྲན་པའི་དེ་ནས་རྣམ་པར་ཐར་པ། དེ་ནས་རྣམ་ཐར་མཐའ་ཡས་པ་དང་། གང་ཟག་འགའ་ཞིག་ཤི་ནས་འདྲེར་སྐྱེས་སོ་ཞེས་བྱ་བ་ལ་སོགས་པའི་གཏམ་རྒྱུད་ཀྱང་སྦྱར་རུང་བས། དེང་སང་གི་དུས་སུའང་སྐྱེ་བ་སྔ་མ་དྲན་མཁན་མང་པོ་ཡོད་པ། དེ་ནས་ཡོད་པ་གོ་དགོས་པ་ཡིན་ཟེར་བ་ད་དེ་རེད་ད། ང་ཚོ་ནམ་རྒྱུན་ནས་སྐྱེས་རབས་34པ་ཟེར་དེའི་ནང་ལ་ཡང་སངས་རྒྱས་སྔོན་སངས་མ་རྒྱས་པའི་སྔོན་ང་ཚོ་ནང་བཞིན་གྱི་དེ་ནི་སེམས་ཅན་ཐ་མལ་པ་དེ་ནི་མང་པོ་གི་སྐྱེ་བ་ལེན། དེ་དང་དེའི་གནས་སྐབས་ལ་ད་དེ་འདྲའི་དེ་འདྲའི་དེ་འདྲའི་ཅིག་བྱུང་རྒྱུ། འོ་དེ་ནི་མང་པོ་ཅིག་ཡོང་གི་འདུག་རེད་བ། འོ་དག་མ་དག་མང་པོ་ཅིག་གི་སྐྱེ་བ་ལེན་ཡ། འོ་དེ་འདྲའི་གསུང་གི་ཡོད་རེད། འོ་དེ་ཚོ་ལ་ཡང་བསམ་བློ་ཅིག་བཏང་དགོས་ཀྱི་རེད། ད་ག་ནང་བཞིན་གྱི་སྐྱེས་ཆེན་དམ་པ་ཚོ་གི། སྐྱེས་ཆེན་དམ་པ་ཚོ་གི་ཡང་ད་དེ་ནི་སྐྱེ་བ་སྔ་མ་དེ་ནི་དྲན་བསྡད་མཁན་འདྲ་བོ་ད་དེ་འདྲའི་ད་སྐྱེས་ཆེན་དམ་པ་མ་ཡིན་ན་ཡང་དེ་རིང་སང་ཉིན་དེ་ནི་སྐྱེ་བ་སྔ་ཕྱི་དྲན་བསྡད་མཁན་དེ་འདྲའི་མང་པོ་ཅིག་ཡོང་གི་ཡོད་རེད་བ། འོ་དེ་ཚོ་ལ་ཡང་བསམ་བློ་བཏང་ཡ་གཅིག་འདུག་ད་དེ་འདྲའི་ཟེར་འོང་དུས་སྒང་ལ་སྐྱེ་བ་སྔ་ཕྱི་དྲན་བསྡད་མཁན། ད་དེ་འདྲའི་རྣམ་པ་ཚོ་ཡིན་ན་དེ་ལོ་རྒྱུས་དེ་ཚོ་ཚང་མ་དེ་གོ་ད་ལྟ་ཡང་རྣམ་པ་ཚོ་གཅིག་ངས་རྣམ་པ་ཚོ་ལ་གཅིག་བཤད་ཡ་དེ་ད་ལྟ་ཁོ་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་ད་ལྟ་ཡང་སྐྱེ་བ་སྔ་ཕྱི་གི་སྐོར་ལ་ཡང་གསུང་རྒྱུ་དེབ་ཅིག་འདུག་དེ་ནང་ལ་ཡང་རྣམ་པ་ཚོ་གཅིག་གཟིགས་ཐུབ་པ་ཡིན་ན་ད་དེ་ནང་ལ་ཡང་དཔེ་དེ་འདྲའི་གི་གཅིག་དཔེ་སྐྱེ་བ་སྔ་མ་དྲན་བསྡད་མཁན་དང་ད་ང་ཚོ་གི་རྒྱུད་ཀྱི་རྣམ་ཤེས་དེ་དཔེ་དེ་ག་ལུས་པོ་ལས་ལོགས་སུ་དཔེ་ཐོན་ནས་འོ་དེ་འདྲ་བྱས་ནས། ཡང་ད་ཕར་ཚུར་གསར་གྱི་ལུས་པོ་ནང་ལ་ཚུར་འཛུལ་ཡ་ལ་སོགས་པའི་དེ་འདྲའི་གི་ལོ་རྒྱུས་དཔེ་མང་པོ་གསུངས་བཞག་ཡོད་རེད། ཡང་དེ་གི་དཔེ་ཐུགས་ཕན་གསོས་ཀྱི་རེད། རྣམ་པ་ཚོ་དེ་གཅིག་ཀློག་ཐུབ་པ་ཡིན་ན། དེའི་དེབ་དེ་གཅིག་ལ་དེ་རིང་སང་ཉིན་ད་དེའི་དེབ་དེ་ཚོ་ནི་ག་རེ་ཟེར་ང་ཚོ་འཕྲུལ་དེབ་ཟེར་ཡ་འདྲ་བོ་ད་དེ་དཔེ་ག་ཚོད་གོ་དགོས་འདུག་འོ་དེ་འདྲའི་གི་ཐོག་ནས་ཡང་དེ་ཚོ་གཅིག་ཁ་གསལ་བོ་དཔེ་གོ་བདེ་བོ་དེ་འདྲ་ཡག་པོ་འདུག་འོ་དེ་ཚོ་ཡང་ད་ཁོ་དངོས་སུ་བྱུང་རྒྱུ་བརྟག་དཔྱད་བྱས་ཚན་རིག་པ་དང་མཐུན་སྣང་གི་དཔེ་བརྟག་དཔྱད་བྱས་ཡ་མང་པོ་ཅིག་ར་འཕྲོད་པ་དང་དེ་འདྲ་མང་པོ་ཅིག་དེའི་ནང་ལ་གསུངས་བཞག་འདུག་རེད་བ། འོ་དེ་ཚོ་ངེས་པར་དུ་འོ་ཀློག་ཐུབ་ན་དཔེ་ཡག་པོ་ཡོད་ས་རེད། ཁོ་སྔ་མ་དྲན་བསྡད་ཡ་ཅིག་ད་ང་དེ་བླ་མ་དེ་ཡང་ད་དེ་ནི་དྲན་པ་བྱས་མ་གཏོགས་ད་དེ་དངོས་སུ་བྱུང་རྒྱུ་མུ་གེ་ད་ལྟ་ང་ཚོ་མདོ་སྨད་ཀྱི་ཕྱོགས་ལ་ད་འདི་ནས་སྐབས་ལ་ད་ལྟ་ཁོ་ག་རེ་ཟ་ལྡོང་ཡོན་ཏན་རྒྱ་མཚོ། འོ་ཁོ་ཚོའི་སྐབས་ལ་ཡང་དངོས་སུ་བྱུང་བྱུང་རྒྱུ་ཁོ་རང་ཚོ་ཕ་གི་ལ་བརྟེན་ནས་བུ་གི་དེ་གི་དཔེ་ད་ག་རང་དཔེ་ངོས་འཛིན་བྱས་བཞག་ད་དེ་བླ་མ་དེ་གི་མཚན་འདི་ངས་སྔ་མ་ཤེས་དགོས་ད་ལྟ་དྲན་པ་བརྗེད་བསྡད་བཞག་འོ་དེ་ནས་བྱུང་འདི་ག་ལ་བླ་མ་དེ་དགོངས་པ་རྫོགས་རྫོགས་ནས་ཕྱིས་སུ་དེ་ཡ་དེ་ནས་ཁོ་ཚོ་ཡང་དེ་མི་ཚང་ཞིག་ལ་དེ་ནས་འཁྲུངས། འཁྲུངས་ནས་སྒང་ལ་ཡ་ད་བུ་གི་དེ་གི་ལོ་ག་ཚོད་ཡིན་ན་6་ཡིན་ན་དེ་འདྲ་ཅིག་གི་ལོ་6་རེད་ད་ག་རེ་བ་ད་དེ་ལོ་ཚད་དེ་ཡག་པོ་ཞིག་དྲན་མ་སོང་། མདོར་ན་དེ་ཆུང་ཆུང་ཞིག་གི་སྐབས་ལ་བུ་གུ་དེ་གི་ཁོ་པས་ཁོ་རང་གི་ཅིག་ཡི་གེ་དང་དེ་ཚོ་ཚང་མ་ཡང་ཤེས་བསྡད་གི། རྒྱ་མིའི་ཡི་གེ་དང་དེ་འདྲའི་ཚོ་ཡང་ཤེས་བསྡད། སྐུ་ཐོག་སྔ་མ་དེ་རྒྱ་མིའི་ཡི་གེ་ཤེས་འཇོན་ཞིག་རེད་འདུག་ཨོ་རྒྱ་མིའི་ཡི་གེ་དང་དེ་འདྲ་ཤེས། རྒྱ་མིའི་ཡི་གེ་ནང་ནས་ཀྱང་རྒྱ་མིའི་ཡི་གེ་རྙིང་པ་དང་ཤེས་བསྡད་གི། དེ་འདྲའི། ཨ་ནི་ཁོ་ག་རེ་རེད་ཟེར་དུས་སྒང་ལ་ད་ཁོ་ཚོ་གི་དེ་ལས་ཡང་རིམ་པས་བྱས་ནས་བརྟག་དཔྱད་བྱས་དེ་འདྲ་བྱས་འོང་དུས་སྒང་ལ་ཐེངས་མ་གཅིག་ད་ད་ལྟ་དེ་ལྡོང་ཡོན་ཏན་རྒྱ་མཚོ་ཁོ་ཚོ་གི་མཉམ་དུ་ཡང་ད་གཅིག་ཡོད་རེད། ད་དེ་མཚན་དང་དྲན་མ་སོང་། སྐུ་ཐོག་སྔ་མ་གི་ཁོ་རང་གི་དེ་ནས་ཕྱག་དཔེ་ཅིག་ཁ་འདོན་ཡི་གེ་དེ་འདྲའི་ཚན་པ་ཅིག་ད་ལྟ་ལྡོང་ཡོན་ཏན་རྒྱ་མཚོ་ཁོ་ཚོ་གི་མི་ཐོག་དེ་འདྲ་ཅིག་གི་ཕྱག་ལ་ཡོད་ཡིན་ས་ར། འོ་དེ་ནི་དེ་བུ་གུ་དེ་གི་ཁར་ངའི་ཁ་འདོན་དེ་ཁྱེད་རང་གི་ཟེར་ལ་ཡོད་དེ་ད་ལྟ་ག་བ་ཡོད་ཁྱེར་ཤོག་འོ་དེ་འདྲ་ཡང་ཅིག་ལབ་འདུག་ཡ་མི་དེ། ང་དེ་བླ་མ་དེ་གི་དེ་ཡིན། དེ་ཡིན་སྟངས་དེ་འདྲ་རེད། ཨ་ནི་ཁོ་རང་པས་ཅིག་ཡི་གེ་དེ་ཚོ་ཡང་བསླབ་མ་དགོས་ནས་ཤེས་རྒྱུ། ཨ་ནི་རྒྱ་མིའི་ཡི་གེ་དང་དེ་འདྲ་ཤེས་རྒྱུ། ད་གི་ཅ་ལག་དེ་ཚོ་ཡང་དེ་འདྲ་ཤེས། འོ་དེ་ཚོ་ཚང་མ་དེ་དངོས་སུ་བྱུང་རྒྱུ་ཁོ་ཚོ་གི་ང་ཚོ་དེ་ག་རེ་ཟེར་ཚོགས་པ་ཅིག་ཡོད་རེད། དེ་ཚོ་ནང་ཆོས་དང་ཚན་རིག་གི་ཚོགས་པ་ཅིག་ཡོད་རེད། དེའི་ནང་ལ་དཔེ་ལྡོང་ཡོན་ཏན་རྒྱ་མཚོ་དེའི་ལོ་རྒྱུས་ཚང་མ་དེ་དེ་འདྲ་བཤད་ཡོད་རེད། དེ་ག་ནང་བཞིན་གྱི་ཁོ་གཅིག་ཙམ་མ་རེད། ཡང་ད་ལྟ་ཡ་ཁོ་ག་རེ་ཟ། ཁོ་ཚོ་གི་དེ་ནི་དངོས་བྱུང་གི་ལོ་རྒྱུས་ཚོགས་པ་ཡིན་ན་དེ་ཡང་ད་དེ་འདྲ་ཅིག་ཡོད་རེད། དེའི་ནང་ལ་ཡང་མི་གཅིག་གིས་ད་ག་རང་དེ་ཇི་མ་ཇི་བཞིན་དེ་འདྲ་བཤད་ཡོད་རེད། དེ་དངོས་སུ་བྱུང་རྒྱུ་ད་འདི་ནས་སྐབས་ལ་བུ་དེ་ག་རེ་ཟ་དེ་སློབ་གྲྭ་སྒོ་མང་གི་དེ་དགོན་པ་གི་སློབ་གྲྭ་ཞིག་གི་ནང་ན་ཡོད་རེད་ཟེར་ན་དེ་འདྲ་ཞིག་གི་ནང་ལ་འདུག་ཨ། དེ་བླ་མ་ཡང་སྲིད་དེ་ད་ལྟ། ཁོ་ཆུང་ཆུང་སྒང་ནས་ཡར་དྲན་བསྡད་མཁན་དེ་འདྲ་ཞིག་འོ་ད་དེ། ཁོ་འདི་ནང་ལ་ཡང་དེ་ནི་འོ་དེ་ཚོ་གི་ལོ་རྒྱུས་དང་དེ་ནི་འོ་དངོས་བྱུང་གི་ལོ་རྒྱུས་དེ་ཚོ་ལ་བལྟས་ནས་སོ་སོ་གི་འོ་དེ་ནི་ཡིད་ཆེས་དང་ད་དེ་བྱེད་དགོས་རེད། ད་དེ་ནི་མང་པོ་དཔེ་མཚོན་དང་དེ་ནི་མང་པོ་རག་པ་ཡིན་ན་འོ་དེ་དེ་ཚོ་ལ་བསམ་བློ་གཏང་དགོས་ཡ་ཏན་ཏན་རེད། འོ་ད་དེ་འདྲའི་ཅིག་རེད་ཤག་ཡ་ད་དེ་འདྲའི་འདྲ་བོ་ཅིག་ཨ་ལས་བལྟས་ཚེ་བཞག་ནས་ད་ཁྱོད་ཚོ་དྲི་བ་འདྲ་བོ་དེ་འདྲ་ཡོད། དྲི་བ་ཡོད་ན་ཡང་ང་ཚོ་ཕན་ཚུན། དྲི་བ་ག་རེ་ཡིན་ན་འགྲིག་ལའོ། ག་རེ་ཟེར་དེ་ལས་དེ་ཡི་རྣམ་སྨིན་དུ་རྣམ་པར་དུ་སྨིན་ཡོང་དུས་གང་ལ་ལས་དེ་འགག་འགྲོ་གི་རེད། རེད་སོང་། ལས་དེ་ཁོ་འབྲས་བུ་དུ་སྨིན་ཡོང་དུས་གང་ལ་ལས་དེ་འགག་འགྲོ་གི་རེད། སྐྱེ་བ་ལེན་ཡོང་དུས་གང་ལ་ལས་དེ་འགག་འགྲོ་གི་རེད། དོན་དག་དེ་རེད། སྐྱེ་བ་ལེན་པའི་གནས་སྐབས་དེ་ལ་ལས་དེ་སྐྱེ་བ་ལེན་བྱེད་ཀྱི་ལས་དེ་ཡོད་རེད་པས་ཟེར་ན་ཡོད་མ་རེད། ལས་དེ་ཡོད་མ་རེད། ད་ཡིན་ན་ལས་དེ་ཡི་ནུས་པ་ཟེར་ན་ལས་དེ་གི་འབྲས་བུ་དེ་ཁོ་རང་ཅག་ལས་དགོས་རེད་ཟེར། ད་གི་སྐྱུར་མོ་ཁོ་ཟ་བཞིན་པའི་གནས་སྐབས་མ་ཡིན་ན་ཁོ་ལ་སྐྱུར་མོ་རེད་སྐྱུར་མོ་རེད་དེ་འདྲའི་ལབ་འོང་ན་ཁོ་ཁ་ལ་དེ་ནས་ཆུ་ཕབ་ཡ་ད་དེ་འདྲའི་ཁོ་སྔ་མ་གི་སྐྱུར་མོ་གི་ནུས་པ་དེ་གི་ལས་དགོས་རེད། ནུས་པ་དེ་གི་ད་འདི་ནས་ཁོ་ལ་ཆུ་ཕབ་ཡ་དེ་དེ་རེད། དེ་ནང་བཞིན་ང་ཚོ་ཡིན་ན་ང་ཚོ་སྐྱེ་བ་ལེན་འོང་དུས་གང་ལ་ལས་དེ་འགག་འགྲོ་གི་རེད། ད་ཡིན་ན་ཡང་ལས་དེ་ཡི་རྣམ་སྨིན་སྐྱེ་བ་ཕྱི་མ་ལ་ད་ལྟ་ཕ་དེ་གི་ལས་དེ་ཡི་རྣམ་སྨིན་དེ་ད་ག་རང་མ་མཚམས་སྦྱོར་ནས་འགྲོ་གི་རེད། ལས་དེ་འགག་སོང་ན་ཡ་ཟེར་གི་རེད་མ་གཏོགས་ཡང་ཁྱོན་ནས་སྐྱེ་བ་ལེན་པ་ལ་ངེས་པར་དུ་ལས་ཁྱོན་ནས་དགོས་གི་མ་རེད་ཟེར་ནས་དེ་ལབ་དགོས་མ་རེད། དཔེར་ན་ང་ཚོ་འདྲ་བོ་ཡིན་པ་ཡིན་ན་ང་ཚོ་དེ་ནས་ཨ་མའི་མངལ་ལ་ཡ་དེ་ནས་ཉིང་མཚམས་སྦྱོར་འོང་དུས་སྐྱེ་བ་ལེན་འོང་དུས་གང་ལ་ང་ཚོ་སྐྱེ་བ་ལེན་བྱེད་ཀྱི་ལས་དེ་ཁོ་འགག་འགྲོ་གི་རེད་བ། ལས་དེ་ཡི་ཁོ་རང་འབྲས་བུ་དེ་གྲུབ་འོང་གི་རེད་བ། ལས་དེ་ཡི་འབྲས་བུ་དེ་གྲུབ་འོང་དུས་གང་ལ་ཁོ་ལས་དེ་འགག་འགྲོ་གི་རེད་བ། འོ་དེ་འདྲ་ཅིག་མ་གཏོགས་ལས་ཁྱོན་ནས་ཁོ་ཡང་སྐྱེ་བ་ལེན་བྱེད་དེ་ལ་ལས་ཁྱོན་ནས་དགོས་གི་མ་རེད། དེ་ཡང་གོ་ཡ་ཡོད་མ་རེད་མ་གཏོགས། རེད་སོང་། ཨ་ནི་གཞན་ན་དྲི་བ་ག་རེ་འདུག་ད་ཁྱོད་ཚོ་ཕར་འགྲོ་ནས་ལོག་ནས་ཡང་དེ་ནས་དྲི་བ་ཡོད་ན། ད་ག་བ་འགྲོ་སོང་། ཚེ་སྔ་ཕྱི་ལ་ཡིད་ཆེས་བྱེད་པ་བྱུང་ན་ཟེར་ད་དེ་རེད་ད། གང་ཟག་འགའ་ཞིག་ད་སྐྱེས་ནས་དེ་འགྲོ་ཚར་སོང་ན། ད་ཚེ་སྔ་ཕྱི་ལ་ཡིད་ཆེས་བྱེད་པ་བྱུང་ན་ལས་འབྲས་ལ་བླང་དོར་ཚུལ་བཞིན་བྱེད་པ་འོང་ལ་ཟེར་དེ་རེད་ད། ད་སྐྱེ་བ་སྔ་ཕྱི་ཟེར་ཡ་དེ་སོ་སོ་གི་དེ་དང་དེ་ལ་ཡ་ཚད་མས་ངེས་པ་རྙེད་པ་ཅིག་བྱུང་བ་ཡིན་ན། ད་དེ་ལ་བརྟེན་ནས་ད་ལས་འབྲས་ཀྱི་བླང་དོར་དེ་ལ་ཡ་ཚུལ་བཞིན་དུ་འཇུག་གི་རེད། ད་ལྟའི་གནས་སྐབས་ལ་ང་རང་ཚོ་ལས་འབྲས་ལ་ཡ་དེ་ཙམ་གྱི་ཡིད་ཆེས་མེད། སྐྱེ་བ་སྔ་ཕྱི་ཡ་ཏག་ཏག་ཅིག་ཡོད་པ་ཧ་མ་གོ། དེ་འདྲའི་གི་སྟོབས་ཀྱིས་དེ་ལས་འབྲས་འདྲ་མི་འདྲ་སྣོག་བཞག་གི་ཡོད་རེད། ལས་འབྲས་ཁྱད་གསོད་བྱེད་ཡ་དང་ཅིག་འདྲ་མི་འདྲ་ང་ཚོ་དཔེ་སྡིག་པའི་ལས་འདྲ་མི་འདྲ་མང་པོ་ཅིག་ངང་གིས་ངང་གིས་དེ་ནས་བྱེད་བསྡད་ཡ་དང་གཙོ་བོ་ཅིག་ག་རེ་ཡོང་གི་ཡོད་རེད་ཟེར་དུས་གང་ལ་སོ་སོ་གི་སྐྱེ་བ་སྔ་ཕྱི་ཡོད་པ་ཡ་ཚད་མས་མ་གྲུབ། ལས་རྒྱུ་འབྲས་ལ་ཡིད་ཆེས་ཏག་ཏག་ཅིག་ཚད་མས་ངེས་པ་རྙེད་པའི་སྒོ་ནས་ཡིད་ཆེས་ཀྱི་མེད་པའི་སྟོབས་ཀྱིས་ད་ལྟའི་གནས་སྐབས་ལ་དེ་ནས་ལུས་ངག་ཡིད་གསུམ་གྱི་བྱེད་ཕྱོགས་སྡུག་པ་སྡུག་པ་སྡུག་པ་དེ་ཚོ་བྱེད་བསྡད་ཡོད་རེད། སོ་སོ་གི་དེ་དང་དེ་ཡིད་ཆེས་ཀྱི་ངེས་པ་ག་རེ་ཟ་ཚད་མས་ངེས་པ་རྙེད་པ་ཅིག་བྱུང་ཡོད་པ་ཡིན་ན། དེ་ཙམ་ཅིག་བྱས་པ་ཡིན་ན་ཡང་ལམ་སང་དཔེ་ཧ་ཅང་གི་ཞེད་སྣང་འཚེར་སྣང་ཅིག་རེད། དཔེར་ན་ང་ཚོ་དཔེ་ཅིག་བཞག་པ་ཡིན་ན། ང་ཚོ་ཁྱི་གིས་སོ་བརྒྱབ་ན། དེ་རིང་སང་ཉིན་ཁྱི་གིས་སོ་བརྒྱབ་ན་ཁྱི་སྨྱོན་པ་ཡིན་མིན་གྱི་སྐད་ཆ་མི་འདུག་ཁྱི་གཅིག་གིས་སོ་བརྒྱབ་སོང་ན་སྨན་ཁང་ནང་འགྲོ་རྐྱང་བྱེད་ཀྱི་འདུག་རེད་བ། ད་ནང་བཞིན་གྱི་སྦྲུལ་གྱིས་སོ་བརྒྱབ་ན་སྨན་ཁང་ནང་ལམ་སང་འགྲོ་དགོས་འདུག་དེ་ག་རེ་བྱས་རེད་ཟེར་ན། རེད་བ་ཡ། སྦྲུལ་གྱིས་སོ་བརྒྱབ་ན་སོ་སོ་ལ་སྦྲུལ་གྱིས་སོ་བརྒྱབ་ན་ཁོ་སོ་བརྒྱབ་མཁན་སྦྲུལ་ཡིན་པ་ཧ་གོ། དེ་ནས་ཕྱིན་སྨན་ཁང་ནང་ད་སོ་སོ་གི་ཡིན་ན་དཔེ་ཞེད་སྣང་ང་སྦྲུལ་གྱིས་སོ་བརྒྱབ་སོང་ང་སྨན་ཁང་འགྲོ་དགོས་ཟེར་གི། རོགས་པ་ཚོ་ནི་ཨ་ཁ་ད་དེ་ཡིན་ན་ད་ངེས་པར་འགྲོ་དགོས་རེད་ཟེར་པ་ཞེ་པོ་དེ་འདྲ་བྱེད་ཀྱི་རེད་བ། ག་རེ་བྱེད་ཀྱི་རེད་ཟེར་ཏེ་སྨན་ཁང་ལ་མ་ཐོན་དེ་དུག་དེ་ཚུར་ལེན་མ་ཐུབ་པ་ཡིན་ན་སོ་སོ་ལ་སྡུག་པོ་མྱོང་གི་ཡོད་པ། ཁོ་ན་ཚ་བཏང་ཡ་དེ་སོ་སོ་ཚོར་ནས་ཞེད་སྣང་བྱས་ནས་རྒྱུག་བསྡད་ཡོད་རེད་བ། རེད་བ་ཡ། ཡིན་ན་ཡང་ང་ཚོ་ཅིག་དཔེར་ན་སོ་སོ་གི་སེམས་ཅན་འདྲ་བོ་ཡིན་ན་ཅིག་ཨོ་དེ་བྱ་དེ་འདྲ་བོ་ཅིག་སོ་སོ་བསད་བཞག་ན་དེ་ལ་སྣང་མེད་རེད་འདུག་ཡ། ད་ལྟ་ཡ་དཔེ་ཤ་ཞིམ་པོ་བྱུང་ཟེར་ནས་ཟ་ནས་མ་གཏོགས་ཞེད་སྣང་བྱེད་ཀྱི་མི་འདུག་ག་རེ་བྱས་རེད་ཟེར་དུས་གང་ལ་བྱ་དེ་བསད་བཞག་ནས་ཁ་ཐུག་གི་དེའི་འབྲས་བུ་ཁོ་སྡུག་བསྔལ་མྱོང་ཡ་དེ་ཁ་ཐུག་གི་མངོན་སུམ་དུ་ད་གི་ནང་བཞིན་བྱས་ནས་མཐོང་ཡ་མེད་དུས་གང་ལ་ཡ་དེ་ལ་ཞེད་སྣང་འཚེར་སྣང་བྱེད་ཡ་སྐད་མེད་ནི། ཁོ་སེམས་ལ་ཡང་མྱོང་ཚོར་ཅིག་ཞེ་དྲག་སླེབས་ཀྱི་མི་འདུག་དེ་དཔེ་དེ་དངོས་གནས་བྱས་ན་ད་གི་སྦྲུལ་གྱིས་སོ་བརྒྱབ་པ་ཡིན་ན་ཁོ་དེ་རྐང་པ་འདྲ་བོ་དེ་འདྲའི་སོ་བརྒྱབ་པ་ཡིན་ན་ཁོ་ཅིག་ན་གི་རེད། ད་སྡུག་པ་བྱུང་ན་ནི་སོ་སོ་གི་ཤི་གི་རེད། ད་ཤི་ན་ཚེ་འདི་གི་ཚེ་སྲོག་དེ་འཕྲོག་པ་རེད་མ་གཏོགས་སྐྱེ་བ་རྗེས་མ་རྗེས་མ་དེ་ཚོ་ལ་སོ་སོ་གནོད་པ་དེ་ཐེབས་གི་མ་རེད། ད་ང་རང་ཚོ་ག་རེ་ཟེར་དུས་གང་ལ་དེ་འདྲའི་གི་སྲོག་གཅོད་ཀྱི་ལས་ལ་སོགས་པའི་ནི་ལས་སྡུག་པ་སྡུག་པ་སྡུག་པ་ཅིག་བསགས་པ་ཡིན་ན་དེ་ནི་སོ་སོ་དཔེ་ཁྱོན་ནས་ཨོ་དེ་ནི་སྐྱེ་བ་ནས་ཚེ་རབས་མང་པོ་ལ་སོ་སོ་སྡུག་བསྔལ་མྱོང་ཡག་གི་དེ་ནི་རྒྱུ་དུ་བསགས་ཚར་རེད། ཨོ་དེ་འདྲ་ཡོང་གི་འདུག་དེ་དཔེ་དེ་ཚོ་ཡང་རྣམ་པ་ཚོ་ལ་ཕན་ཐོགས་ཀྱི་ཡོད་ན་མེད་ན། ཨོ་དེ་ནི་ད་ག་ནང་བཞིན་གི་སོ་སོ་ཁ་ལག་ཅིག་ཟ་བ་བྱེད། ཁ་ལག་ཅིག་ཟ་ནས་ཁ་ལག་དེའི་ནང་ལ་དུག་ཡོད་པ་ཡིན་ན། ཨ་ནི་ཁ་ལག་དེ་སོ་སོ་ཟ་ནས་ཕྱིས་སུ་དུག་ཡོད་པ་དེ་ཤེས་སོང་ན་ལམ་སང་སྨན་ཁང་ནང་འགྲོ་དགོས། ད་ལྟ་ཁོ་ན་གི་མེད་པ་ཡིན་ན་ཡང་། ཁ་ལག་དེ་ཟ་ནས་དེ་འདྲ་ཅིག་ཕྱིས་སུ་དེ་ཁ་ལག་དེའི་ནང་ལ་དུག་འདུག་དེ་ཁ་ལག་ཟ་མཁན་ག་ཚོད་ཡོད་པ་ཡིན་ན་དེ་ངེས་པར་སྨན་ཁང་ནང་འགྲོ་དགོས། ཨོ་ད་དཔེ་བསགས་སོང་ང་འགྲོ་ན་མ་གཏོགས་ངས་དེ་ཁ་ལག་དེ་ཟ་ཡིན་ཟེར་ནས་པ། ཁྱོད་ནི་ཉིན་མཚན་ག་དུས་འགྲོ་དགོས་ན་འགྲོ་དགོས་རེད་བ་ཡ། རེད་བ། འོ་དེ་འདྲ་ཅིག་རེད། དེ་ག་རེ་རེད་ཟེར། ད་དེ་ཏིག་ཏིག་ང་ན་གི་རེད། ང་ཚ་གི་རེད། ང་ཤི་གི་རེད་བསམ་པ་འདྲ་བོ་ཅིག་ཞེད་སྣང་དེ་དེ་ལ་བརྟེན་ནས་ཡོང་གི་རེད་བ། ད་དེ་མ་གཏོགས་གཞན་དག་ང་ཚོ་གི་ཅིག་ལུས་ངག་ཡིད་གསུམ་གྱི་བྱེད་ཕྱོགས་སྡུག་པ་ཅིག་དང་བྱ་བ་སྡུག་པ་ཅིག་བྱས་པ་ཡིན་ན་དེ་ལ་ཞེད་སྣང་འཚེར་སྣང་སྐད་གུ་ཅིག་ཚོར་གི་ཡོད་མ་རེད། དེ་མ་ཚོར་བ་དེ་ག་རེ་རེད་ཟེར་དུས་བྱས་ཙང་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ལ་ཚད་མས་ངེས་པ་མ་རྙེད་པ། སྐྱེ་བ་སྔ་ཕྱི་ལ་སོ་སོ་གི་དཔེ་ཚད་མས་ངེས་པ་མ་རྙེད་པ་དེ་ཡག་པོ་ཅིག་མ་ཤེས་པའི་དབང་གིས་དེ་འདྲ་ཡོང་གི་རེད། འོ་དེ། ཡ་ད་དེ་འདི་ནང་ན་དེ་གསུངས་འདུག་འདི། འདི་ནང་ལ་ད་ག་རང་ཚེ་སྔ་ཕྱི་ལ་ཡིད་ཆེས་བྱེད་པ་བྱུང་ན། ད་འདི་ཡིད་ཆེས་བྱེད་པ་བྱུང་ཟེར་དེ་ཁོ་ཚད་མས་ངེས་པའི་སྒོ་ནས་སོ་སོ་གི་ཡིད་ཆེས་ཅིག་རྙེད་ཐུབ་པ་ཡིན་ན། བྱུང་ན་ལས་འབྲས་ལ་བླང་དོར་ཚུལ་བཞིན་དུ་བྱེད་པ་འོང་ལ། འོ་ད་བྱས་ཙང་སོ་སོ་དགེ་སྡིག་གི་བླང་དོར་དེ་སོ་སོ་དཔེ་ཚུལ་བཞིན་དུ་བྱེད་ཀྱི་རེད། དགེ་བ་དེ་ཡང་ཏག་ཏག་སྒྲུབ་ཀྱི་རེད། སྤུས་དག་པོ་སྒྲུབ་ཀྱི་རེད། སྡིག་པ་དེ་ཡང་དཔེ་ཆུང་ཆུང་ཙག་ཅིག་ཡིན་ན་སོ་སོ་དེ་ནི་སྤང་ཐབས་བྱེད་ཀྱི་རེད། འོ་འོང་ལ། དེ་ལྟ་མ་ཡིན་ན་ཕྱི་མའི་དོན་གཉེར་ཙམ་ཡང་མི་སྐྱེ་བས། དེ་ནི་ག་རེ་མི་སྐྱེ་བས། དཀོན་མཆོག་གསུམ་ལ་སྐྱབས་འགྲོ་དང་ངེས་ལེགས་ཐར་པ་སྒྲུབ་པ་ལྟ་ཅི་སྨོས། ཅེས་དེ་ཅི་དེ་རེད་ད། སྐྱེ་བ་སྔ་ཕྱི་ཡོད་པ་སོ་སོ་ངེས་ངེས་ཏག་ཏག་ཅིག་ཧ་མ་གོ། འོ་དེ་འདྲ་བྱས་པ་ཡིན་ན་ཨ་ལས། སྐྱེ་བ་དེ་ག་རེ་ཟ། ཕྱི་མའི་དོན་དག་འདི་ནི་སྐྱེ་བ་ཕྱི་མ་ཙམ་གྱི་དོན་དག་ལ་ཡང་ཅིག་སོ་སོ་བསམ་བློ་གཏང་གི་མ་རེད། དེ་ཡིན་དུས་གང་ལ་ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དང་། དེ་ནི་ངེས་ལེགས་ཟེར་དུས་གང་ལ་ང་ཚོ་མངོན་མཐོ་དང་ངེས་ལེགས་གཉིས་ཐར་པ་དང་ཐམས་ཅད་མཁྱེན་པའི་མཁྱེན་པ་སྒྲུབ་ཡ་ད་ཁོ་ཡོང་ས་ཁྱོན་ཁོ་རང་ཡོད་མ་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་ཡང་ང་ཚོ་ག་འདྲ་དགོས་ཀྱི་རེད། དེ་མི་ཡོང་བ་ག་རེ་རེད་ཟེར་དུས་གང་ལ་གལ་ཆེ་ཙང་སྐྱབས་འགྲོ་ཟེར་འདུག་སྐྱབས། ཁོ་ཅིག་ཞེད་སྣང་འཚེར་སྣང་ཅིག་ཡོང་དུས་གང་ལ་ཨོ་དེ་ལས་སྐྱབས་རོགས་གྱིས་ཟེར་ནས་ཁོ་ཕར་ཕྱོགས་ལ་ཅིག་སྡུག་བསྔལ་འགྲོ་བོ་དང་སོ་སོ་ཞེད་སྣང་ཚ་བོ་ཅིག་མཐོང་འོང་དུས་གང་ལ་ཨོ་དེ་ལས་ཞེད་སྣང་ཚ་བོ་ཅིག་དེ་མ་ཡོང་ང་ལ་དེ་ག་རེ་དེ་འདྲའི་གནོད་པ་མ་ཡོང་ང་སྐྱབས་རོགས་གྱིས་ཟེར་ནས་མི་གཞན་དག་ཅིག་ལ་ང་ཚོ་རེ་བ་རྒྱབ་དགོས་ཀྱི་འདུག་འོ་བྱས་ཙང་སྐྱབས་འགྲོ་ཟེར་ཡ་དེ་ག་འདྲ་ཅིག་དགོས་ཀྱི་རེད་ཟེར་དུས་གང་ལ། སྐྱབས་འགྲོ་དེ་ལ་ཡ་སྐྱབས་འགྲོ་སྐྱེ་བའི་རྒྱུ་དེ་ལ་གཉིས་དགོས་ཀྱི་འདུག་སྐྱབས་འགྲོ་སྐྱེ་བའི་རྒྱུ་དེ་ལ་གཉིས་འདུག་འཇིགས་པ་དང་ཡིད་ཆེས་གཉིས་དེ་རེད་འདུག་སྐྱབས་འགྲོ་སྐྱེ་བའི་རྒྱུ་དེ་ལ་གཉིས་དགོས་ཀྱི་རེད་ད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་ལ་གཉིས་དགོས་ཀྱི་རེད་ཟེར། ག་རེ་ཟེར་ན་འཇིགས་པ་དང་ཡིད་ཆེས་གཉིས་པོ་དེ་རེད་ཟེར། འཇིགས་པ་ག་རེ་ལ་འཇིགས་དགོས་ཀྱི་རེད་ཟེར། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་ཤིང་སྐྲག་དགོས་ཀྱི་རེད་ད། ཐུན་མོང་བའི་སྐྱབས་འགྲོ་བཞག་པ་ཡིན་ན། འཁོར་བའི་གནས་སྐབས་ལ་གནས་བཞིན་པའི་གནས་སྐབས་ལ་སྡུག་བསྔལ་འདི་དང་འདི་འདུག་ཁྱད་པར་དུ་ཡང་ད་ངན་སོང་གི་སྡུག་བསྔལ་ད་དོན་དག་ངན་སོང་ལ་སྐྱེས་སོང་ན་སྡུག་བསྔལ་ག་འདྲ་ག་འདྲ་ཅིག་འདུག་འཁོར་བའི་གནས་སྐབས་ལ་ད་ངན་སོང་ཙམ་དུ་མ་ཟད་པའི་འཁོར་བའི་གནས་སྐབས་ལ་སྐྱེས་ན་སྡུག་བསྔལ་ག་འདྲ་ག་འདྲ་ཅིག་དེ་སོ་སོའི་སྡུག་བསྔལ་དེ་ར་འཕྲོད་པའི་ཐོག་ནས་ཨའོ་ད་ལྟ་ཞེད་སྣང་ཚ་བོ་ཅིག་འདུག་ད་དེའི་སྡུག་བསྔལ་དེ་ལས་ད་ཐར་ཐབས་ཅིག་བྱས་ན་མ་གཏོགས་ད་ཁྱོན་ནས་ཡོང་ས་མ་རེད། ད་འོ་ན་དེ་འདྲའི་སྡུག་བསྔལ་དེ་ལས་ཐར་དགོས་ཀྱི་ཡོད་པ་ཡིན་ན་ད་སྡུག་བསྔལ་དེ་ལས་སོ་སོ་རང་སྟོབས་ཀྱིས་ཐར་ཐབས་བྱེད་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་དེ་མ་ཐུབ་པ་ཡིན་ན་མི་གཞན་ཅིག་ལ་རེ་བ་རྒྱབ་དགོས་ཀྱི་རེད་བ། དཔེར་ན་ང་ཚོ་འཇིག་རྟེན་འདིའི་ཐོག་ལ་ཡིན་ན་ཡང་སོ་སོ་བྱ་བ། སོ་སོ་གིས་བྱེད་མ་ཐུབ་པའི་བྱ་བ་ཅིག་བྱེད་དགོས་པ་གང་ཞིག་ལ་དེ་བྱེད་མ་ཐུབ་པའི་བྱ་བ་ཅིག་ཡིན་པ་ཡིན་ན། ད་སོ་སོ་བྱེད་མ་ཐུབ་ན་དེ་བྱེད་ཐུབ་མཁན་གྱི་མི་གཞན་དག་ཅིག་ལ་ང་ལ་རོགས་པ་བྱེད་རོགས་བྱེད་ཟེར་ནས་མི་གཞན་དག་ཅིག་ལ་ཁོ་ག་རེ་ཟ། རོགས་པ་འཚོལ་ས་འགྲོ་དགོས་འདུག་རེད་བ། ཨོ་དེ་ན་ད་དེ་རོགས་པ་འཚོལ་དུས་སྒང་ལ་ང་ཚོ་ག་རེ་བྱེད་ཀྱི་འདུག་སྐུ་མཁྱེན། ང་དེ་འདྲ་དེ་འདྲ་ཅིག་བྱེད་དགོས་འདུག་ང་རང་བྱེད་ཐུབ་ཀྱི་མི་འདུག་དེ་ནི་དེ་ལ་ཡ་དེ་ནི་ཁྱེད་རང་གིས་བྱེད་ཐུབ་ཀྱི་ཡོད་རེད། ང་ལ་ངེས་པར་དུ་རོགས་པ་བྱེད་རོགས་བྱེད། ཁྱེད་རང་དེ་ལས་ཀ་དེ་ཚར་མ་འགྲུབ་བར་དུ་ཁྱེད་རང་ག་རེ་བྱས་ན་ཁྱེད་རང་ང་ལ་རོགས་པ་བྱེད་རོགས་བྱེད། ཁྱེད་རང་ག་རེ་བྱས་ན་ཁྱེད་རང་རང་ཡིན་ཟེར། སོ་སོ་ཡིད་ཆེས་ས་དེ་ལས་ཀ་དེ་བྱེད་ཐུབ་མཁན་གྱི་མི་དེ་ནི་སོ་སོ་ཡིད་ཆེས་བློ་ཁེལ་ཡོད་ས་མི་གཅིག་ལ་ཕར་100%ཁོ་ལ་ཕར་ཡིད་ཆེས་བློ་ཁེལ་བྱས་བཞག་འདུག་དེ་ནང་བཞིན་ཅིག་ང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དང་དེ་ནང་བཞིན་གྱི་སོ་སོ་དཔེ་རྩེ་གཅིག་པའི་ཡིད་ཆེས་ཅིག་སླེབས་མ་ཐུབ་པ་ཡིན་ན་སྐྱབས་འགྲོ་ཆགས་ཀྱི་ཡོད་མ་རེད། དཀོན་མཆོག་གསུམ་རེད་སོང་། ག་རེ་རེད་ཟེར་དུས་སྒང་ལ་ངན་སོང་གི་སྡུག་བསྔལ་ཟེར་ཡ་ད་ཧ་ཅང་གི་འདི་འདི་དམྱལ་བ་ལ་སྐྱེས་ན་དུད་འགྲོ་ཡི་དྭགས་ལ་སྐྱེས་ན་སྡུག་བསྔལ་འདི་འདི་འདི་འདུག་སྤྱི་དང་བྱེ་བྲག་གི་སྡུག་བསྔལ་མང་པོ་འདུག་ད་ག་ནང་བཞིན་གྱི་འཁོར་བའི་གནས་སྐབས་ལ་གནས་ན་སྡུག་བསྔལ་འདི་འདི་འདི་འདུག་ད་ངེས་པར་དུ་དེ་ཚོ་ད་དཔེ་ཞེད་སྣང་ཚ་བོ་འདུག་དེ་ལས་ཐར་དགོས་ཀྱི་འདུག་ད་དེ་ལས་ཐར་ཐབས་བྱེད་པ་ལ་སོ་སོ་ལ་ནི་ནུས་པ་མི་འདུག་ད་སོ་སོ་ལ་ནུས་པ་མི་འདུག་ན་དེ་ལས་སྐྱབས་ཐུབ་པའི་ཐབས་ལམ་སྟོན་མཁན་ད་སུ་འདུག་དེ་ནི་ད་སྐྱབས་གནས་དཀོན་མཆོག་གསུམ་ཁོ་ན་མ་གཏོགས་མི་འདུག་ད་དེ་མེད་པ་ཡིན་ན་ང་དེ་སྡུག་བསྔལ་ལས་ཡོངས་སུ་མ་ཐར་བར་དུ་ད་སྐྱབས་གནས་དཀོན་མཆོག་གསུམ་ཁྱེད་རང་རང་གིས་མཁྱེན་བསམ་པའི་ཡིད་ཆེས་པས་དེ་འདྲའི་གི་པ་མཐའ་གཅིག་ཏུ་ཡིད་ཆེས་བློ་ཁེལ་ཅིག་དགོས་གོ་སྐྱབས་འགྲོ། དེ་འདྲའི་སྐྱེ་བ་ལ་སྔོན་ལ་འཇིགས་པ་དང་ཡིད་ཆེས་གཉིས་དེ་དགོས་གི་འདུག་འོ་དེ། འོ་ན་ད་དཀོན་མཆོག་གསུམ་ཟེར་ནས་དེ་འདྲའི་བཞག་དགོས་ཡ་ག་རེ་རེད་ཟེར་ཏེ། རེད་བ་ཡ། དཀོན་མཆོག་གསུམ་གཅིག་བཞག་ན་མི་འགྲིག་ག་ག་རེ་རེད། གཉིས་བཞག་ན་མི་འགྲིག་ག་ག་རེ་རེད། གསུམ་ཡང་ན་བཞི་བཞི་མི་བཞག་ག་རེ་རེད། འོ་དེ་འདྲའི་གི་ཡང་བཤད་གི་འདུག་ཡ། འོ་དེ་ངེས་པར་དུ་གསུམ་བཞག་དགོས་གི་རེད། བཞི་ཡ་བཞག་དགོས་མ་རེད། གཉིས་ཡ་བཞག་ན་འགྲིག་གི་མ་རེད། ངེས་པར་དུ་གསུམ་བཞག་དགོས་གི་རེད། ག་རེ་བྱས་རེད། དཔེར་ན་ང་ཚོ་ནད་པ་ཛ་དྲག་ཅིག་ཡིན་པ་ཡིན་ན། ནད་པ་ཛ་དྲག་དེ་ལ་ག་རེ་དགོས་ཀྱི་འདུག་ཟེར་དུས་སྒང་ལ་ངེས་པར་དུ་ནད་པ་ཛ་དྲག་དེའི་གི་ན་ཚ་ལ་དཔེ་ཐུན་མོང་མ་ཡིན་པའི་དེ་ཉམས་མྱོང་དང་མཁས་པ་ཡིན་མཁན་གྱི་སྨན་པ་ཞིག་དགོས་ཀྱི་འདུག་ཟེར། འོ་ན་དེ་སྨན་པ་དེ་ལ་འཕྲོད་སོང་དེ་འདྲའི་ནད་པ་ཛ་དྲག་དང་སྨན་པ་དེ་ལ་འཕྲོད་སོང་པ་ཡིན་ན་དེ་ཙམ་གྱིས་འགྲིག་གི་ཡོད་རེད་པས། འགྲིག་གི་མི་འདུག་ཟེར། ད་ག་རེ་དགོས་ཀྱི་འདུག་ཟེར། སྨན་པ་དེ་ལ་མི་དེའི་ནད་པ་ཛ་དྲག་དེ་ལ་ཕན་པའི་སྨན་ངེས་པར་ཡོད་དགོས་ཀྱི་འདུག་ཟེར། སྨན་མེད་པ་ཡིན་ན་སྨན་པ་ག་ཚོད་མཁས་པ་ཡིན་ན་ བྱེད་ཡ་རག་མི་འདུག་ཁྱེད་རང་གི་ན་ཚ་འདི་རེད། འདི་རེད། འདི་ཁྱེད་རང་ཁ་ལག་འདི་འདྲ་མ་ཟ། འདི་འདི་ཟ་ཤོག་དེ་འདྲ་ཅིག་དེ་ཙམ་མ་གཏོགས་ཕན་གི་མི་འདུག་ཨ་ཟེར། ཡིན་ངེས་པར་དུ་སྨན་པ་དེ་ལ་ན་ཚ་དེ་ལ་ཕན་པའི་སྨན་ཅིག་དགོས་ཀྱི་འདུག་ཟེར། འོ་ན་ད་དེ་གཉིས་པོ་དེ་འཛོམས་སོང་ན་ནད་པ་ཛ་དྲག་དེ་ལ་ད་ག་རང་འགྲིག་གི་འདུག་ཨེ་ཟེར། དེ་འགྲིག་གི་ཡོད་མ་རེད་ཟེར། ག་རེ་དགོས་ཀྱི་རེད་ཟེར་ཏེ། ངེས་པར་དུ་ཁོ་ནད་པ་ཛ་དྲག་ཡིན་སོང་ཙང་ཁོ་ལ་ནད་གཡོག་ཡག་པོ་ཅིག་དགོས་ཀྱི་འདུག་ཟེར། དགོས་འདུག་ཡ་དེ། ང་ཚོ། ཨོ་ད་དཔེ་དེ་ཚུར་ཁུར་ནས་ནད་པ་ཛ་དྲག་དང་འདྲ་བ་དེ་ང་རང་ཚོ་ནད་པ་རང་རེད་ད། ན་ཚ་དེ་ལ་ལུས་ཀྱི་ན་ཚ་སེམས་ཀྱི་ན་ཚ་གཉིས་ཡོད་རེད་བ། ང་ཚོ་ལ་ཡང་གནས་སྐབས་ལུས་ལ་ན་ཚ་མེད་པ་ཡིན་ན་སེམས་ལ་ན་ཚ་དཔེ་འདོད་ཆགས་ཁོང་ཁྲོ་ང་རྒྱལ་གཏི་མུག་ལ་སོགས་པ་གི་ན་ཚ་གི་དཔེ་ཟིན་ཟིན་པ་རེད་དེ་ཡོད་རེད་བ། བྱས་ཙང་དེ་འདྲ་གི་ན་ཚ་ཛ་དྲག་པོ་ཅིག་དེ་ང་ཚོ་ལ་ཕོག་བསྡད་ཡོད་རེད། དེ་ཡིན་དུས་ཁོང་ལ་ད་དེ་འདྲ་གི་ན་ཚ་དེ་ཕར་བཅོས་ཐབས་བྱེད་མཁན་དེ་སུ་དགོས་ཀྱི་འདུག་ཟེར། ན་ཚ་དེ་བཅོས་ཐབས་ལ་མཁས་པའི་སྨན་པ་མཁས་པ་དང་འདྲ་བའི་སངས་རྒྱས་བཅོམ་ལྡན་འདས་ལ་ཅིག་གཏུག་དགོས་ཀྱི་འདུག་ཟེར། ཐབས་ལམ་སྟོན་མཁན། ཐབས་ལམ་ཕྱིན་ཅི་མ་ལོག་པ་སྟོན་མཁན། ཐབས་དེ་འདྲ་གི་ཕྱིན་ཅི་མ་ལོག་པ་སྟོན་མཁན་སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་ལ་ཅིག་གཏུག་དགོས་ཀྱི་འདུག་འོ་ན་དེ་གི་འགྲིག་གི་འདུག་ཟེར་ན་འགྲིག་གི་མི་འདུག་ཟེར། སངས་རྒྱས་ད་ག་ཚོད་སངས་རྒྱས་ལ་འཕྲད་ནས་སངས་རྒྱས་ང་ཚོ་ལ་སྐད་ཅིག་བསླབ་བྱ་མ་གནང་ནས་བློ་སྦྱོང་མ་སྤྲད་ནས་བསྡད་བསྡད་པ་ཡིན་ན་ཕན་གི་མི་འདུག་སངས་རྒྱས་ང་ཚོ་ལ་མར་བློ་སྦྱོང་སྤྲད་དགོས། བློ་སྦྱོང་དེ་ག་རེ་སྤྲད་དགོས་ཀྱི་འདུག་ཟེར། འོ་ཆོས་དཀོན་མཆོག་ཟེར་དེ་ང་ཚོ་ལ་མར་སྟོན་དགོས་འདུག་དོན་དག་ག་རེ། ཁྱེད་རང་གི་འདོད་ཆགས་ཞེ་སྡང་ཁོང་ཁྲོ་ལ་སོགས་པ་དེ་ཡང་གཉེན་པོ་ལ་ལམ་འདི་འདྲའི་སྒོམ་དགོས་རེད། འདི་འདྲའི་སྒོམ་དགོས་རེད། འདི་འདྲའི་སྒོམ་དགོས་རེད། དེ་མེད་པ་བཟོ་ཐབས་འདི་འདྲའི་བསྟེན་དགོས་རེད། གཉེན་པོ་བསྟེན་སྟངས་གི་མར་ཆོས་དེ་སྟོན་དགོས་ཀྱི་རེད། སྨན་ད་གི་སྨན་སྤྲད་པ་ནང་བཞིན་ན་ཚ་དེ་ལ་ཕན་པའི་ནད་སྨན་སྤྲད་པ་ནང་བཞིན་དུ་དེ་འདྲ་བྱེད་དགོས་ཀྱི་རེད། འོ་ན་ད་དེ་འདྲ་ཅིག་གིས་ཕན་གི་རེད་པས་ཟེར་ན་དེ་ཕན་གི་མ་རེད། ད་ག་རེ་རེད་ཟེར་དུས་གང་ཡང་སོ་སོ་ཆོས་སྒྲུབ་པའི་ཟླ་གྲོགས་དགོས་ཀྱི་རེད། མིག་དཔེ་ལྟ་ས་དགོས་ཀྱི་རེད། སོ་སོ་ལ་གྲོགས་དགོས་ཀྱི་རེད། མིག་དཔེ་ལྟ་ས་དགོས་ཀྱི་རེད། མིག་དཔེ་ལྟ་ས་གི་འཕགས་པའི་དགེ་འདུན་ཟེར་ཡ་དེ་ཡོད་པ་ཡིན་ན་སོ་སོ་དེ་ཚོ་གི་སོ་སོ་གི་དེ་དང་ནང་བཞིན་གྱི་ཉམས་ལེན་བྱེད་ཡ་དང་དེ་ཚོ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། དཔེར་ན་ང་ཚོ་འཛིན་གྲྭ་ཞིག་གི་ནང་ལ་ཡིན་ན་ཡང་མཁས་པ་མང་པོ་ཡོད་དགོས་ཀྱི་འདུག་མི་མང་པོ་ཡོད་དགོས་ཀྱི་འདུག་མཁས་པ་མང་པོ། འཛིན་གྲྭ་ལྟ་བུ་དེ་ཚོ་ལ་མཁས་པ་དང་མི་དེ་འདྲའི་ཡག་པོ་ཡོད་པ་ཡིན་ན་སོ་སོ་དེ་དང་དེ་ལ་བལྟས་ནས་ཨ་ནི་སོ་སོ་གི་སློབ་སྦྱོང་དེ་ཡར་རྒྱས་འགྲོ་ཡ་འདུག་འོ་དེ་འདྲ་ཅིག་རེད། ཡ་དཀོན་མཆོག་གསུམ་བཞག་ཡ་དེ་དེ་རེད། གནད་འགག་ཡ་ད་དེ་མཚམས་དེ་ང་ཚོ་བཞག་བཞག་ལྟ་ཅི་སྨོས། ཡ་ད་དེ་ཁ་དེ་དེ་བཞག་བཞག་དྲི་བ་དེ་འདྲ་མེད་པ་ཡིན་ན། ཨ་ནི་ཁྱོད་ཚོ་ཡང་ཕར་འགྲོ་ནས་ལོག་ཡང་སོ་སོ་དོགས་པ་ཡོད་ས་འགྲོ་དེ་འདྲ་ཡིན་པ་ཡིན་ན། དྲི་རོགས་གྱིས། དེ་རེད་བ། ཡ་ང་ཚོ་ཕན་ཚུན། ཨང་། རེད་རེད་རེད། ཨོ། ཨོ་ལགས་སོ། ཨོ་དེ། ཨོ་དེ་འདྲ་གི་བྱས་ན་ཡག་པོ་འདུག་ཨ། ཨོ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ། ཆོས་ལ་སྐྱབས་སུ། དེ་སྐྱབས་འགྲོ་བཞི་སྐོར་ཟེར་གི་འདུག་ཨ། འོ་ན་དེ་འདྲ་གི་དེ་ནི་བླ་མ་དེ་ནི་དཀོན་མཆོག་བཞི་རེད་འདུག་འདུག་ཟེར་ནས་བཞི་རྩ་བ་ཉིད་ནས་རེད་གི་མ་རེད། འོ་ན་བླ་མ་དེ་དང་པོ་མི་དགོས་པ་དེ་ག་རེ་རེད་ཟེར་དུས་ག་སོ་སོ་གི་དཔེ་ནི་བླ་མ་དེ་སོ་སོ་ལ་ལྟོས་ནས་དཔེ་སངས་རྒྱས་ལས་ཀྱང་བཀའ་དྲིན་ཆེ་བ་རེད། སྤངས་རྟོགས་དང་ཡོན་ཏན་དེ་ཚོ་སངས་རྒྱས་དང་མཉམ་པ་ཡིན་ན་ཡང་སོ་སོ་ལ་བཀའ་དྲིན་ཆེ་ཤོས་དེ་ག་རེ་རེད་ཟེར་དུས་བླ་མ་དེ་རེད། དེ་ནི་ཁོ་ལ་སོ་སོ་གི་བླ་མ་དེ་གང་ལ་བཞག་ཡ་དེ་ཁོ་བཀའ་དྲིན་གྱི་ཆ་ནས་བླ་མ་ལ་སྐྱབས་སུ་མཆིའོ། བླ་མ་ལ་དང་པོ་བཞག་རེད་མ་གཏོགས་བླ་མ་དེ་ག་རེ་ནང་འདུ་འགྲོ་གི་རེད་ཟེར་ན་སངས་རྒྱས་དཀོན་མཆོག་ནང་འདུ་འགྲོ་གི་རེད། མ་འདུས་པའི་སྐྱོན་ཡོད་མ་རེད། དཀོན་མཆོག་གསུམ་གྱི་ནང་ལ་བརྩི་ཡོང་དུས་ག་ལ་སོ་སོ་གི་བླ་མ་དེ་སངས་རྒྱས་དཀོན་མཆོག་ནང་འདུ་འགྲོ་གི་རེད། རེད་སོང་། ཡིན་ན་ཡང་བླ་མ་ལ་སྐྱབས་སུ་མཆིའོ་ཟེར་བླ་མ་དང་པོ་མོས་པ་དེ་ག་རེ་ཟེར་སོ་སོ་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་པའི་ཆ་ནས་རེད་བ་ཡ། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་མཇལ་མྱོང་ཡོད་མ་རེད། ཁོ་གི་ཞལ་མཇལ་ཡོད་མ་རེད། གསུང་དེ་དངོས་སུ་ང་ཚོ་ཁོ་ས་ནས་གསུང་ཆོས་ཞུ་ས་རག་ཡོད་མ་རེད་བ། ད་དཔེར་ན་ད་འདི་ནས་སྐབས་འདྲ་བོ་ཡིན་ན་ང་ཚོ་དེ་ནས་རྒྱལ་བ་རིན་པོ་ཆེ་ད་དངོས་གནས་དྲང་གནས་དཔེ་སངས་རྒྱས་བཅོམ་ལྡན་འདས་འདི་དང་ཁོ་གཉིས་སྤངས་རྟོགས་དང་དེ་གཉིས་ཡོན་ཏན་མཉམ་པ་ཡིན་ན་ཡང་ང་ཚོ་ལ་བཀའ་དྲིན་དེ། སངས་རྒྱས་བཅོམ་ལྡན་འདས་འདི་ལས་ཀྱང་ང་ཚོ་ལ་ཁོང་ཆེ་བ་རེད་འདུག་ག་རེ་བྱས་རེད་ཟེར་ན། ང་ཚོ་ལ་ཡ་དཔེ་ང་ཚོ་དང་འདྲ་འདྲ་མཉམ་མཉམ་དཔེ་བྱས་ནས་ང་ཚོ་ལ་ཡ་ད་ཁྱོད་ཚོ་འདི་ནས་མ་བྱེད་མ་གཏོགས་ཁྱོད་ཚོ་འདི་ནས་འགྲོ་ན་འདི་ནས་དཔེ་ལྷུང་འགྲོ་གི་རེད། འདི་ནས་བྱས་ན་ཁྱོད་ཚོ་དཀའ་ལས་ཡོང་གི་རེད། འདི་ནས་བྱས་ན་དཔེ་ཡག་པོ་ཡོང་གི་རེད་ཟེར་ནས་མ་དངོས་གནས་དྲང་གནས་དཔེ་བླང་དོར་གྱི་རྣམ་གཞག་དཔེ་གསལ་བོ་སྟོན་མཁན་འདི་ད་ཁོང་རེད་འདུག་ཡ། རེད་བ། དེ་ནང་བཞིན་གྱི་ད་རང་རང་སོ་སོ་ལ་དེ་ནི་བླ་མ་སུ་དང་སུ་ཡིན་ན་རང་རང་སོ་སོ་ལ་བླང་དོར་གྱི་རྣམ་གཞག་སྟོན་མཁན་དེ་ནི་བླ་མ་དེ་ད་དཔེ་དངོས་གནས་དྲང་གནས་སངས་རྒྱས་དངོས་དེ་རེད། རེད་བ་ཡ། སངས་རྒྱས་བཅོམ་ལྡན་འདས་ཕེབས་ཡོང་ན་ཡང་དེ་ནང་བཞིན་ཅིག་མ་གཏོགས་སྟོན་ཡོད་མ་རེད་བ། རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཕེབས་ཡོང་ན་ང་ཚོ་ལ་འཐད་པ་ག་རེ་བྱས་འདུག་སོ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 ་ལ་བསམ་བློ་ཞིག་བཏང་ན། ད་སོ་སོ་གི་ཉམས་ལེན་བྱས་པ་ཡིན་ན་སོ་སོ་གི་དགེ་བའི་བཤེས་གཉེན་གྱིས་སོ་སོ་ལ་མ་དེ་ནི་སློབ་སྟོན་གནང་བཞག་ཡ་དེ་ལས་ལོགས་སུ་སངས་རྒྱས་ལ་ཡ་གནང་ཡ་ཡོད་མ་རེད། སྔ་མ་རྒྱལ་བ་རིན་པོ་ཆེ་གསུངས་སོང་ཡ། ང་ཚོ་ག་རེ་རེད་ཟེར་ཡན་ལག་བདུན་པ་དེ་ནི་མར་འདོན་འོང་དུས་སྒང་ལ་ཐ་མ་དེ་ལ་ཆོས་འཁོར་བསྐོར་བར་བསྐུལ་བའི་ཡན་ལག་ཟེར་ཅིག་ཡོད་རེད་བ། དོན་དག་ཆོས་འཁོར་བསྐོར་བར་བསྐུལ་བའི་ཡན་ལག་ཟེར་དུས་ཆོས་གསུང་རོགས་གྱིས་ཟེར་ནས་ཡ་ཞུ་བ་ཕུལ་ཡོད་རེད་བ། དཔེར་ན་མགོན་པོ་ཀླུ་སྒྲུབ་དང་། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་སོགས་པ་དེ་འདྲ་གི་ད་ཨ་ལས་འཛམ་བུ་གླིང་ལ་དངོས་སུ་ཅིག་ཕེབས་ཡོང་པ་ཡིན་ན་དེ་རིང་སང་ཉིན། ད་ང་ཚོ་ཡ་མགོན་པོ་ཀླུ་སྒྲུབ་དང་རྒྱལ་སྲས་ཆེན་པོ་ཞི་བ་ལྷ་ད་ང་ཚོ་ལ་དཔེ་གསུང་ཆོས་ཅིག་གནང་རོགས་གྱིས། གསུང་ཆོས་ཅིག་གནང་རོགས་གྱིས་ཟེར་ཡ་ཅིག་ཞུས་ན། གཅིག་བྱས་ན་ང་ཚོ་ལ་བཀའ་བཀྱོན་གནང་ཡའི་ཉེན་ཁ་ཡོད་རེད། ག་རེ་རེད་ཟེར་ན། ངས་དཔེ་དངོས་གནས་དྲང་གནས་ཆོས་ག་འདྲ་ཡག་པོ་ཅིག་བཤད་འདུག་ཁྱོད་ཚོ་ལ། དཔེར་ན་རྒྱལ་སྲས་ཆེན་པོ་ཞི་བ་ལྷས་འདྲ་སྤྱོད་འཇུག་ཆེན་མོ་དེ་འདྲའི་གཞུང་ཡག་པོ་ཅིག་ངས་ཁྱོད་ཚོ་ལ་མར་བཤད་བཞག་ཡོད་ཟེར། ཡིན་ན་ཁྱོད་ཚོ་དེ་ལ་སློབ་སྦྱོང་བྱེད་གི་མི་འདུག་ཨ་ཟེར། དེ་ལ་ལྟ་གི་མི་འདུག་ཨ་ཟེར། ད་ང་དེ་ལས་ཐེག་པ་སྐད་ཀུན་ཅིག་བཤད་ཡ་མེད་ཟེར། གཅིག་བྱས་ན་ང་ཚོ་ལ་བཀའ་བཀྱོན་རག་ཡི་ཉེན་ཁ་ཡོད་རེད་ཟེར། ད་ནང་བཞིན་གྱི་མགོན་པོ་ཀླུ་སྒྲུབ་ཕེབས་འོང་པ་ཡིན་ན། ང་ཚོ་ལ་ཆོས་ཤིག་གསུང་རོགས་གྱིས་ལབ། ངས་ཆོས་ཚང་མ་གསུངས་ཚར་ཡིན་ཟེར། དབུ་མ་རིགས་ཚོགས་དྲུག་གི་སྒོ་ནས་རྩ་ཤེས་དང་དེ་ཚོ་ནང་ལ་དེ་འདྲའི་སྤུས་དག་པོ་ཞིག་གསུངས། ང་ལ་དེ་ལས་ཐེག་པ་གསུང་ཡ་མེད་ཟེར་ཏེ། ཁྱོད་ཚོ་དེ་ལ་སློབ་སྦྱོང་བྱེད་གི་མི་འདུག་ལྟ་གི་མི་འདུག་ཟེར་ཏེ། དྲག་པོ་རེད་ཟེར་ནས་ཕར་བཞག་དྲག་པོ་རེད་ཟེར་ནས་ཚུར་བཞག་དེ་ཅི་བྱ་དགོས་རོ་ཡ། འོ་དེ། དེ་འདྲ་གསུང་གི་འདུག་ཨ་ཡ། ད་ངས་འདི་ག་རེ་བཤད་དགོས་རེད་བཤད་གི་ཡོད་རེད་ཟེར་ཏེ། བྱས་ཙང་ཁོ་ཚོ་ཕེབས་ཡོང་པ་ཡིན་ན་ཡང་ང་ཚོ་ལ་ད་སོ་སོ་གི་རྩ་བའི་བླ་མ་ཚོ་གི་དེ་ནི་མ་ང་ཚོ་ལ་སློབ་སྦྱོང་སྤྲད་པ་ལས་ལོགས་སུ། ཁོ་ཚོ་ལ་ཐེག་པ་སྐད་ཀུན་ཅིག་བྱེད་ཡ་མི་འདུག་ཨ་ད། དེ་ཡིན་དུས་གོང་ལ་ང་ཚོ་བླ་མ་དེ་དཔེ་གལ་ཆེན་པོ་རེད། ངས་ནམ་རྒྱུན་ནས་དེ་དཔེ་དེ་བཤད་བསྡད་འདུག་བཤད་བསྡད་གོ་ག་རེ་རེད་ཟེར་དུས་གང་ལ། དཔེར་ན། སངས་རྒྱས་དང་ང་ཚོ་གཉིས་ཀྱི་བར་ལ་འབྲེལ་བ་དེ་ག་འདྲ་ཅིག་ཡོད་རེད་ཟེར་དུས་གང་ལ། ད་ད་གིན་འདི་ནང་ལ་མེ་ཤེལ་སླེབས་སོང་ཨ། དཔེར་ན། ང་ཚོ་དེ་འདྲའི་རྩྭ་དང་ད་དེ་མེ་འབར་ས་གི་རྩྭ་དང་ཤིང་དང་ད་དེ་དེ་འདྲའི་དེ་ཡིན་པ་བྱས། ད་དེ་བར་དེ་ལ་མེ་ཤེལ་དེ་བྱས། ཡུལ་གྱི་ཉི་མ་དེ་ཡོད་པ་ཡིན་ན། ཉི་མ་ཁ་ཐུག་ལ་དེ་རྩྭ་དང་ཤིང་དེ་ཚོ་ཉི་མ་ཁ་ཐུག་ལ་འདི་འདྲ་ཡར་བསྟན་བསྡད་པ་ཡིན་ན་ཁོ་ལ་མེ་འབར་ཐུབ་མི་འདུག་ཨ། ད་དེ་ལ་མེ་འབར་དགོས་པ་ཡིན་ན་དེ་བར་དེ་ལ་མེ་ཤེལ་དེ་འདི་འདྲ་བྱས་ནས་བསྟན་བཞག་པ་ཡིན་ན། ཁོ་དངོས་སུ་མེ་འབར་བྱེད་དངོས་གནས་དེ་ག་རེ་ཟེར། མེ་ཤེལ་གྱི་འོད་དེ་ལ་བརྟེན་ནས་རྩྭ་དང་ཤིང་གི་འདི་ལ་མེ་འབར་ཡོང་གི་འདུག་ཡིན་ད་ཉི་མའི་འོད་དེ་མེ་ཤེལ་ལ་ཕོག་མེ་ཤེལ་འོད་དེ་རྩྭ་དང་ཤིང་ལ་ཕོག་དེ་ནས་རྩྭ་ཤིང་དུ་མེ་འབར་ཡོང་གི་འདུག་འོ་བྱས་ཙང་གང་འབར་ས་གི་མེ་འབར་ས་གི་བཟོ་འདྲ་བོ་རྩྭ་ཤིང་འདྲ་བོ་དེ་ང་ཚོ་གདུལ་བྱ་སོ་སོ་རང་རང་སོ་སོ། དེའི་བར་གྱི་མེ་ཤེལ་གྱི་ཚོན་འདྲ་བོ་དེ་སོ་སོ་གི་དགེ་བའི་བཤེས་གཉེན་དེ། ཉི་མ་དེ་སངས་རྒྱས། སངས་རྒྱས་ཀྱི་གསུང་། འོ་དེ་འདྲ་ཅིག་ཁྱད་པར་ཡོད་རེད། ད་ཁྱད་པར་ཡོད་དུས་གང་ལ་ག་རེ་ཟེར། མེ་དངོས་སུ་འབར་བྱེད་ཀྱི་དཔེ་ཐབས་དངོས་གནས་དེ་ག་རེ་རེད་སོང་། མེ་ཤེལ་དེ་རེད་སོང་། འོ་དེ་སོ་སོ་གི་བླ་མ་དེ་རེད། ང་ཚོ་ལ་ཡིན་ན་དཔེ་དངོས་སུ་མ་བསྟན་པའི་ཞལ་གཅིག་གསུང་། དེ་ད་ག་ནང་བཞིན་གྱི་ང་ཚོ་མིའི་རང་གི་རྣམ་པ་ཕེབས་ནས་སངས་རྒྱས་ཀྱི་བཀའ་ཟ་མ་ཆོས་འཁོར་བསྐོར་བསྡད་མཁན་དེ་སོ་སོ་གི་དགེ་བའི་བཤེས་གཉེན་དེ་རེད་འདུག་རེད་བ། འོ་དེ་ནི་གོ་ལ་བཀའ་དྲིན་ཆེ་བའི་ཆ་ནས་བླ་མ་དང་པོ་བཞག་རེད། དཀོན་མཆོག་གསུམ་གྱི་ནང་མ་འདུས་པ་ཡོད་མ་རེད། བླ་མ་དེ་སངས་རྒྱས་དཀོན་མཆོག་ནང་འདུས་འགྲོ་གི་རེད། འོ་དེ་འདྲ་ཞིག།